ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་མ་ལག་ཏུ་སྐྱེས་པའི་ལས་དོན་ཐོག་ཤེས་ཡོན་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་འཕྲོས་དོན་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ། ད་ཅིག་འཕྲོས་ནས་མར་བཤད་ཡ་ལ་ཡ། ད་རྡོག་རྡོག་མདོར་བསྡུས་ན། མ་འོངས་པ་ལ་ས་གནས་ཁག་ཚང་མ་ལ་དེ་འདྲའི་གི་དཀའ་ངལ་ད་ཡོང་སྲིད་ཀྱི་རེད་དེ། ཡིན་ན་དཔྱ་དངུལ་དེ་དུས་ཐོག་འབུལ་མ་ཐུབ་པ་ཞིག་ཆགས་ཡིན་པ་ཡིན་ན། དེའི་གི་ཆུ་ངན་ལམ་ཤོར་ཟེར་ཡ་དེ་ཆགས་ཏེ་རྒྱ་གར་དང་ས་གནས་ཁག་ལ་དེ་ཚོའི་ལས་དཀའ་ངལ་མང་ང་ཡོད་རེད། དེ་འདྲའི་ལམ་ཁ་ཐོན་དེ་ཡིན་གཅིག་མིན་གཅིག་གི་དོན་གཅོད་བརྒྱུད་ནས་ག་རེ་ཡིན་པ་ཡིན་ན། དོ་དམ་ནན་པོ་ཞིག་བྱེད་དགོས་དེ་གནད་འགག་ཆེ་ཤོས་རེད་ཟེར་དེ་ཅིག་བཤད་ཡིན། དེ་ནས་དོན་དག་ཆུང་ཆུང་གཅིག་ལ། ད་ལྟའི་ཆ་ལ་ང་ཚོ་གི་དེབ་སེར་པོ་དེ་རག་ཡ་སྟབས་བདེ་བོ་དང་ཚང་མ་དེ་འདྲ་ཞིག་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ཧ་ཅང་གི་ཡག་པོ་བྱུང་ཤག་ཟེར་ཡ་གཅིག་དང་། དེ་ཡིན་དུས་ཕལ་ཆེར་སྔོན་མ་ལས་མཐོང་བར་བསྡད་སོང་ཡོད་པའི་སྐད་ཆ་ཞིག་གོ་སོང་། དེ་གི་དེ་འདྲ་ཡིན་ན་མིན་ན་ཟེར་གཅིག་བཤད་ཡ་ཡིན། ད་མཐའ་མ་དེ་ལ། ད་ད་ལྟ་ང་ཚོ་གི་བོད་པ་གི་ས་གནས་གཞིས་ཆགས་ཁག་ད་ལྷོ་ཕྱོགས་གཙོས་པའི་ས་གནས་ཁག་མང་པོ་ཞིག་ལ་ཕྱི་གི་མི་སེར་ཡོང་བ་སྐོར་ལ་དཀའ་ངལ་རིམ་པ་མང་པོ་ཞིག་གསུངས་ཡོད་རེད། ར་བ་དེའི་ནང་ལ་ད་ག་ནང་བཞིན་གྱི་དེ་ཚོའི་སྐོར་ལ་ད་ང་རང་ཚོ་གི་དང་བླངས་དཔྱ་ཁྲལ་ལག་དེབ་ཡོད་པ་ཡིན་ན་འགྲིག་འགྲོ་བ་ལ་སོགས་པ་གི་དེ་འདྲའི་གི་དགོངས་ཚུལ་ཅིག་གསུངས་སོང་། བྱས་ཙང་ང་དེ་འདྲའི་གི་གཅིག་གི་སྒང་ལ། མཐོང་ཐོས་དང་ཚོར་སྣང་ཆེན་པོ་ཞིག་ཡོད། དེ་འདྲའི་དེ་གཅིག་མ་ཤེས་ཁ་མེད་ཀྱི་གནས་སྟངས་ཆགས་སོང་། དེ་ནས་སྤྱི་ཡོངས་ཀྱི་གོང་དུ་ཕྱག་སྦྲེལ་མང་པོ་གསུངས་བསྡད་པའི་དཀའ་ངལ་དེ་ཚོ་དཀའ་ངལ་རེད། བྱས་ཙང་དེ་འདྲ་ཡིན་དུས་མི་མང་པོ་ཞིག་ལ་དེ་འདྲའི་གི་ཆོག་མཆན་རག་ཐུབ་ཡག་ཆེད་དུ། དེ་ནས་དོན་གཅོད་རེད། ལྡི་ལིའི་དོན་གཅོད་རེད། དེ་མ་ཡིན་པའི་བོད་མིའི་སྒྲིག་འཛུགས་རེད། ས་གནས་འགོ་འཛིན་རེད། དེ་རྣམ་པ་གི་མཐུན་འགྱུར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཡིན་པ་ཡིན་ན་ཡོངས་རྫོགས་ལ་དེ་འདྲའི་གི་ཡོང་ཆོག་པ་ཅིག་ཆགས་ན་དཀའ་ངལ་འཕྲད་ཡག་གི་གཞི་རྩ་དེ་འདྲ་འདུག་དཔེ་མཚོན་ཅིག་བཞག་ན། ན་ནིང་ལོ་སྔོན་མ་དེ་བ་ལ་གྲོས་ཚོགས་ནང་ལ་མི་དེ་གི་མིང་ཕྱེད་ཀ་དེ་འདྲའི་གྲོས་ཚོགས་ནང་ལ་སོང་རེད། ད་ག་ནང་བཞིན་གྱི་དེའི་གི་དྲ་ལམ་ཁག་ལ་ལས་ཀ་བྱེད་སྟངས་མང་པོ་བྱུང་ཡོད་རེད། མཐའ་མ་དེ་ལ་ང་ཚོ་སྲུང་སྐྱོབ་ཟེར་དགོས་ན་དེ་འདྲའི་འགྲོ་མི་ཆོག་ས་ཆ་ཅིག་ལ་འགྲོ། དེའི་གི་གཞིས་ཆགས་དེ་ངའི་མིང་ལབ་གི་མིན་ཏེ། གཞིས་ཆགས་དེ་ནང་ལ་འགྲོ། དེ་ནང་ནས་ན་གཞོན་ལས་མི་མང་པོ་ཞིག་ཚུར་བསྡུས། ཁ་ལག་བཏང་། ཤིང་ནགས་ནང་ཁྲིད་འགྲོ། དེ་ནས་ར་བཟི་ཅིག་དེ་འདྲ་བྱས་ནས་མི་དེ་ཁོ་རང་ཤིང་སྡོང་གི་སྒང་ལ་མར་འཛེགས་ནས་གློག་བརྙན་བརྒྱབ། དེ་འདྲ་བྱས་ཤག་ད་ལོ་གི་ལོ་གསར་གི་སྔོན་དུ་བ་ལ་ད་ན་ནིང་ཟེར་ད་ད་ལོ་རེད་བ། དེ་འདྲ་བྱས་ནས་མཐའ་མ་དེ་ལ་དེ་གི་གནས་ཚུལ་དེ་ཡར་མར་ཤེས་རྟོགས་བྱུང་བའི་རྒྱུ་མཚན་གྱི་ཐོག་ནས། དེ་ནས་ས་གནས་ཀྱི་སྐོར་སྲུང་བ་གིས་ཧ་གོ་ནས་དེ་འདྲ་བྱས་ནས་དེའི་བར་དེ་ལ་བྲོས་འགྲོ་ཡིན་ས་རེད། ཡིན་ན་དེ་ཚོའི་དུས་ཀྱི་ན་ནིང་གུ་རུ་སྤྱི་འཐུས་གཅིག་གིས་ད་ལྟ་ར་བ་འདི་ནང་ལ་བཞུགས་མི་འདུག་སྟེ། བོད་པ་གི་ས་ཁྲ་ཕྱེད་ཀ་ཡོད་རྒྱུ་ཅིག་བཟོས་འདུག་དེ་ཚོ་གི་དམིགས་ཡུལ་ག་རེ་ཡིན་ན་ཟེར་ནས་དེ་བཟོ་མཁན་གྱི་མི་དེ་རེད། མིང་དེ་ལབ་ཡ་མེད་དེ། གྲོས་ཚོགས་ནང་ལབ་ནས་ཕན་ཐོགས་ཀྱི་མི་འདུག་སྟེ། དེ་ཚོའི་བྲིས་དུས་ཀྱི་དམིགས་ཡུལ་དང་ཀུན་སློང་དང་འཆར་གཞི་ག་རེ་ཡོད་མེད་དེ་རྟོགས་ཁག་པོ་ཞེ་པོ་ཅིག་རེད་འདུག་ཅེས་སྐབས་རེ་སྐབས་རེ་དེ་དེ་ལྟ་བུ་གི་རིགས་དེ་སླེབས་ཡོང་བའི་སྐབས་ལ། ག་རེ་ཡིན་ན་མི་ཤེས། དེ་རྗེས་མ་གློག་བརྙན་དེ་ཐོན་ཡ་ཡིན་མིན་ནི་མི་ཤེས་ཏེ། ན་གཞོན་དེ་ཚོ་ལ་མཚན་ལ་མེ་དང་དེའི་སྔོན་ལ་ཁོ་ཚང་མ་ར་བཟི་ཅིག་ནས་ཤིང་སྡོང་སྒང་ལ་སོང་ནས་མར་པར་བརྒྱབ་ནས་དེ་འདྲ་བྱས་བསྡད་ཤག་དེ་བྱས་བསྡད་པ་དེ་ས་གནས་དེའི་གི་ས་གནས་འགོ་འཛིན་གྱིས་ཧ་གོ་གི་འདུག་ལ། དེ་མ་ཡིན་པའི་གི་ས་གནས་ཀྱི་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་ཀྱི་གནད་ཡོད་ཚང་མ་གི་རྗེས་ནས་ཤེས་རྟོགས་བྱུང་འདུག་བྱས་ཙང་དེ་དང་དེ་ལྟ་བུའི་གནས་ཚུལ་བྱུང་བའི་སྐབས་ལ་དམིགས་ཡུལ་ག་རེ་ཡིན་མིན་དེ་འདྲའི་གི་ཐོག་ནས་དོགས་པ་ཟ་གི་འདུག་དེ་ཡིན་དུས་སྤྱི་ཡོངས་ཀྱི་ང་ཚོས་དེ་ཚོའི་སྒང་ལ་དབྱེ་གསེས་བྱེད་དགོས་ཀྱི་གནད་འགག་དེ་མང་པོ་ཞིག་ཡོང་ས་རེད། ང་རང་ལ་མྱོང་ཚོར་ཡོད་པ་དེ་དེ་ཡིན། དེ་འདྲའི་དེ་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ་རེད་འདུག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་སྔོན་ནས་དྲི་བ་བཀོད་པ་ནང་ལ། TCDF ཟེར་ནས་འགྲིག་གི་རེད་བ། ང་ཚོ་འདི་ནང་ད་ལྟ་སྤྱི་ཚོགས་ཡར་རྒྱས་ཚོགས་པའི་གི་འགན་འཛིན་ལྷན་ཚོགས་དགོངས་པ་ཞུས་པ་སུ་ཡོད་རེད་ཞེས་གསུངས་སོང་། ད་ལྟ་ཨ་རི་ལ་མཚན་ཡིན་དུས་ཁག་ལ་དྲི་བ་བཀོད་ཡ་མེད་ཡོད་དུས། ངས་དྲན་གསོ་བྱས་པ་ཡིན་ན། ཉེ་ཆར་བློ་བཟང་སྙན་གྲགས་ལགས། སྐལ་རྡོར་དང་ཨེལ་སི་ཝོ་ཀར་ཁོ་རང་ཚོ་གསུམ་རེད་ཞེས་ཞུ་ཡ་ཡིན། ཨེལ་སི་ཝོ་ཀར་སྔོན་མ་ད་ཇོརྗ་བུཤ་གི་སྤུན་ཀྱག་འགྲོ་མཁན་བྱས། བོད་དོན་རྒྱབ་སྐྱོར་ཡུན་རིང་པོ་བྱེད་མཁན་ཞིག་རེད། ཐོག་མའི་ང་ཚོའི་འཆར་གཞི་གཅིག་ལ་འགན་འཛིན་ལྷན་ཚོགས་ནང་དོན་གཅོད་ཟུར་པ་ཚོ་ཡོད་ན་ཕན་ཐོགས་ས་རེད། ཕན་ཐོགས་ཀྱི་རེད། གང་ཟེར་ན་ཁོ་རང་ཚོ་རྒྱུས་ཡོད་བྱས་ནས་དོན་གཅོད་གསར་པ་སུ་ཕེབས་པ་ཡིན་ནའི་བཞག་པ་བྱས་པ་དེ་དགོངས་པ་ཞུས་པ་ཁོ་རང་ཚོ་ཆགས་བསྡད་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་རྩོམ་འདི་ད་གིན་རྒྱ་ཡིག་རྩོམ་བཞི་ཟེར་ཡ་དེ་འདི་རེད། ལན་སྡོམ་ཕུལ་བའི་སྐབས་ལ་རྩོམ་འབྱོར་སོང་ཞེས་བྱས་ཞུས་ཡོད་ས་རེད། འབྱོར་ཡོད་པ་ཡིན་ན་ག་དུས་པར་སྐྲུན་བྱེད་ཀྱི་རེད། ད་ལྟ་བར་དུ་ད་ཟླ་བ་དྲུག་མན་འགོར་ཡ་འདི་འབྱོར་ཚར་བའི་གཞུག་གུ་ལ་ཞུ་དག་བཏང་བྱས། རྩོམ་མཁན་རྒྱ་ རྒྱ་ཡིག་རྩོམ་མཁན་འདི་གས་ལ་ཕར་བཏང་བྱས། འདི་ཞུ་དག་བཏང་ཚར་བ་ཡིན། འདི་པར་སྐྲུན་བྱས་ན་འགྲིག་གི་འདུག་པས་ཞེས་ཀྱི་སྐད་ཆ་དྲིས་ཡ་འདི་ལ་འགོར་སོང་། ཉེ་ཆར་ཕྱི་ཟླ་9་པར་འབྱོར་ཙང་ཕྱི་ཟླ་9་པར་བཏོན་བཞག་པ་ཅིག་རེད་ཞེས་བྱས། འདི་འདྲས་གསུང་གི་འདུག་ཞེས་ཀྱི་ཞུ་ཡ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ཨོ་སི་ཀྲེ་ལི་ཡ་རེད། ནིའུ་ཛི་ལན་རེད། ཨ་ནི་ལུང་པ་ཁག་མང་པོ་ཅིག་ལ་ད་རྒྱ་ནག་གི་གནོན་ཤུགས་ཡོང་གི་ཡོད་པ། དམིགས་བསལ་འཐབ་ཕྱོགས་གཅིག་གྱུར་བརྒྱུད་གནོན་ཤུགས་ཡོང་གི་ཡོད་པ་གསུངས་སོང་། འདི་ཡག་པོ་ཞེ་དྲག་བྱུང་སོང་། ཁ་སང་ང་ཚོ་དེ་འོས་བསྡུ་སྒྲིག་གཞི་དང་འབྲེལ་བ་ཡོང་བའི་སྐབས་ལ་ཨ་ནི་ངས་རྒྱ་ནག་གནོན་ཤུགས་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཡོད་རེད་ཞེས་ཞུས་ཡིན་པས། ད་ལན་གསུངས་པ་དེ་ཕྱིར་རང་དྲག་མ་སོང་། ཡིན་ན་ཡང་གསུངས་པ་འདི་གའི་ཆ་ཚང་ལ་མོས་མཐུན་ཡོད། ཁ་སང་ར་དེ་ངས་ཞུས་པ་ནང་བཞིན་རེད། ད་གིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། སྲིད་འཛིན་ཀྲམ་རང་གིས་ད་རང་ཞོགས་ཀས་ཀྱི་མཉམ་འབྲེལ་རྒྱལ་ཚོགས་ལ་བཀའ་སློབ་གནང་ཚར་བའི་རྗེས་སུ་གསར་འགོད་ལྷན་ཚོགས་ལ་སྲིད་འཛིན་ཀྲམ་ལ་ད་ག་རང་དྲི་བ་བཀོད། ཁྱེད་རང་གིས་ཨ་རི་གི་ཆབ་སྲིད་ནང་ལ་རྒྱ་ནག་གཞུང་ཐེ་བྱུས་བྱེད་ཀྱི་འདུག་ཞེས་ཞེས་གསུངས་ཤག་དེ་དངོས་ཡོད་རེད་པས། དཔང་རྟགས་ཁུངས་སྐྱེལ་ཡོད་པས་ཟེར་ན་ཡོད། དཔང་རྟགས་ཁུངས་སྐྱེལ་ཡོད། ཕྱི་ལ་བཤད་མ་རེད། གསལ་པོ་ཧ་གོ་གི་ཡོད། དཔེར་ན་ཞེས་བྱས་ཁོ་རང་དཔེ་རང་དྲངས་བྱས་ཨ་ནི་འདི་འདྲས་གསུངས། དེ་ནས་ཁ་སང་ཞུས་པ་ནང་བཞིན་རེད། འཇར་མ་ནི་གི་ལྟེ་གནས་ཁང་། ཉམས་ཞིབ་ལྟེ་གནས་ཁང་སྐད་གྲགས་ཆེན་པོ་ཅིག་རེད། འདི་གིས་ཡུ་རོབ་ཡོངས་ནང་ལ་རྒྱ་ནག་ཐེ་བྱུས་ག་ཚོད་བྱེད་ཀྱི་ཡོད་མེད། འདི་གས་རྩོམ་འདི་འདྲ་མང་པོ་ཅིག་ཡོད་རེད་ཞེས་ཅེས་ཞུ་ཡ་དེ་ཡིན། འདི་ནས་འདི་གས་ཚང་མ་ལ་ཨ་ནི་ག་ཟེར་དགོས་རེད། མོས་མཐུན་ཡོད་པ་དང་། ད་འདི་གས་ཚང་མ་ང་ཚོས་ཀྱིས་གཟབ་གཟབ་བྱེད་པ་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་ད་དོན་གཅོད་ཁང་དང་སྤྱི་མཐུན་ཚོགས་པ་བར་གྱི་འབྲེལ་བ་ལ་ས་མཚམས་འདི་དབྱེ་བ་ཕྱེ་དགོས་འདུག་ཞེས་བྱས་གསུངས་པ་རེད། ད་འདི་གནད་དོན་ག་རེ་ཡིན་མིན་ཞིབ་ཕྲའི་རྟོགས་པའི་ཐོག་ནས་ནི་ལམ་སྟོན་ཞུ་ཆོག་པ་བྱས་ཞེས་ཞུ་ཡ། གཞི་རྩའི་ད་དོན་གཅོད་ཡིན་དུས་སྒང་ལ་གོང་ས་མཆོག་སྐུ་ཚབ་རེད། བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་དུས་སྐབས་ལ་ས་གནས་སྤྱི་མཐུན་ཚོགས་པ་གིས་ཨ་ནི་གཞི་རྩའི་བོད་མི་སྒྲིག་འཛུགས་ཐད་ཀར་ཡོད་པ་ཐོག་ལ་ཨ་ནི་ཁོ་གཞི་རྩའི་ལམ་སྟོན་ཞུ་གི་རེད་དེ། མཚམས་མཚམས་ད་བོད་མི་ཅིག་ཡིན་པའི་ཆ་ནས་ཡང་ལམ་སྟོན་འདི་འདྲ་ཞུ་བའི་སྐབས་ལ་ལམ་སྟོན་གནང་བཞག་པ་དེ་འདྲ་ཡོང་གི་རེད། ཡིན་ནའི་ད་གིན་ཞུས་པ་ནང་བཞིན་སྤྱི་མཐུན་ཚོགས་པ་ས་གནས་རང་གི་ཁྲིམས་དེབ་སྐྱེལ་བྱས་བཞག་པ་རེད་ཟེར་ན་རེད། ད་ཁྲིམས་ལ་དཔག་པའི་ཕྱག་ལས་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་དམིགས་ཡུལ་འདི་རྩ་དོན་དང་བོད་མི་སྒྲིག་འཛུགས་ལ་འབྲེལ་བ་ཉར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཡིན་ཙང་གཉིས་ཀ་མཉམ་དུ་འགྲོ་ཐུབ་ཡ་འདི་ང་ཚོ་ཚང་མས་ཀྱིས་འབད་བརྩོན་བྱེད་དགོས་པ་རེད། ཨ་ནི་མཚམས་མཚམས་སྐུ་ངལ་འཕྲད་པ་ཡིན་པ་ཡིན་ན་དེ་དུས་སྒང་གསལ་ཁ་བཏོན་བྱས་ལམ་སྟོན་གནང་ཡ་དེ་གལ་ཆེན་པོ་རེད། འདི་མུ་མཐུད་ནས་ནི་བཀའ་ཤག་ཐོག་ནས་ག་འདྲ་གནང་དགོས་ཡོད་མེད་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ང་རང་ཚོ་རྒྱ་མི་མཉམ་དུ་འབྲེལ་བ་བྱས་ཏེ་འདི་གའི་མང་ཆེ་མང་གཙོ་རྩོད་མཁན་རེད། འདི་སོང་ཙང་ནི་ཁོ་རང་ཚོ་དམིགས་ཡུལ་དང་ང་ཚོ་དམིགས་ཡུལ་ཐོག་ནས་མཚམས་མཚམས་གནས་ཚུལ་ཡོང་སྲིད་པ་མ་རེད་པས་ཞེས་ཀྱི་བཀའ་འདྲི་གནང་དུས་སྐབས་ལ། ད་འདི་ཕྱོགས་གཅིག་ནས་རེད། ཕྱོགས་གཉིས་ནས་ཡང་ང་ཚོ་འབྲེལ་བ་བྱས་ཏེ་མང་གཙོ་རྩོད་མཁན་གཅིག་པོ་རང་མ་རེད། སྒྱུ་རྩལ་པ། རྩོམ་པ་པོ། ཨ་ནི་མཁས་དབང་ཁག་འདི་འདྲའི་མང་པོ་ཞིག་ལ་འབྲེལ་བ་བྱེད་བསྡད་དགོས་པ་རེད། གཙོ་བོ་ད་ང་ཚོས་ཀྱི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ང་ཚོ་བོད་ཀྱི་གནད་དོན་བདེན་པ་ག་རེ་ཡིན་པ་འདི་རྒྱ་རིགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཡང་ཨ་ནི་འདི་གས་ལ་ནི་ཁོ་གོ་རྟོགས་སྤེལ་ཐུབ་ཡ་འདི་དཔེ་གལ་ཆེན་པོ་ཡིན་ཙང་། འདི་རྒྱ་རིགས་ག་འདྲ་ཞིག་ཡིན་པ་ནི་ང་ཚོ་འབྲེལ་བ་བྱས་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ནས་ཨ་ནི་བོད་མིའི་རང་དབང་གསར་ཤོག་དེ་དེབ་སྐྱེལ་བྱས་ཡོད་རེད་ཡོད་མ་རེད། སྔོན་མ་གཅིག་གསུངས་མྱོང་། དཔེ་གཅིག་དྲངས་གསུངས་མྱོང་། ད་ལན་གསུང་གི་མེད་གསུངས་སོང་། དེ་ང་ཚོས་ཏན་ཏན་རང་བཀུར་འོས་སྤྱི་འཐུས་གསུངས་པ་ད་ལྟའི་ཁྲ་སེང་གེ་དྲན་གྱི་འདུག་ད་ལྟའི་ཆ་ལ་ང་ཚོས་དེབ་སྐྱེལ་བྱས་ཡོད་རེད། དེབ་སྐྱེལ་བྱས་པ་ལ་བརྟེན་ནས་ཨ་ནི་ཁྲལ་དང་ཨ་ནི་ག་ཟེར་དགོས་རེད། སྦྲག་གླ་འདི་གའི་ཐོག་ནས་རིམ་པས་རིམ་པས་ཕན་ཐོགས་ཡོང་གི་རེད་ཞེས་བྱས་ཞུ་ཡ་ཡིན། ཨ་ནི་དེབ་སྐྱེལ་བྱས་ཡ་དེ་Tibetan News བྱས་བྱས་དེབ་སྐྱེལ་བྱས་ཡོད་རེད་ཞེས་ཞུ་ཡ་ཡིན། ད་ནང་བཞིན་ང་ཚོ་དྲིལ་བསྒྲགས་ལས་ཁུངས་ཡིན་པ་ཡིན་ནའི་ཡང་ཁག་ཅིག་དེབ་སྐྱེལ་བྱས་པའི་ཐོག་ནས་ཁྲལ་དང་ཨ་ནི་གང་མགྱོགས་ཕྱི་ནས་རོགས་དངུལ་ཐད་ཀར་ལེན་ཆོག་ཡག་གི་དེ་འདྲའི་ང་ཚོས་འབད་བརྩོན་ཞུས་འགྲོ་བསྡད་ཡོད་ཞེས་ཀྱི་ཞུ་ཡ་ཡིན། རྒྱ་གར་ད་འདི་གཅིག་གསུངས། གཞིས་ཆགས་གཅིག་ལ་ཨ་ནི་མི་སྣ་གཅིག་སླེབས་བྱས་ཆང་རག་མང་པོ་བཏུང་མེད་པར་དགོང་དག་ཤིང་སྡོང་སྒང་འཛེགས་བྱས་པར་བརྒྱབ་བྱས་བྱས་ནས་དེ་འདྲའི་ཨ་ནི་གཞིས་ཆགས་ཀྱི་ས་བཀྲ་ཡིན་ནི་ཕྱེད་ཀ་དེ་འདྲའི་བྲིས་བཞག་པ་བྱུང་ཡོད་རེད་ཞེས་གསུངས་སོང་། རེད། ད་དེ་འདྲའི་ཡོང་དུས་ཁག་ལ་ང་ཚོས་གཞིས་ཆགས་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་ད་མི་སྣ་དེ་འདྲའི་ལ་ནི་ག་ཟེར་དགོས་རེད། དེ་གའི་སྒང་ལ་དོགས་ཟོན་བྱེད་དགོས་ང་ཚོས་ གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་འདི་ད་ངས་ཆ་ཚང་ཞིག་མགོ་ཚོས་མ་སོང་། གང་ཟེར་བཀུར་འོས་སྤྱི་འཐུས་ནས་མིང་དང་འདི་གའི་ཕྱེད་ཀ་ཕྱེད་ཀ་གསུང་གི་མེད་ཟེར་ཆ་ཚང་མགོ་ཚོས་པ་ངས་འདི་འདྲས་ཞིག་རྟོགས་པ་ཡིན་ཞེས་ཞུ་ཡ་ཡིན། འདི་ནས་5་དང་50་འབྲེལ་བའི་ཐོག་ནས་རྩོམ། ངས་གང་འདི་ཞུས་པ་ན་བསམ་ཚུལ་བསྡུ་རུབ་བྱེད་ཡ་རེད་ཅེས་ཞུས་པ་ཡིན། ཡིན་ནའི་5་དང་50་ཚོགས་འདུ་ཚོགས་ཚར་བའི་གཞུག་གུ་ལ་འདི་དང་འབྲེལ་བའི་ཐོག་ནས་5་དང་50་སྐོར་ནས་ཚགས་ཤོག་ཁག་ལ་ཐོན་ཡོད་རེད་ཟེར་ན་ཐོན་ཡོད་རེད། Washington Post ནང་ལ་ཐོན་ཡོད་རེད་ལ། The Diplomat ནང་ལ་ཡང་ཐོན་ཡོད་རེད། New Indian Express ནང་ལ་ཨ་ནི་བོད་མི་སྒྲིག་འཛུགས་བསྐོང་བའི་5་དང་50་ཚོགས་འདུ་ནང་ལ་བཀའ་བསྡུར་དེ་འདྲ་བྱུང་སོང་བྱས་བྱས་དེ་འདྲའི་ཁག་ཐོན་ཡོད་རེད་བྱས་བྱས་ཞུ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསན་སྟངས་དེ་གཅིག་ཚིག་གཅིག་ནོར་བཞག་དེ་དེ་ངས་གསལ་བཤད་ཅིག་གྲོས་ཚོགས་ནང་ལ་ཞུ་དགོས་འདུག་བསམ་སོང་། ག་རེ་བྱས་ནས་ལབ་ན། ངས་གཞིས་ཆགས་ས་ཁྲ་ཕྱེད་ཀ་བཟོས་འདུག་ཟེར་མེད། བོད་ཀྱི་ས་ཁྲ། གང་ལྟར་དབུས་གཙང་རང་བཙན་ལབ་ཡག་གི་ས་ཁྲ་ཞིག་བཟོས་རེད། བྱས་ཙང་དེ་ན་ནིང་གྲོས་ཚོགས་ནང་ལ་ཁོ་རང་སྤྱི་འཐུས་ཅིག་གསུངས་རེད། བྱས་ཙང་དེ་རེད། དངོས་གནས་དེ་བཟོ་མཁན་གྱི་མི་དེ་རེད་འདུག་ཟེར་ངས་དེ་ཞུས་པ་ཡིན། འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་འདི་བཀའ་ལན་དེ་རྗེས་ལ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཀྱི་ཐོག་ལ། ཐོག་མ་དེ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་དྲི་བ་མང་པོ་ཞེ་པོ་ཞིག་ཕེབས་ཤག་ད་སོ་སོ་རྒྱུན་ལས་ཀྱི་ནང་ནས་བསྡད་པ་སོང་ཙང་དྲི་བ་མང་པོ་ཕེབས་སྟངས་དེ་ལ་བལྟས་པ་ཡིན་ན། ལས་བསྡོམས་ལ་ཞིབ་ཚགས་པོ་གི་ཞིབ་འཇུག་བྱས་པ་ཅིག་རང་བཞིན་མེད་ལ་རྣམ་པ་ཅིག་མངོན་ཡོང་གི་ཡོད་རེད། དེའི་ཆ་ནས་དྲི་བ་ཞིབ་ཚགས་པོ་བྱས་ནས་ཕེབས་པ་དེ་ལ་ཐོག་མ་དེ་ལ་བསྟོད་བསྔགས་ཞུ་ཡ་ཡིན། དེ་ནས་ད་ཕྱི་དྲིལ་ལས་ཁུངས་རང་དང་འབྲེལ་བའི་ཐོག་ནས་ད་མང་པོ་ཞུ་ཡ་མེད། ཉེ་བའི་ཆ་ལ་ད་5་དང་50་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡིག་ནོར་མང་པོ་ཅིག་གི་ཐོག་ནས་བོད་ཕྱི་ནང་གཉིས་ཆ་ལ་བོད་མི་ལ་ཕོག་ཐུག་འགྲོ་ཡ་ཅིག་ཆགས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་གསལ་བཤད་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་བརྒྱུད་ལམ་འདི་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གི་ཐོག་ནས་དགོངས་སེལ་ཅིག་ཞུས་བཞག་ན་སྐྱོན་ཡོད་ཀྱི་མ་རེད་བ་བསམ་བསམ་འདྲ་བོ་ཞིག་གི་ཐོག་ནས་དགོངས་སེལ་ཅིག་ཞུ་རོགས་བྱེད་ཟེར་ནས་དེ་འབོད་སྐུལ་ཅིག་བྱེད་ཀྱི་ཡོད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དྲི་བ་གཅིག་ལ། ད་ལྟ་ལས་བསྡོམས་ཀྱི་ཤོག་གྲངས་གསུམ་པ་གི་ཐོག་ལ་བོད་གནས་གསར་འཕྲིན་དང་དཔེ་དེབ་རྩོམ་སྒྱུར་དང་པར་སྐྲུན་ཟེར་ཡ་འདིའི་ཐོག་ལ། རྩིས་ལོའི་ནང་བོད་གནས་གསར་འཕྲིན་གྲངས་3000་འདོན་སྤེལ་དང་དེབ་རིགས་བརྒྱད་པར་སྐྲུན་བྱས་ཟེར་ཡ་ཞིག་འདུག་ད་ངས་ལས་བསྡོམས་འདི་མགོ་ནས་མཇུག་བར་དུ་འདུག་སེ་ལྟ་ཡོང་དུས། དེབ་རིགས་བརྒྱད་འདི་དོན་ཚན་ཟེར་ན་ཡང་མི་འདུག་ལྗིད་ཁོག་ཆེ་ཤོས་ཅིག་ག་མཐོང་གི་འདུག་དེ་ཡིན་ན་ཡིག་ཕྲེང་ཁ་ཤས་ཅིག་གི་ནང་ལ་བཅུག་བཞག་ཤག་དེ་ཆ་ནས་དེབ་འདི་ཚོ་ག་རེ་ག་རེ་ག་རེ་རེད། ནང་དོན་ག་རེ་རེད། མིང་ལ་ག་རེ་ཟེར་གི་ཡོད་རེད། རྩོམ་སྒྲིག་པ་སུ་སུ་རེད། འོ་དེ་ཅིག་གསལ་བོ་ཅིག་གསུང་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་དེ་འོག་མ་དེ་ལ་1.7་གི་ནང་ལ་རྒྱ་རིགས་འབྲེལ་མཐུད་པའི་ཚོགས་འདུ་ཟེར་ཡ་འདི་དང་འབྲེལ་བའི་ཐོག་ནས། ད་ཉེ་བའི་ཆ་ལ་ང་ཚོ་ད་བོད་ཕྱི་ནང་གཉིས་ལ་ལབ་ན་ད་ངས་ཚིག་ཐག་ཆོད་ཐུབ་ཀྱི་མི་འདུག་སྟེ། བཙན་བྱོལ་ནང་ལ་དངོས་གནས་དྲང་གནས་ཀྱི་ད་རྒྱ་རིགས་འབྲེལ་མཐུད་པའི་ལས་ཀ་ལས་དོན་གྱི་ཐོག་ལ་རྩལ་དུ་ཐོན་པའི་ཨ་ནི་མི་སྣ་ཅིག་ད་ཚུར་ར་གནས་སྤོས་བཏང་ནས་ཚབ་ལ་གསར་པ་ཅིག་བསྐོ་བཞག་བྱས་ཡོད་རེད། ད་ཚབ་དེ་ལ་བསྐོ་བཞག་བྱས་པ་དེ་འགྲིག་དང་མི་འགྲིག་གི་སྐད་ཆ་དེ་ཁེ་ངེས་མེད། ད་ལྟ་གནས་སྤོས་བཏང་ཟིན་པའི་འབྲེལ་ཡོད་ལས་བྱེད་དེ་ལ་ད་ལྟ་ལས་འགན་གསལ་བོ་ག་རེ་ག་རེ་བཀའ་ཤག་གི་ཐོག་ནས་ག་རེ་གནང་ཡོད་རེད། ག་རེ་བྱེད་དགོས་ཀྱི་ཡོད་རེད། གཅིག་དེ་ཞུ་ཡ་ཡིན། ད་འདི་ལ་ཚུར་གནས་སྤོས་བཏང་ཚར་བའི་རྗེས་ལ་ད་གལ་ཆེ་ཤོས་འདྲ་བོ་དེ། རྒྱ་རིགས་འབྲེལ་མཐུད་ཨ་མི་རི་ཀ་ནང་ནས་རྒྱ་རིགས་འབྲེལ་མཐུད་བྱེད་བསྡད་ཡ་དེ་གཟེངས་སུ་ཐོན་པ་དེ། ད་ངས་འདི་ལ་ག་རེ་ཟེར་དགོས་རེད། མཚན་དེ་འདྲ་ཞུས་ན་ཡག་པོ་མི་འདུག་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་ཚུན་ཆད་ཀྱི་ཐོག་ནས་བསྟོད་བསྔགས་ཐོབ་བསྡད་པའི་གནས་སྟངས་ཅིག་རེད་ཤག་དེ་འདྲ་ཡིན་དུས་ནི་ཚུར་ར་གནས་སྤོས་བཏང་དགོས་ཡ་གི་རྦད་དེ་རྒྱུ་མཚན་ད་གལ་ཆེ་ཤོས་འདྲ་བོ་དེ། ཨ་ནི་ཕ་གི་ནས་ལས་དོན་གལ་ཆེན་པོ་དེ་བཞག་ནས་ཚུར་ར་འདི་ལ་ཡོང་ནས་ད་དེ་ལས་ལྷག་གི་ཅིག་ག་རེ་གནང་དགོས་ཡ་གི་བཀའ་ཤག་གི་ག་འདྲ་ཟིག་ད་གལ་ཆེ་ལོས་ཅིག་གཟིགས་པ་རེད་ཟེར་ནས་ད་ངས་དེ་གཉིས་དྲི་བ་ཡིན། དེ་ནས་དྲི་བ་གཞན་པ་ཅིག་ལ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ད་སྔོན་མ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཧཱཕ་རྟ་ཤོད་ནང་ལ་ཡོད་དུས་ནས་བཟུང་སྟེ་ད་རྒྱ་རིགས་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཚོགས་འདུ་དེ་འདྲའི་མང་པོ་ཅིག་བསྐོང་མྱོང་། ཨ་ནི་ཉེ་བའི་ཆ་ལ་བརྒྱུད་ལམ་ཁག་ལ་ད་ཧ་ལམ་དཔལ་ལྡན་སྲིད་སྐྱོང་མཆོག་གི་ག་རེ་ཟ་ཧཱཕ་རྟ་ཤོད་ཀྱི་ནང་ནས་ རྒྱ་རིགས་ཀྱི་འབྲེལ་མཐུད་ཀྱི་ཐོག་ལ་ཆེད་མངགས་སློབ་སྦྱོང་བྱས་པའི་བཟོ་འདྲ་འདྲ་བོ་ཅིག་ད་རྒྱ་རིགས་ཀྱི་འབྲེལ་མཐུད་ཀྱི་ཐོག་ལ་ད་རྦད་དེ་བྱང་ཆུབ་པ་ཡིན་པའི་བཟོ་འདྲ་འདྲ་བོ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་རང་གི་ཞལ་ནས་ཞལ་དྲོན་མོ་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཕྱག་ལས་གནང་ནས་ལོ་7་གི་རིང་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་འབྲེལ་བ་ཡོད་པའི་མཁས་དབང་དང་རྩོམ་པ་པོ་དང་ད་རྒྱ་རིགས་དེ་ཚོ་གི་ཐོག་ནས་བོད་རྒྱ་འབྲེལ་མོལ་དང་། ད་ད་ལྟ་གསུང་མ་ཆོག་པ་ཡིན་ན་གསུང་མ་གསུང་ན་འགྲིག་གི་འདུག་ཨ་ནི་སྤྱིར་བཏང་གི་ད་དབུ་མའི་ལམ་གི་ཐོག་ལ་ཡིན་པ་ཡིན་ན་ཡང་འདྲ་འདུག་ང་ཚོའི་བོད་ཀྱི་སྤྱི་ཡོངས་ཀྱི་གནད་དོན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་འདྲ་འདུག་ཨ་ནི་ཚུར་ར་འབྲེལ་བ་བྱས་ནས་ཚོགས་འདུ་ཚོགས་ཡག་དང་དེ་འདྲའི་གི་ཐོག་ལ་ཨ་ནི་ཐུགས་ཕན་གསོས་པ་ཨ་ནི་ག་རེ་ག་རེ་བྱུང་སོང་ཟེར་ན་མང་པོ་ཡོད་ན་ནང་ནས་དཔེ་མཚོན་གཅིག་གཉིས་ཤིག་ཞུས་ན་འགྲིག་གི་རེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་དེ་ཞུས་པ་དང་ལྡན་དུ་ད་དྲི་བ་མཐའ་མ་གཅིག་ལ་ཨ་ནི་ཨ་རིའི་དོན་གཅོད་དང་འབྲེལ་བའི་དྲི་བ་གཅིག་ཡོད། དྲི་བ་དེ་ད་ངས་ཨ་རིའི་དོན་གཅོད་ལབ་བཞག་ན་དོན་གཅོད་ཟུར་པ་མང་པོ་ཅིག་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་མཚན་གཅིག་འདོན་ཆོག་པ་བྱས། ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་སྐབས་ལ་སན་ཧྥ་རན་སིས་ཀོ་ལ་དོལ་རྒྱལ་གྱི་རྙོག་དྲ་ཅིག་བྱུང་ནས་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་གྲོས་ཆོད་དོན་ཚན་ལྔ་བྱས་པ་ཅིག་བཞག་ནས་2013་ཟླ་བ་3་པའི་ཚེས་17་ལ་དེ་འདྲས་ཅིག་བཞག་ཡོད་རེད། ད་ལྟའི་གནས་ཚུལ་དེའི་ཐོག་ལ་ཁ་རྩང་དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་གསུངས་པ་ཡིན་ན་ཁྲིམས་ཞིབ་འགྲོ་གི་ཡོད་པའི་གནས་སྟངས་ཅིག་ལ་གསུངས་སོང་། ད་དེ་ག་རེ་ཡིན་ནམ་མིན་རུང་། དཔལ་ལྡན་བཀའ་ཤག་གི་ཐོག་ནས་འབྲེལ་ཡོད་ལས་བྱེད་དེས་སྐབས་དེ་འཐུས་ཤོར་བཏང་བའི་གནས་སྟངས་དེ་ལ་ཉེས་པ་དང་ཉེས་ཆད་ག་རེ་ག་རེ་བཏང་ཡོད་རེད། ད་ང་དེ་དུས་སྤྱི་འཐུས་མིན་ཙང་ཨ་ནི་གསར་པ་ཞིག་གར་གསལ་བོ་ཅིག་ཧ་གོ་ཡོད་མ་རེད། ཨ་ནི་གལ་སྲིད་དེ་རིང་གི་བརྒྱུད་ལམ་འདིའི་ཐོག་ནས་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་ཐོག་ནས་ཉེས་པ་འདི་བཏང་ཡོད་རེད་ཟེར་ཡ་ཅིག་བཤད་ཡ་ཡོད་པ་ཡིན་ན། དཔལ་ལྡན་བཀའ་ཤག་ལ་ཡིད་ཆེས་སླེབས་ཡ་བརྒྱ་ཆ་གི་ཚད་མཐོ་རུ་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་དྲན་གི་འདུག་དེ་ཆ་ནས་དེ་ལ་ལན་གསལ་བོ་ཅིག་གནང་རོགས་གནང་ཟེར་ནས་འོ་དེ་ཞུ་ཡ་ཡིན། ད་མཐའ་མ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ད་ག་དུས་ཡིན་པ་ཡིན་ན་སྤྱི་འཐུས་གཅིག་ཡིན་པའི་ཆ་ནས་ནང་ཁུལ་གྱི་ཙག་ག་ཙིག་གུ་དེ་འདྲའི་གི་ཐོག་ལ་ཅིག་བཤད་བསྡད་ན་མ་འགྲིག་པའི་བཟོ་འདྲ་འདྲ་བོ་ཅིག་འདུག་དེའི་ཆ་ནས་ནི་ད་དེ་རིང་འདི་ལ་ཞུ་དགོས་ཡ་ད་གལ་ཆེ་ཤོས་དེ་ཨ་ནི་ང་ཚོ་ད་བཙན་བྱོལ་བོད་མིའི་ཉེ་བའི་ལོ་རྒྱུས་ཀྱི་ནང་ལ་མ་བྱུང་བའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན། མི་མང་གི་རང་བཞིན་མཚོན་པའི་དབུ་མའི་ལམ་གྱི་ཚོགས་ཆེན་ཅིག་སྤྱི་ཟླ་6་པའི་ནང་ལ་ཚོགས། ཨ་ནི་དེ་ལ་ད་ཚོགས་མི་619་ཅིག་འབྱོར། དེའི་ནང་ནས་ཨ་ནི་གཞོན་སྐྱེས་350་ལྷག་ཅིག་བྱས་ནས་ད་རྒྱལ་ཁབ་གྲངས་བདུན་ནས་བརྒྱད་ཀྱི་ཨ་ནི་ཚོགས་མི་ཡོང་ནས་ད་ང་ཚོས་ཉི་མ་6་གི་རིང་ལ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ད་ལྟའི་སྐུ་ཞབས་ཞི་ཅིན་ཕིན་ལ་མི་མང་གི་ཐོག་ནས་རེ་བ་ག་ཚོད་ཅིག་བཅོལ་གི་ཡོད་རེད། བོད་རྒྱ་འབྲེལ་མོལ་ཡོང་ཡག་གི་ཐོག་ལ་ཨ་ནི་རེ་བ་ག་རེ་ག་རེ་ཡོད་རེད་ཟེར་ཡ་ད་དེ་ཚོའི་སྒང་ལ་གྲོས་ཆོད་བཞག་བསྒྲགས་གཏམ་སྤེལ། མི་མང་གི་རེ་བ་བཏོན་ནས་ཨ་ནི་གཞུང་ལ་དབུ་འོག་དཔུང་འདེགས་ཆགས་ཡག་གི་ཐོག་ལ་ཨ་ནི་ཚོགས་ཆེན་ཡག་ཐག་ཆོད་ཅིག་བྱུང་ཡོད་ཟེར་ནས་ད་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་གསལ་བོ་བྱས་ནས་ཞུ་ཐུབ་ཡ་ཅིག་འདུག་ད་ཡིན་ན་ཡང་ཚོགས་འདུ་དེ་ཚོགས་ཚར་བའི་རྗེས་ལ། རྒྱ་ནག་གཞུང་གི་ཨ་ནི་ཀྲུའུ་ཝེ་ཆོན་གྱི་ཐོག་ནས་2018་ཀྱི་ཟླ་བ་7་པའི་ཚེས་པ་17་གྱི་ཆུ་ཚོད་1་དང་སྐར་མ་13་གྱི་ཐོག་ལ་ཨ་ནི་རྩོམ་ཡིག་ཅིག་བྲིས་ནས། རྩོམ་ཡིག་དེ་ལ་སྤྱིར་བཏང་གི་གླེང་བརྗོད་ཅིག་བྱས། ཨ་ནི་རིམ་པ་དང་པོ་དེ། རིམ་པ་གཉིས་པ་དེ་དབུ་མའི་ལམ་ལ་འགྲེལ་བརྗོད་ཅིག་བརྒྱབ། འགྲེལ་བརྗོད་ད་ནམ་རྒྱུན་ཁོ་རང་གི་ལོག་པ་ཅིག་བརྒྱབ་བསྡད་པ་རེད། རིམ་པ་གསུམ་པ་དེ་ལ་ཨ་ནི་ཁོ་རང་གི་ད་ག་རེ་ཟེར་དགོས་རེད། ནམ་རྒྱུན་དྲིལ་བསྒྲགས་བྱེད་ས་གི་ཡུལ་ད་རྒྱ་ནག་གི་ནང་གི་ཤེས་ཡོན་ཅན་དང་སློབ་ཕྲུག་དང་རྒྱ་ནག་མི་མང་ལ་མགོ་སྐོར་བཏང་ཡག་གི་ཆེད་དུ་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་གཅུང་པོ་གང་ཡང་རུང་བ་ཅིག་དག་གི་ཨ་ནི་གཏམ་བཤད་ཅིག་ལུང་འདྲེན་བྱས་པའི་ཐོག་ནས་ང་ཚོ་དབུ་མའི་ལམ་ལ་ད་ཆོད་སེམས་བརྟན་པོ་ཡོད་པ་མ་རེད་ཟེར་ཡག་གི་ད་དེ་འདྲའི་གི་ཨ་ནི་རྩོམ་ཡིག་ཅིག་སྤེལ་ཤག་རྩོམ་ཡིག་ཅིག་སྤེལ་ཤག་བྱས་ཙང་ཨ་ནི་རྩོམ་ཡིག་འདི་བརྒྱུད་ལམ་འདིའི་ཐོག་ནས་ད་ལྟ་ཧ་ལམ་ད་རྒྱ་ནག་གཞུང་གི་འབྲེལ་ཡོད་ཀྱི་མི་སྣ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་འདི་ལ་གཟིགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་དེའི་ཆ་ནས་ཨ་ནི་ངས་དེ་དུམ་པ་དེ་ཚོ་ལ་ཅིག་ཕྲན་བུ་ཅིག་ལན་འདེབས་འདྲ་བོ་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐར་མ་1་ཡིན་ན་ཐེ་བ་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་རྩོམ་ཡིག་འདིའི་དུམ་པ་ད་གླེང་སློང་གི་དུམ་པ་དང་པོ་གི་ནང་ལ་ག་རེ་གསུངས་ཤག་ལབ་པ་ཡིན་ན། ཨ་ནི། འདི་ནང་དོན་རང་གསུང་རོགས་གནང་། རྡ་རམ་ས་ལ་གི་ཨ་ནི་རྡ་རམ་ས་ལ་ནས་ཨ་ནི་དབུ་མའི་ལམ་དང་རང་བཙན་ཟེར་ཡ་གི་ཚོགས་ཆེན་ཅིག་ཚོགས་ནས་ཨ་ནི་ནང་ཁུལ་ལ་ད་ཞེ་པོ་གི་ད་འགལ་ཟླ་རྣོ་ངར་ཅན་གི་ཨ་ནི་ག་རེ་ཟེར་དགོས་རེད། ཕར་ཚུར་ད་ཁྱོད་མིན་ན་ང་ཟེར་ཡ་གི་དེ་འདྲས་གི་ད་ཨ་ནི་འགལ་བ་འདྲ་བོ་ཞེ་པོ་ཅིག་བྱུང་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲས་ཅིག་བཤད་ཤག་དེ་ཆ་ཚང་གོ་བརྒྱུད་ལམ་འདིའི་ཐོག་ནས་དེ་འདྲས་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། རང་བཙན་ཚོགས་ཆེན་ཚོགས་མི་རྣམ་པ་ཨ་ནི་རང་དབང་ལྡན་པའི་ཐོག་ནས་ཚོགས་འདུ་ཚོགས་ཡོད་རེད། དེ་ནང་བཞིན་དབུ་མའི་ལམ་གྱི་རྒྱལ་སྤྱིའི་ཚོགས་ཆེན་ཡང་ད་ག་རང་གི་ཐོག་ནས་ཚོགས་ཡོད་རེད་ཟེར་ནས། འོ་དེ་ཅིག་བཤད་ཡིན། དེ་འགལ་བ་འདྲ་བོ་དེ་འདྲའི་གང་ཡང་བྱུང་ཡོད་མ་རེད། དེ་དང་མཉམ་དུ་ཨ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཐོག་ནས་དཔྱད་བརྗོད་སྤེལ་མཁན་ཅིག་གིས་ཨ་ནི་སྐད་ཆ་ལུང་དྲངས་ནས་ཨ་ནི་ང་ཚོའི་རང་དབུ་མའི་ལམ་ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་ཆོད་སེམས་དེ་ཚོ་ཚང་མ་ལོ་བརྟན་པོ་མིན་པ་གི་དེ་འདྲའི་གི་གནས་ཚུལ་ཅིག་བཤད་ཤག་ ད་ངས་བརྒྱུད་ལམ་འདིའི་ཐོག་ནས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་སྡེ་ཚན་གང་ཡང་རུང་བའི་གཙོ་སྐྱོང་བ་དེ་ཚོ་གི་ཐོག་ནས་ད་ནམ་རྒྱུན་རང་བཙན་དང་དབུ་མའི་ལམ་དང་འབྲེལ་བའི་ཐོག་ལ་ཀླན་ཀ་འཚོལ་གཞི་གི་སྐད་ཆ་མང་པོ་བཤད་ཀྱི་ཡོད་པ་དེ་ཨ་ནི་རྒྱ་ནག་གཞུང་གི་འབྲེལ་ཡོད་སྡེ་ཚན་དེ་ཚོ་གི་ཐོག་ནས་ཤེས་དགོས་ཀྱི་རེད་བསམ་གྱི་འདུག་སྔོན་མ་ལོ་གཅིག་གཉིས་ཀྱི་སྔོན་ལ་ཡང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་གྱི་ཐོག་ནས་མང་མོས་ཐག་གཅོད་འོས་བསྡུ་གི་སྐོར་ལ་བགྲོ་གླེང་བྱེད་ཡ་གཅིག་ཡང་རྒྱ་ནག་གཞུང་གི་འབྲེལ་ཡོད་སྡེ་ཚན་གྱི་ཐོག་ནས་དོ་སྣང་བྱུང་རྗེས་ཨ་ནི་ང་ཚོའི་སྤྱི་ལ་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཡ་གཅིག་གི་ཨ་ནི་རྣམ་པ་འདྲ་བོ་ཞིག་གསལ་བོ་ཅིག་ཐོན་ཤག་སྐབས་དེ་དུས་ཨ་ནི་ང་ཚོ་ཡང་ཚོགས་ར་འདིའི་ནང་ན་ཡོད་པའི་བཀའ་ཟུར་ཅིག་གི་ཐོག་ནས་དེ་ལ་ལན་འདེབས་དང་དེ་ཚོ་བྱས་ཤག་དེ་འདྲ་ཡིན་དུས་ཙང་ནས་ད་སྡོམ་འདྲ་བོ་དེ་ག་འདྲ་ཡིན་ལབ་པ་ཡིན་ན། གསར་འགྱུར་བརྒྱུད་ལམ་ཁག་དེ་གའི་དེ་གི་ཅིག་བཤད་བསྡད་རྒྱུ་དེ་ཚོ་ཚང་མ་གི་ང་ཚོ་དབུ་མའི་ལམ་ལ་ཡིད་ཆེས་ཡོད་མཁན་དང་ལྷག་པར་དུ་ང་ཚོའི་སྒྲིག་འཛུགས་ཀྱི་ཅིག་ཚབ་དང་མཚོན་དེ་ཚོ་རྩ་བ་ཉིད་ནས་མཚོན་ཐུབ་ཀྱི་མ་རེད། དེའི་ཆ་ནས་ཀྲུའུ་ཝེ་ཆུན་གྱི་གླེང་སློང་དེའི་ནང་ལོགས་ལ་སྐད་ཆ་བདེན་པའི་ཨ་ནི་སྐད་ཆ་ཚིག་གཅིག་མི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་རིམ་པ་གཉིས་པ་དེ་ལ་ཁོ་རང་གི་དབུ་མའི་ལམ་འགྲེལ་བཤད་བརྒྱབ་ཡོང་དུས། ཞི་བའི་དོན་ཚན་ལྔ་དང་སི་ཏྲ་སི་སྦུག་གི་གསུང་བཤད་རང་ལ་གཞི་བཞག་ནས་འགྲེལ་བཤད་རྒྱག་གི་འདུག་མ་གཏོགས། 2008ལ་ཁོ་རང་དང་ཏུང་ཆིན་ལིང་གི་གཙོ་བོར་གྱུར་བའི་ཨ་ནི་ཁྱོད་རང་ཚོ་བསམ་ཚུལ་ལེགས་པ་གང་ཡོད། བོད་ཀྱི་མ་འོངས་པའི་གནས་སྟངས་ཀྱི་ཐོག་ལ་ཨ་ནི་རྩ་ཁྲིམས་དང་མ་འགལ་བའི་ཐོག་ནས་བསམ་ཚུལ་ལེགས་པ་གང་ཡོད་པ་དེ་ཁྱེར་ཤོག་ཟེར་ནས། རྗེས་ལ་ཨ་ནི་ང་ཚོའི་སྐུ་ཚབ་རྣམ་པ་གཉིས་ཀྱི་ཐོག་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་སྤྲད་པ་དེའི་སྐོར་ལ་ཚིག་གཅིག་མ་བཤད་པའི་ཐོག་ནས་ཨ་ནི་ཞི་བའི་དོན་ཚན་ལྔ་དང་ཨ་ནི་སི་ཏྲ་སི་སྦུག་གི་གསུང་བཤད་ཀྱི་ཐོག་ལ་ད་ཁ་འདྲ་བོ་བསྒྱུར་ནས། ད་གཙོ་ཆེ་ཤོས་གཅིག་ད་དོན་ཚན་དང་པོ་དེ་ཨ་ནི་ང་ཚོས་བོད་རྒྱལ་རབས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བློས་གཏོང་གི་ཡོད་མ་རེད། དེ་ལ་བརྟེན་ནས་ནི་མ་འོངས་པ་ཁོ་རང་ཚོ་རང་བཙན་རྩོད་འདོད་ཀྱི་འདུན་པ་ཡོད་རེད་ཟེར་འདྲ་བོ་ད་དེ་འདྲས་ལབ་ཡ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་རང་སྐྱོང་ལྗོངས་ཙམ་མ་ཟད་པའི་ཨ་ནི་བོད་ཀྱི་ས་ཁུལ་ཡོངས་སུ་རྫོགས་པ་དབང་བསྒྱུར་ཡ་གི་འདོད་པ་ཡོད་རེད་ཟེར་འདྲ་བོ་ད་དེ་འདྲས་ཀྱི་ད་སྙིང་བོ་དེ་འདྲ་ཙམ་མེད་པའི་བདེན་པ་མིན་པའི་གནས་ཚུལ་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་གིས་གསུངས་བསྡད་ཤག་དེ་འདྲ་ཡིན་དུས་ང་འདི་ལ་གསལ་བོ་བྱས་ནས་ཞུ་ཡ་ཅིག་ལ། དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་ཚུལ་གང་ཡིན་པ་དེ་མ་འོངས་པའི་རྩ་དོན་གྱི་ཐོག་ལ་བེད་སྤྱོད་གང་ཡང་གཏང་གི་ཡོད་མ་རེད་ཟེར་ནས་ད་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཐུབ་ཀྱི་ཡོད། དབུ་མའི་ལམ་ལ་རྩ་བའི་རྩ་དོན་ཕྱག་རྒྱ་གསུམ་ཡོད་རེད། གཅིག་བོད་ཀྱི་ལོ་རྒྱུས་ཀྱི་གནས་སྟངས་དེ་བཟོ་བཅོས་མི་རྒྱག་པ། བེད་སྤྱོད་མི་གཏོང་བ། གཉིས། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་འཛིན་སྐྱོང་དེ་ངེས་པར་དུ་ཚུད་དགོས་ཀྱི་ཡོད་པ། དེ་སྒྲུབ་པའི་ཐབས་ཚུལ་དེ་འཚེ་མེད་ཞི་བ་ཡིན་པ་དེ་དབུ་མའི་ལམ་གྱི་འདོར་ཐབས་མེད་པའི་ཕྱག་རྒྱ་གསུམ་རེད། དེའི་ཆ་ནས་ཀྲུའུ་ཝེ་ཆུན་གྱིས་ག་ཚོད་རྫུན་བཤད་པ་བཤད་ཀྱང་དེ་ལ་ནི་ཡིད་ཆེས་མཁན་གྱི་མི་ཧ་ལམ་ངས་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ཟེར་ནས་དོན་ཚན་དང་པོ་དེ་དུས་སུ་ལན་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་སྐར་མ་10ཡོད། དེའི་ནང་ལ་མཇུག་བསྡུ་རོགས་གནང་། ཨ་ནི་དོན་ཚན་གཉིས་པ་དེ་ལ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པ་རྦད་དེ་བོད་ཡོངས་སུ་རྫོགས་པ་དབང་བསྒྱུར་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། དཔོན་པོ་བྱེད་ཡ་དང་རྒྱལ་པོ་བྱེད་ཡ་གི་ད་འདོད་པ་ཡོད་རེད་ཟེར་འགྲོ་དེ་འདྲ་ཞིག་གསུངས་ཤག་དེ་ཡང་ཨ་ནི་སྐྱག་རྫུན་རྦད་དེ་རྩ་བ་མེད་པ་ནས་རྩ་བ་མེད་པའི་སྐྱག་རྫུན་ཅིག་རེད་ཟེར་ནས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2001ནས་བཟུང་སྟེ་ད་རྦད་དེ་འཛིན་སྐྱོང་དང་ཆབ་སྲིད་ཀྱི་ཁེ་དབང་ཡོངས་སུ་རྫོགས་པ་འོས་འདེམས་བྱས་པའི་མི་མང་གི་འགོ་ཁྲིད་རྣམས་ལ་གནང་ནས། ད་ལྟ་ང་ཚོ་རྦད་དེ་དམངས་གཙོ་ཡང་དག་པའི་ལམ་ལ་ཕེབས་ཀྱི་ཡོད་རེད། དེ་རིང་ལ་ཨ་ནི་རྒྱ་ནག་གཞུང་ད་ལྟ་ཡིད་ཆེས་ཀྱི་མེད་ན། འབྲེལ་ཡོད་ཀྱི་གཞུང་འབྲེལ་གྱི་མི་སྣ་དེ་ཚོ་འདི་ལ་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་དགའ་བསུ་བྱེད་ཀྱི་རེད། རྡ་རམ་ས་ལ་ལ་ཕེབས་ནས་ཞིབ་འཇུག་བྱས་ན་ཡང་འགྲིག་གི་ཡོད་རེད་ཟེར་ནས་འོ་དེ་ཞིག་ཞུ་ཡ་ཡིན། ད་དེ་འདྲའི་གི་སྐྱག་རྫུན་མང་པོ་ཅིག་བཤད་པའི་ད་མཐའ་མ་དེ་ལ་ཨ་ནི་ཁོ་རང་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། དཔལ་ལྡན་སྲིད་སྐྱོང་མཆོག་གི་རྒྱབ་ལོགས་ན་ཨ་མི་རི་ཀ་གི་རྒྱབ་ལྗོངས་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་དེ་ཨ་རི་གི་རྒྱབ་ལྗོངས་བྱས་པའི་ཐོག་ནས་དབུ་མའི་ལམ་གྱི་ཆོལ་གསུམ་དེ་བརྟན་པོ་ཡོང་བ་མ་རེད། ཁོ་སྔོན་མ་གཞོན་ནུ་གི་ནང་ནས་བསྡད་མྱོང་པ་རེད། མ་འོངས་པ་བཀའ་བློན་སྲིད་སྐྱོང་ཕེབས་ཚར་བའི་རྗེས་ལ་ཧ་གོ་གི་མ་རེད། ད་ལངས་ཕྱོགས་ག་བ་འགྲོ་མིན་དེ་གསུངས་ཡོད་རེད། དེ་ནང་བཞིན་སྐད་གྱོང་པོ་གི་སྔོན་མ་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་བཤད་རྒྱུ་དེ་འདྲས་རེད། ཁོ་རང་ཀྲུའུ་ཝེ་ཆུན་གི་ཐོག་ནས་ལུང་འདྲེན་བྱས་ཡོད་རེད། དེ་ལ་ངས་ག་རེ་ཞུ་གི་ཡིན་ལབ་པ་ཡིན་ན། སྐད་གྱོང་པོ་གི་གང་གསུང་གི་ཡོད་པ་དེ་ཁོ་རང་སྒེར་གྱི་དགོངས་ཚུལ་ཅིག་རེད་མ་གཏོགས་གཞུང་གི་གོ་གནས་དང་འགན་འཁུར་ཡོད་པའི་སྐད་ཆ་གང་ཡང་མ་རེད། དེའི་ལྷག་པར་དུ་དབུ་མའི་ལམ་གྱི་ཨ་ནི་རྩ་དོན་འཛིན་མཁན་དང་དབུ་མའི་ལམ་གྱི་བཞེངས་ཕྱོགས་འཛིན་མཁན་དེ་ཚོ་གི་ལངས་ཕྱོགས་མཚོན་ཐུབ་ཀྱི་མ་རེད། ལྷག་པར་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་མི་རི་ཀ་གི་རྒྱབ་ལྗོངས་ཡོད་རེད། ཨ་མི་རི་ཀ་གི་ཀྲུང་རྒོལ་ཚོགས་པ་གི་ཆབ་སྲིད་ཀྱི་ཨ་ནི་རྒྱབ་ལོགས་ལ་ལག་འབྲེལ་ཡོད་རེད་ཟེར་ཏེ། རྩ་བ་ཉིད་ནས་བདེན་པ་ཡིན་པ་ཅིག་ཡིད་ཆེས་བྱེད་ཀྱི་མེད། ག་རེ་བྱས་ལབ་པ་ཡིན་ན། ཉེ་ཆར་ང་ཚོ་ཚོགས་འདུ་ཚོགས་ཚར་བའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་དྲོན་མོ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་གི་དབུ་མའི་ལམ་བློ་སེམས་རྩེ་གཅིག་གིས་འཛིན་གྱི་ཡོད་ཟེར་ནས་གསུངས་སོང་། དེའི་ཆ་ནས་ང་ཚོས་ཡིད་ཆེས་100%ཐམ་པ་བྱེད་ཀྱི་ཡོད་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ལ་ལན་འདེབས་ཚ་ནན་བྱེད་ཀྱི་རེད་བསམ་གྱི་འདུག་བྱེད་དགོས་ཀྱི་རེད་ཟེར་ནས་ཨ་ནི་ངས་དེ་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་ཀྲུའུ་ཝེ་ཆུན་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། དབུ་མའི་ལམ་ལ་ཆོལ་གསུམ་ཡོད་པའི་ཚད་གཞི་དེ་ཅིག་འཇོག་དགོས་པ་ཡིན་ན། ངས་ཚང་མའི་ཚབ་ད་བྱེད་ཐུབ་ཀྱི་མ་རེད་དེ། ད་ལྟ་ཡར་ལངས་བསྡད་མཁན་གྱི་གང་ཟག་དེ་ད་ལྟ་རྩ་དོན་འདིའི་ནང་ང་ཚོ་བོད་ཀྱི་མི་རིགས་ཀྱི་རྩ་དོན་གྱི་ནང་ལ་དབུ་མའི་ལམ་གྱི་ལངས་ཕྱོགས་ཅིག་དང་དབུ་མའི་ལམ་ཟེར་བ་གི་ཚིག་ཅིག་མེད་པ་ཡིན་ན། ལངས་ཕྱོགས་གཞན་པ་ཅིག་གི་སྒང་ལ་འགྲོ་གི་ཡོད་པ་ཡིན་ན། ཉི་མ་དེ་རང་ནས་ཉི་མ་དེ་ནས་བཟུང་སྟེ་ རྩ་དོན་གྱི་ནང་དང་ཆབ་སྲིད་ཀྱི་ནང་ལ་ཚིག་གཅིག་དང་ལས་དོན་སྣ་གཅིག་གི་ནང་ལ་ཆ་ཤས་ལེན་གྱི་མ་རེད། ད་ལྟ་དབུ་མའི་ལམ་ཟེར་བའི་སྲིད་བྱུས་ཅིག་ཡོད་པ་ལ་བརྟེན་ནས་གཞུང་གི་སྒྲིག་འཛུགས་ནང་ལ་ཞུགས་ཐུབ་ཡ། སྤྱི་འཐུས་ལ་ལངས་ཐུབ་ཡ་གི་བློ་ཁོག་རྙེད་པ་དེ་དབུ་མའི་ལམ་ནས་ཕྱིན་པ་ཡིན་ན་མ་འོངས་པའི་བོད་རྒྱ་མི་རིགས་གཉིས་ཀྱི་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་ཕན་རླབས་རྒྱ་ཆེན་པོ་ཅིག་ཡོང་གི་ཡོད་པ་དེ་འཛམ་གླིང་ཀུན་གསལ་ཡིན་པ་སོང་ཙང་། ཨ་ནི་ཁྱོད་རང་གི་ད་ལྟ་བར་དུ་ཨ་ནི་སྤྱི་པའི་སྡིངས་ཆ་གི་ཐོག་ནས་སོ་སོ་གི་ལྟོ་གོས་རྐྱང་རྐྱང་དོན་དུ་གཉེར་ནས། ཨ་ནི་དབུས་གཞུང་ལ་གནས་ཚུལ་གསལ་བོ་མ་ཤེས་པ་མགོ་གཡོག་མགོ་སྐོར་བྱས་བསྡད་ཡ་དེ་ཚོ་མཚམས་བཞག་པའི་ཐོག་ནས། ཨ་ནི་སྐུ་ཞབས་ཞི་ཅིན་ཕིང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་མཉམ་དུ་ངེས་པར་དུ་ཨ་ནི་བོད་རྒྱ་འབྲེལ་མོལ་གང་མགྱོགས་ཨ་ནི་འགོ་འཛུགས་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ས་བཀྲ་དེ་སྐོར་ནས་གསལ་བཤད་གནང་ཐུགས་རྗེ་གནང་། དེ་ནས་5་དང་50་བཀུར་འོས་སྤྱི་འཐུས་གཅིག་ནས་5་དང་50་ཡིག་ཆ་དེ་ནང་བོད་ཡིག་ནོར་བ་དེ་འདྲའི་སྐོར་ནས་གསུངས་སོང་། འདི་གཞི་རྩའི་ཁ་སང་ལས་བྱེད་གསལ་བཤད་གནང་བ་ནང་བཞིན་རེད། འདི་རྒྱ་གར་པར་ཁང་གིས་ནོར་བཞག་པ་ཡིན་པ་འདི་པར་ཁང་གིས་ངོས་ལེན་བྱས། ཨ་ནི་པར་སྐྲུན་གསར་པ་བརྒྱབ་པ་མ་ཚད། ཨ་ནི་ང་ད་ལན་རིན་པ་ལེན་གྱི་མེད། གང་ཟེར་ངས་ནོར་བཞག་ཞེས་བྱས་ཁོ་རང་རང་ཁས་ལེན་ཚར་བ་རེད་ཞེས་བྱས་ཞུ་ཡ་ཡིན། ཨ་ནི་ཁོ་རང་རང་གིས་དགོངས་དག་ཞུས་སོང་། དགོངས་དག་འདི་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ནས་ངོས་ལེན་ཞུས་ཡོད་ཅེས་ཞུ་ཡ་ཡིན། དེབ་བརྒྱད་ཨ་ནི་ག་རེ་པར་སྐྲུན་གནང་ཡོད་རེད་ཞེས་བྱས་གསུངས་སོང་། དེབ་དང་པོ་འདི་དོན་དངོས་ཀྱི་བོད་ཟེར། གཉིས་པ་འདི་སྐུ་ཉིད་བོད་ལ་རྒྱུས་མངའ་ཡོད་དམ། གསུམ་པ་བོད་མིའི་སྒྲིག་འཛུགས་ངོ་སྤྲོད། བཞི་པ་རི་མོ་ཡི་ལམ་ནས་བོད་ཀྱི་ལོ་རྒྱུས་སྐོར་རྒྱ་ཡིག་ཕབ་བསྒྱུར་བྱས་པ། ལྔ་པ་འདི་རྒྱ་རིགས་མཁས་པ་ཆེད་རྒྱ་ཡིག་ཐོག་བོད་དོན་སྐོར་བྲིས་གནང་བའི་རྩོམ་ཡིག་དབྱིན་བསྒྱུར་ཞུས་པ། དྲུག་པ་འདི་གོང་ས་མཆོག་གིས་སློབ་གྲྭ་ཁག་ལ་ཤེས་ཡོན་སྐོར་བཀའ་སློབ་གནང་བ། བདུན་པ་འདི་དུས་རབས་21པའི་སྟོད་དུ་རྒྱ་རིགས་ཤེས་ཡོན་ཅན་གྱི་བོད་དོན་ལ་ལྟ་སྟངས། བརྒྱད་པ་འདི་རྒྱ་རིགས་དང་ལས་དོན་དང་འབྲེལ་བའི་ཚོགས་འདུ་ཐེངས་ལྔ་པ་བྱས་བྱས་དེབ་བརྒྱད་འདི་འདི་རེད་ཤག་ཅེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་རྒྱ་ཡིག་འབྲེལ་མཐུད་པ་ཅིག་ཚུར་ལོག་དགོས་དོན་སྐོར་ནས་གསུངས་སོང་། དེ་གང་ཕྱིན་ལོག་པ་རེད་ཟེར་ན། ད་ང་ཚོ་ཁྲིམས་གཞི་བཟུང་འགྲོ་དགོས་དུས་སྐབས་ལ་ཨ་ནི་ཁོང་གི་གནས་རིམ་དེ་དྲུང་ཆེ་གི་གནས་རིམ་ཡིན་དུས་སྐབས་ལ་ཨ་ནི་དོན་གཅོད་ཁང་གཅིག་ལ་དྲུང་ཆེ་གི་གནས་རིམ་གཅིག་ཡོད་པ་ཅིག་དགོས་ཀྱི་ཡོད་དུས་སྐབས་ལ་ཨ་ནི་དམིགས་བསལ་བྱས་བྱས་ལོ་གཉིས་ཕར་འགྱངས་བཞག་པ་རེད། རྗེས་སུ་འདེམས་བསྐོ་ལྷན་ཁང་ནས་རེད། བཀའ་ཤག་ནང་ལ་རེད། ཨ་ནི་ང་ཚོ་འདི་གའི་བཀའ་བསྡུར་རིམ་པ་གནང་བྱས་བསམ་ཚུལ་བྱུང་བ་ལ་བརྟེན་ནས་ཨ་ནི་གནས་སྤོས་བྱས་བཞག་ཡོད། ཨ་ནི་ཁོང་ལ་ད་ལྟ་ལས་འགན་ག་རེ་བསྐོས་ཡོད་རེད་ཡོད་མ་རེད་གསུངས་ཡོང་དུས་སྐབས་ལ་ད་ལྟ་ཞུ་བདེ་བོ་མི་འདུག་གང་ཟེར་ན། སྲི་ཞུ་བ་ཁོང་རང་ནས་ཨ་ནི་ཡང་ང་ཚོ་སྙན་ཞུ་ཅིག་ཕུལ་བཞག་པ་ཅིག་ཆགས་ཀྱི་ཡོད་རེད་ཅེས་ཅིག་ཞུ་ཡས་དེ་ཡིན། དེ་ནས་རེད། ད་སྲིད་སྐྱོང་ད་ལོ་16ཕ་གི་ཧཱཕ་大学ཟེར་ཟེར་ད་རྒྱ་སྐད་རེད། དངོས་གནས་བཤད་ན་བོད་སྐད་སྐྱོན་ཟེར་གོ་རེད་བ། ཨ་ནི་ཧར་ཝརཌ་མཐོ་སློབ་ཁང་ཟེར་ན་བོད་སྐད་རེད་ཅེས་ཞུ་ཡ་ཡིན། བོད་སྐད་རེད། ཕ་གི་ལོ་16བསྡད་པའི་སྐབས་ལ་རྒྱ་རིགས་མང་པོ་འབྲེལ་བ་བྱས་ཡོད་ཅེས་ངས་དུས་རྟག་ཏུ་ཞུས་བསྡད་ཡོད། ལོ་16དང་མང་ང་འདི་ང་རྒྱ་ནག་དང་རྒྱ་རིགས་འབྲེལ་བའི་ཐོག་ནས་དོ་སྣང་བྱེད་ཀྱི་ཡོད་ཞེས་བྱས་ཞུས་བསྡད་པ་ཡིན་མ་གཏོགས་འདི་ག་ཚང་མ་ཤེས་ཀྱི་ཡོད་ཟེར་མེད། ད་ང་རང་ལོ་16ནང་ལ་ཉམས་མྱོང་དང་མ་སོང་ནས་ཆེ་ཤོས་ས་ཁག་འགྲོ་ཡ་འདི་ཨ་ནི་རྒྱ་རིགས་མཉམ་དུ་འབྲེལ་བ་བྱས་དང་རྒྱ་མི་མཉམ་དུ་ཐུག་ཡ་སྒང་ལ་དུས་ཚོད་རང་ད་ག་མང་ཤོས་བཏང་ཡོད། བྱས་ཡོད་ཅེས་ཞུ་ཡ་ཡིན། ད་འདི་ག་ལ་ང་འབྲེལ་བ་བྱེད་ཀྱི་ཡོད་རེད་ཡོད་མ་རེད་བྱས་བྱས་འདི་བཀའ་འདྲི་གནང་ན་ལན་པོ་མི་འདུག་བསམ་གྱི་འདུག་ཕྱོགས་གཅིག་ངས་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ན་འབྲེལ་བ་བྱེད་མཁན་དེ་ཚོར་དཀའ་ལས་ཞེ་པོ་འཕྲད་ཀྱི་རེད་ད། ང་ཚོ་འདི་སྲིད་སྐྱོང་ཡིན་དུས་ཁ་ལ་ཨི་མེལ་ཞིག་སླེབས་པ་ཡིན་ནའི་རེད། ཁ་པར་ཞིག་སླེབས་པ་ཡིན་ནའི་ཉེན་ཁ་ཞེ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཞུ་མི་དགོས་བྱས། དེ་ནས་གཞི་རྩའི་ཨ་ནི་འཛམ་གླིང་ནང་ལ་སྙན་གྲགས་ཆེ་བའི་གི་ལྟེ་གནས་ཁང་ད་སྲིད་སྐྱོང་ཕྱི་རྒྱལ་རྒྱལ་ཁབ་ག་འདྲ་ཅིག་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་ཡིན་གཅིག་མིན་གཅིག་ང་ཚོ་བོད་རིགས་སྤུན་ཟླ་ཚོ་ཐུག་ཡ་བྱས། གཞུང་ནང་གི་གནད་ཡོད་མི་སྣ། གྲོས་ཚོགས་ཀྱི་གནད་ཡོད་མི་སྣ། གསར་འགྱུར་བརྒྱུད་ལམ་ཁག་དེ་ནས་རྒྱ་རིགས་དེ་གས་ངེས་པར་དུ་ཐུག་དགོས་རེད། རྒྱ་རིགས་ཐུག་དུས་སྒང་ལ་ལྟེ་གནས་ཁང་སྙན་གྲགས་ཆེ་བ་ནང་ལ་བགྲོ་གླེང་རབ་དང་རིམ་པ་བྱེད་མྱོང་ཡོད། ཨ་ནི་མུ་མཐུད་ནས་བགྲོ་གླེང་བྱས་བྱས་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་ནས་འདི་གང་ས་ད་ལྟ་སན་ཧྥ་རན་སིས་ཀོ་ལ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་དོན་གཅོད་ཟུར་པ་གནས་ཚུལ་བྱུང་བ་དེ་སྐོར་ནས་གསུངས་སོང་། ཨ་ནི་བཀའ་ཤག་གིས་འདི་ཐོག་ལ་ཨ་ནི་ག་ཟེར་དགོས་རེད། སྒྲིག་འཛུགས་ཟེར་ནས་ལག་བསྟར་དེ་འདྲ་བྱས་པ་ཡིན་ན་ཨ་ནི་དད་པ་རེད་ཡིད་ཆེས་རེད་ཅིག་ཡག་ག་སླེབས་ས་རེད་གསུངས་སོང་། དེ་ཏན་ཏན་རང་ང་ཚོས་དབྱེ་བ་མ་ཕྱེ་བའི་ཐོག་ནས་གནས་ཚུལ་བྱུང་མ་ཐག་བཀའ་ཤག་ལ་གྲོས་བསྡུར་བྱས། འདི་སྒང་ལ་ང་ཚོས་ཞིབ་འཇུག་བཙུགས་པ་རེད། ཞིབ་འཇུག་བཙུགས་པའི་གི་བཀའ་ཟུར་ཅིག་ཞིབ་འཇུག་གནང་བྱས་སྙན་ཐོ་འབྱོར་བའི་རྗེས་ལ་ཨ་ནི་ནོར་འཁྲུལ་བྱེད་མཁན་ཚོ་ལ་ཨ་ནི་དམིགས་བསལ་དོན་གཅོད་འདི་དུས་སྐབས་དོན་གཅོད་ལ་ཡིན་ན་ཡང་བཀའ་ཤག་ནས་ཉེན་བརྡ་བཏང་ཡོད་རེད། དེ་ཡང་ངས་གསལ་པོ་ཞུ་ན་བསམ་སོང་། ཡང་དབྱེ་བ་རེ་བཅད་ཀྱི་མེད་ན་ནང་ཚགས་བྱེད་རྩ་བ་ནས་བྱས་ཡོད་མ་རེད། འགྲོ་སྟངས་འགྲོ་ལུགས་ཆ་ཚང་བྱས་བཞག་ཡོད། གནས་ཚུལ་བྱུང་བ་རེད། གྲོས་ཚོགས་ནས་གྲོས་ཆོད་བཞག་པ་རེད། ང་ཚོ་འདི་སྒང་ལ་ཞིབ་འཇུག་བཙུགས་དགོས་ཀྱི་རེད། ཞིབ་འཇུག་སྙན་ཐོ་འབྱོར་བ་རེད། ཨ་ནི་སྙན་ཐོ་གཞིར་བཟུང་ཨ་ནི་ཉེན་བརྡ་བཏང་ཡས་དེ་བཏང་ཡོད་བྱས་བྱས། འདི་བྱས་ཞུས་ཡོང་དུས་སྒང་ལ་ད་བཀུར་འོས་སྤྱི་འཐུས་གསུངས་ཚར་བའི་གཞུག་གུ་ལ། ཆེ་མཐོང་དེ་ཆེ་རུ་རང་བཞིན་འགྲོ་ཚར་བ་རང་ངོས་འཛིན་ཞུ་དགོས་ཞེས་བྱས། དེ་ནས་ད་རེས་དབུ་མའི་ལམ་ཚོགས་འདུ་དང་མང་པོ་ཞིག་གསུངས་ཤག་ལ་རེད། ཀྲུའུ་ཝེ་ཆུན་གྱིས་ང་ལ་སྐྱོན་བརྗོད་བྱས་པ་འདི་གས་ཅིག་གསུངས་བཞག་ཤག་ལགས་འོང་། ཨ་ནི་འདིའི་ཐོག་ལ་ག་གསུངས་རེད། གཞི་རྩའི་ཀྲུའུ་ཝེ་ཆུན་གྱིས་ཉེ་ཆར་གསུངས་བཞག་པ་འདི་གའི་སྒང་ལ་ལན་འདེབས་ཀྱི་རྣམ་པ་འདི་ཨ་ནི་ང་ཚོའི་ད་དངོས་གནས་རང་མཁས་པ་ཡི་རེད། ཨ་ནི་དྲུང་ཆེ་ད་བགྲེས་ཤོས་རྒན་ཤོས་ཞུ་ནས་འགྲིག་གི་རེད། བསམ་འཕེལ་ལགས་ནས་ལན་འདེབས་ཅིག་གནང་བྱས་འདི་ང་ཚོ་ཨིན་ཇི་བོད་ཡིག་རྒྱ་ཡིག་གསུམ་ཀ་ལ་ཨ་ནི་བསྒྱུར་བྱས་ཨ་ནི་པར་སྐྲུན་བྱས་བཞག་ཡོད། པར་སྐྲུན་བྱས་བཞག་ཡོད་ཟེར་ནས་དྲ་རྒྱ་བརྒྱུད་ནས་འགྲེམས་སྤེལ་བྱས་བཞག་ཡོད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱིར་འཐེན་ཞུ་གི་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཀྱི་བགྲོ་གླེང་ལ་ཆ་ཤས་ལེན་པའི་ཐོག་ནས་ཐོག་མར་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་ཡག་པོ་བྱུང་བ་ལ་ལས་བྱེད་ཡོངས་ལ་ཐུགས་རྗེ་གནང་ཞུ་བ་ཡིན། དེ་དང་མཉམ་དུ་དུས་རྒྱུན་དུ་ང་རང་གི་ཅིག་བསམ་བློ་ལ་དྲན་བསྡད་ཅིག་དེ་རིང་ཞུས་ན་བསམ་སོང་། ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ནང་ལོགས་ལ་དགུང་ལོ་བགྲེས་པ་རེད། དེ་ནང་བཞིན་ཡང་ད་ལྟའི་ཆ་ལ་ལོ་ན་གཞོན་པ་སྤྱི་ཡོངས་ཀྱི་ཐོག་ནས་ད་ང་རང་ཚོ་ཕྱི་ལོགས་ལ་སློབ་སྦྱོང་སྦྱང་ག་འགྲོ། དེ་ནས་སློབ་སྦྱོང་སྦྱངས་བྱས་ཚུར་ཕེབས་བྱས་དུ་ཕྱག་ལས་གནང་བྱས་རེད་བ། དེ་འདྲའི་ལས་བྱེད་ད་ཕྱི་དྲིལ་ལས་ཁུངས་ཙམ་མ་ཡིན་པ་ཨ་ནི་སྤྱི་ཡོངས་ཀྱི་ད་ལྟ་ང་རང་ཚོ་གི་གཞུང་གི་ལས་ཁུངས་མང་པོ་ཅིག་ནང་ལོགས་འདུག་སེ་ཅིག་ཡོད་པ་རེད། ཁ་སང་སྔས་མ་བཤད་ཚོད་ཅིག་ངས་གོ་ཡ་བྱས་པ་ཡིན་ན་རྡ་རམ་ས་ལ་ལུང་པ་ཆུང་ཆུང་རེད་དེ། ཡིན་ནའི་ལུང་པ་ཆུང་ཆུང་འདིའི་ནང་ལོགས་ལ་ཤེས་ཡོན་གྱི་ཆ་ནས་རེད། ཉམས་མྱོང་གི་ཆ་ནས་རེད། ཅིག་ག་ལ་སློབ་སྦྱོང་གི་ཚད་གཞི་འདི་ཨ་ནི་ཧང་སང་གི་ཅིག་མཐོན་པོ་ཡོད་པ་འདི་ངོས་འཛིན་ཞུ་གི་ཡོད་རེད། འདི་དངོས་ཡོད་རེད་བསམ་གི་འདུག་ཅིག་མཐོ་སློབ་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཆེ་ཁག་མང་པོ་ཅིག་ནང་ལོགས་སློབ་སྦྱོང་འགྲིམ་བཞིན་མཁན་ཚུར་སླེབས་བྱས་ལས་བྱེད་དེ་འདྲས་ཕྱག་ལས་གནང་ཐུབ་ཡས་དེ་ཧང་སང་གི་ཡག་པོ་རེད། ད་ལྟའི་དུས་ཚོད་ནང་ལོགས་ལ་ད་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་རེད། ངས་ཕེབས་པ་དེ་སྐྱོན་རེད་ཟེར་ངས་ཞུ་གི་མེད། ཡིན་ན་ཡང་སོ་སོ་གི་ཚོར་བ་ཐོག་ནས་མང་པོ་ཅིག་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་གདམ་ག་ཡོད་བཞིན་དུ་སོ་སོ་གི་མི་ཚེ་དེ་འདྲས་ཅིག་ལེན་བྱས་སྤྱི་པ་ལ་ཞབས་ཕྱི་ཞུ་ཡས་དེ་ཧང་སང་གི་རླབས་ཆེན་རེད། དཔལ་འབྱོར་གྱི་ཆ་ནས་དངོས་གནས་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་འཚོ་བའི་ཆ་ནས་སོ་སོ་ངོས་ནས་ད་འཐབ་རྩོད་འདི་གཙོ་བོ་འཛིན་པའི་ཐོག་ནས་འདུག་སེ་ཕྱག་ལས་གནང་ཐུབ་པ་འདི་ཧང་སང་ཡག་པོ་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་ང་ཚོས་དེ་འདྲའི་དངོས་གནས་ཉམས་མྱོང་ཡོད་པ་ཤེས་ཡོན་ཡོད་པ་དེ་འདྲའི་མི་གང་མང་མང་དགོས་རེད་བསམ་གྱི་འདུག་རེད་བ། དེ་ནས་ད་ལྟ་ཉེ་བའི་ཆ་ལ་ལས་གཞི་གཅིག་ད་ལྟ་5་དང་50་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་པ་དེ་ལ་བསྔགས་བརྗོད་ཞུ་གི་ཡོད། སྤྱི་བཏང་འདིའི་ཐོག་ནས་ད་གྲུབ་འབྲས་ག་རེ་ཡོད་ཟེར་ནས་ད་གསུང་མཁན་དེ་འདྲ་མང་པོ་ཡོད་རེད། ད་ཚོགས་འདུ་གཅིག་ཚོགས་པ་དང་གྲུབ་འབྲས་སྐབས་རེ་ཐོན་ཐུབ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། དེའི་ནང་ལོགས་ལ་གཞོན་སྐྱེས་100་ལྷག་ཅིག་འདུག་ཕེབས་ཐུབ་ཡ་དེ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་མང་པོ་ཅིག་ཕྱི་རྒྱལ་ལ་སྐྱེས་འཚར་ལོངས་བྱས། ཁོ་རང་ཚོ་ཚུར་དེ་ང་རང་ཚོ་གཞུང་རེད་ཅིག་སྒྲིག་འཛུགས་ཁག་འདུག་ཚུར་ཕེབས་བྱས་ཨ་ནི་ཅིག་ཉམས་མྱོང་བསགས་ཡ་དང་ཨ་ནི་དེ་ག་ནང་བཞིན་ཅིག་སྒྲིག་འཛུགས་ལ་ཡིད་ཆེས་སླེབས་ཡ་དང་རེད་བ། ང་ཚོའི་གི་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ན་རེད། ལས་འགུལ་ཚོགས་པ་ཡིན་ན་རེད། དེ་ག་ནང་བཞིན་སྤྱི་མཐུན་ཚོགས་པ་ཡིན་ན་ག་པར་ཕྱག་ལས་གནང་བ་ན་ཧང་སང་ཡ་རེད་དེ། ཡིན་ནའི་གཙོ་བོ་དེ་ང་རང་ཚོའི་གི་ད་སྒྲིག་འཛུགས་དེ་རེད་བ། གཞུང་གི་སྒྲིག་འཛུགས་དེ་ཧང་སང་ཡ་གལ་ཆེན་པོ་ཡིན་པ་དེ་ཨ་ནི་དེ་འདྲའི་གི་ཚོར་བ་ཅིག་བསྐྲུན་ཐུབ་ཡ་དང་དེ་འདྲའི་གི་ཨ་ནི་མི་སྣ་མང་པོ་ཅིག་ཚུར་སླེབས་ཐུབ་ཡ་གི་རེ་བ་ཞུ་གི་ཡོད། དེའི་བརྒྱུད་རིམ་གི་ཐོག་ནས་མ་འོངས་པ་ལ་དེ་འདྲའི་གི་གཞོན་སྐྱེས་མང་པོ་ཅིག་ཚུར་ཕེབས་ཐུབ་ཡ་གི་ཏན་ཏན་དེ་ཚོ་གི་བག་ཆགས་བརྟན་ཡག་པོ་ཞེ་པོ་ཅིག་ངས་བཞག་གི་ཡོད་རེད་བསམ་གི་འདུག་རེད་བ་ལ། དེ་ངེད་ཀྱི་གཙོ་བོ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་ང་ཚོ་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་ད་གཙོ་བོ་དེ་ལས་འགན་གཅིག་དེ་ད། ད་ལྟའི་ཆ་ལ་བོད་ཀྱི་གནས་སྟངས་ཛ་དྲག་ཐོག་ལ་ད་ང་རང་ཚོས་ཀྱི་བཙན་བྱོལ་ནས་མགྲིན་ཚབ་པ་བྱས་པའི་ཐོག་ནས་འཛམ་བུ་གླིང་ཡུལ་གྲུ་ཁག་ལ་ད་བོད་ཀྱི་དངོས་ཡོད་གནས་སྟངས་དེ་ང་ཚོ་ཕྱིར་བསྒྲགས་བྱས་པའི་ཐོག་ནས་རྒྱབ་སྐྱོར་འཚོལ་གྱི་ཡོད་རེད། བོད་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ད་ང་ཚོ་སྤྱི་འཐུས་ལྷན་ཁང་གི་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་འཆར་ནང་ལོགས་ལ་ད་ལྟའི་ཆ་ལ་ད་རུང་ཡང་ཛ་དྲག་པ་ཆགས་ཀྱི་ཡོད་པ་དང་ད་དུང་ཡང་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་སོང་ཙང་ཨ་ནི་ཅིག་ང་རང་ཚོས་ཀྱི་ཅིག་ཕྱིར་བསྒྲགས་ད་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཉེ་ལམ་ད་ལྟའི་ཆ་ལ་ཡང་མང་པོ་ཅིག་གི་དགོངས་ཚུལ་དང་བསམ་ཚུལ་ཐོག་ནས་ཡང་རྒྱ་ནག་ནང་ལོགས་ལ་ཅིག་ལྷག་པར་དུ་ད་ལྟའི་ཆ་ལ་ཞི་ཅིན་ཕིང་གིས་ཨ་ནི་ཅིག་ད་འགན་འཁྱེར་བྱས་རེད་བ། ཅིག་འགྱུར་བ་གི་གནས་སྟངས་ཅིག་ག་འདྲས་ཡོང་གི་ཡོད་ན་བསམ་པའི་ཅིག་བསམ་ཚུལ་ཅིག་སླེབས་ཀྱི་ཡོད་ས་རེད་དེ། ད་ཡིན་ན་ཡང་དངོས་ཀྱི་ད་ང་རང་གིས་ཅིག་ག་ཚད་ཤེས་གསལ་དཔག་པའི་ལྟ་བ་ཡིན་ན། ཅིག་ད་བོད་ནང་ལོགས་ག་ཚད་ཀྱི་ཛ་དྲག་ཡིན་པ་ཁ་ཡོད་ལག་ཡོད་ཀྱི་ལག་ལེན་ག་རེ་བསྟར་གྱི་ཡོད་པ་ཉེ་ལམ་ད་བོད་ནང་ལོགས་ལ་ཅིག་དགོན་པ་ཁག་ལ་གྲྭ་བཙུན་བཙུགས་མ་བཅུག་པ་དང་དེ་ག་ནང་བཞིན་ ཐ་མ་ཐ་ན་གཞོན་སྐྱེས་ཆུང་ཆུང་ལ་ང་རང་ཚོ་གི་བོད་ཀྱི་སྐད་ཡིག་རིག་གཞུང་ཅིག་གི་དེ་འདྲས་ཀྱི་ཨ་ནི་གོ་སྐབས་བསྐྲུན་མ་ཡོང་བ་དེ་འདྲས་ཀྱི་སྲིད་བྱུས་ངན་པ་ཅིག་བསྟན་གྱི་ཡོད་པ་འདི་དངོས་ཡོད་ཀྱི་ངོ་གདོང་འདི་མཐོང་གི་འདུག་རེད་བ་ལ། དེ་ནང་བཞིན་བོད་ཙམ་མ་ཡིན་པ་ད་བཙན་འཛུལ་བྱས་པ་ད་ལྟའི་ཆ་ལ་ཤར་ཏུར་ཀི་སི་ཐན་ནང་ལོགས་ལ་ག་འདྲས་ཀྱི་གནས་ཚུལ་ཛ་དྲག་ཆགས་པ་ཕལ་ཆེར་ད་རྒྱལ་སྤྱིའི་གསར་འགྱུར་ལ་དོ་སྣང་བྱེད་མཁན་བྱས་ན་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། ང་རང་ཚོའི་གི་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ཐོག་ནས་ཨ་ནི་གསར་འགྱུར་ང་ཚོ་སྤེལ་གྱི་ཡོད་རེད། ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ཅིག་གསར་འགྱུར་ཅིག་སྤེལ་གྱི་ཡོད་རེད། དེ་ནང་བཞིན་རྒྱལ་སྤྱིའི་ནང་ལོགས་གནས་ཚུལ་བོད་དང་རྒྱ་ནག་དང་འབྲེལ་བའི་ཐོག་ནས་གསར་འགྱུར་མང་པོ་ཅིག་སྤེལ་གྱི་ཡོད་རེད། ད་ཕལ་ཆེར་ངས་ནོར་མེད་ན་ཕྱི་ཟླ་9པའི་གི་ཚེས་17 18 19དེ་འདྲས་ཅིག་ཡིན་ས་ཡོད། དེའི་ནང་ལོགས་ནས་ཉི་མ་གཅིག་ལ་གསར་འགྱུར་གསུམ་དེ་ད་ལྟའི་ཆ་ལ་ཤར་ཏུར་ཀི་སི་ཐན་ལ་ཡུ་གུར་མི་རིགས་དཀའ་ངལ་འཕྲད་རྒྱུ་གི་རེད་བ། གསར་འགྱུར་ང་རང་ཚོ་ཡང་དྲིལ་བསྒྲགས་འདུག་བྱས་པ་རེད། གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་རེད་བ། དེའི་ནང་ལོགས་ལ་ག་རེ། ད་ལྟའི་ཆ་ལ་གནས་ཚུལ་ག་རེ་གོ་བ་རེད་ཟེར་ན། མི་ས་ཡ་1ལྷག་ཅིག་ད་རྒྱ་ནག་གི་ད་ལྟ་ག་ཟེར་ད་ཅིག་རྒྱལ་གཅེས་ཅིག་ག་ལབ་དགོས་རེད། ད་ཅིག་ཁོ་རང་ཚོ་གི་ཅིག་སློབ་གསོ་སྤྲད་ཡ་ད་དེ་འདྲའི་ཆེད་དུ་བཀག་ཉར་བྱས་བྱས་རེད་བ། དེ་འདྲའི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་དུས་ཨ་ནི་དོན་དམ་པ་ལ་ཅིག་རྒྱ་ནག་གི་ཨ་ནི་ཅིག་ཤར་ཏུར་ཀི་སི་ཐན་ཙམ་མ་ཡིན་པ་ལྷོ་སོག་པོ་རེད། ད་ག་ནང་བཞིན་བཙན་འཛུལ་བྱས་པ་ལུང་པ་དེ་ནང་བཞིན་རྒྱ་ནག་ནང་ལོགས་ལ་དམངས་གཙོ་གི་གནས་སྟངས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་དེ་དངོས་ཡོད་རེད། དེ་སོང་ཙང་ང་འདྲ་བོ་བྱས་ན་དུས་གཅིག་ད་ལྟའི་ཆ་ལ་རྒྱ་ནག་གི་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་གི་འགན་འཁྱེར་འདུག་ཅིག་ལ་ཡིད་ཆེས་སླེབས་དེ་ཁག་པོ་འདུག་དངོས་ཡོད་ཡིན་རེད་བ། ང་ཚོ་བོད་པ་མང་པོ་ཅིག་ལ་ཏན་ཏན་ཁག་པོ་ཡོད་རེད། ལོ་རྒྱུས་ཐོག་ནས་བལྟ་བ་ཡིན་ན་ང་ཚོ་ཚོགས་གཙོ་མཆོག་བོད་བཙན་འཛུལ་བྱས་པའི་ཐོག་ནས་ག་རེ་བྱུང་ཡོད་མེད། ལྷག་པར་དུ་ང་རང་ཚོའི་གི་ད་སོ་སོའི་གི་སེམས་ལ་ཉེ་བ་ད་དད་པ་བྱེད་ས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་ལ་ག་རེ་བྱུང་བ་རེད། མཁན་པོ་འཇིགས་མེད་ཕུན་ཚོགས་ལ་ག་རེ་བྱུང་བ་རེད། ཉེ་བའི་ཆ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནང་ལོགས་ད་བཀྲོངས་པ་གནས་ཚུལ་དེ་འདྲ་བྱུང་བ་རེད་བ། དེ་འདྲའི་བྱུང་གི་བྱུང་གི་ལ་ད་འདི་ལོ་3 གྱི་སྔོན་གྱི་སྐད་ཆ་རེད། དེ་འདྲའི་གནས་སྟངས་ཅིག་འོག་ལ། ཅིག་དངོས་ཡོད་ཀྱི་ཆབ་སྲིད་ཀྱི་སྲིད་ཇུས་ཅིག་ག་འདྲས་བྱེད་ཀྱི་འདུག་ལག་བསྟར་ག་འདྲས་བྱེད་ཀྱི་འདུག་འདི་ལ་ལྟ་ནས་བསམ་བློ་བཏང་བ་ཡིན་ན། ཞི་ཅིན་ཕིང་དེ་གུ་ཡངས་ཀྱི་འགོ་ཁྲིད་ཅིག་ཡིན་པ་ཏན་ཏན་ཅིག་མཐོང་གི་མི་འདུག་དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ལབ་ནས་ད་ལྟ་བཀའ་བསྡུར་ཡོང་གི་ཡོད་རེད། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཨ་ནི་གསུངས་པ་དེ་ལ་ངས་རྒྱབ་སྐྱོར་ཞུ་གི་ཡོད། བསྔགས་བརྗོད་ཞུ་གི་ཡོད། ད་ལྟ་བོད་མི་མང་པོ་ཅིག་གིས་སོ་སོ་གི་མ་སྐུལ་དང་བླངས་ཐོག་ནས་རྒྱ་མི་གཞུང་ཚབ་ཕྱི་ལོགས་ལ་སྐད་འབོད་རྒྱག་ཡ་དང་ལས་འགུལ་སྤེལ་ཐོག་ལ་རྒྱབ་སྐྱོར་ཞུ་གི་འདུག་ང་ཡང་དེ་ག་རང་རྒྱབ་སྐྱོར་ཞུ་གི་ཡོད། འདི་མུ་མཐུད་ནས་བྱེད་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ་ལ། དེ་ནང་བཞིན་ད་ལྟའི་ཆ་ནས་ད་དཔལ་ལྡན་ཚོགས་གཙོ་མཆོག་རྒྱ་ནག་ནང་ལོགས་ལ་དཀའ་ངལ་དེ་འདྲས་ཅིག་འཕྲད་ཀྱི་ཡོད་པ་དང་གདོང་ལེན་ཤུགས་ཆེ་སླེབས་ཡོད་པ་དེ་དངོས་ཡོད་རེད་ཤག་ད་ཕྱི་འབྲེལ་གྱི་ལས་ཁུངས་དེ་གཙོ་བོ་དེ་ཕྱི་འབྲེལ་གྱི་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་གི་ཆབ་སྲིད་ཐོག་ལ་ཏན་ཏན་ད་ང་ལྟ་བུ་འདྲ་བོ་ཅིག་གིས་ཞེ་པོ་ཞེ་པོ་ད་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་ནག་དང་ཨ་རི་གི་ཚོང་གི་དམག་དེ་ཤུགས་ཆེན་པོ་ཞེ་པོ་ཆགས་འདུག་རྒྱ་ནག་གཞུང་དེ་ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་ཅིག་བར་ལ་ལྷུང་བ་དེ་མངོན་གསལ་དོད་པོ་ཞེ་དྲག་རེད། ཨ་རི་གི་ཚོང་གི་ཐོག་ནས་རྒྱ་ནག་ལ་ཁ་གཏད་བཅག་པའི་སྐབས་སུ་ལ་རྒྱ་ནག་གིས་ག་རེ་རེ་བ་བྱས་ལབ་ན། ད་ལྟའི་ཆར་ཨ་རི་གི་དང་དེ་ག་ནང་བཞིན་EUརེད། དེ་ག་ནང་བཞིན་འཛམ་བུ་གླིང་ལུང་པ་དམངས་གཙོ་གཞན་པ་མང་པོ་ཅིག་ཁོ་རང་ཚོ་ནང་ལོགས་འཁྲུག་ཆ་ཡོད་ཙང་རྒྱ་ནག་གི་ཐོག་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་རེད་བསམ་སྟེ་དོན་དམ་པར་རྒྱ་ནག་ལ་ཐུག་པའི་སྐབས་སུ་ལ། ཉེ་ཆར་དཔལ་ལྡན་ཚོགས་གཙོ་མཆོག་EUརེད། དེ་ག་ནང་བཞིན་ཁེ་ན་ཌ་རེད། ཨོ་སི་ཁྲོ་ལི་ཡ་རེད། མང་པོ་ཞེ་པོ་ཅིག་གི་ཚོང་གི་ཐོག་ནས་རྒྱ་ནག་ལ་ལྷག་པར་དུ་ད་ལྟ་འཕྲུལ་ལས་ཀྱི་ཐོག་ནས་ཨ་ནི་བཟོ་གྲྭ་ཆེན་པོ་གི་ཅིག་འབྲེལ་བ་བཞག་ཡ་དེ་ལ་བཅད་ནས་རྒྱ་ནག་ལ་ད་ལྟའི་ཆ་ལ་ཨ་སྒོར་ས་ཡ་མང་པོ་གྱོང་རྒྱག་གི་ཡོད་པ་དེ་དངོས་ཡོད་རེད། དེ་སོང་ཙང་རྒྱ་ནག་གཞུང་ད་ལྟའི་ཆ་ལ་དཔལ་འབྱོར་ཐོག་ནས་ད་དཔལ་འབྱོར་གྱི་ཐོག་ནས་ད་ལྟའི་ཆ་ལ་ཁོ་རང་ཚོ་གི་སྲིད་དབང་སྒེར་གཅོད་པ་ཟིན་བསྡད་ཡ་དེའི་ཐོག་ལ་ཉེན་ཁ་ཆེན་པོ་ཅིག་སླེབས་ཀྱི་ཡོད་པ་དེ་དངོས་ཡོད་རེད། དེ་ནང་བཞིན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ནང་ལོགས་ལ་རྒྱ་ནག་ནང་ལོགས་ལ་གྱེན་ལངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཅིག་དངོས་གནས་ཡོང་བསྡད་པ་དེ་ཚང་མས་ཀྱིས་ད་མཁྱེན་གསལ་རེད། ད་དེའི་གི་སྲིད་བྱུས་འོག་ལ་ད་ལྟའི་ཆ་ནས་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་གི་གནས་སྟངས་ལ་ལྟ་བའི་སྐབས་སུ་ལ་གཉིད་སད་པ་ནང་བཞིན་བྱེད་རོགས། ད་ལྟའི་ཆ་ནས་རྒྱ་ནག་གི་སྲིད་བྱུས་འདིའི་ཐོག་ནས་ལྷག་པར་དུ་དཔལ་འབྱོར་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ག་རེ་བཙན་སྐུལ་གྱི་རིང་ལུགས་ཅིག་བྱེད་ཀྱི་ཡོད་པ་དེ་ལྷག་པར་དུ་ཤྲི་ལང་ཀ་ལ་ཉེ་ཆར་ཨ་ནི་གྲུ་གཟིངས་ཀྱི་ཅིག་ག་ལ་ད་ཁོ་རང་ཚོའི་གི་ས་ཆ་ཅིག་འཕྲོག་པ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་པའི་སྐབས་སུ་ལ་འདི་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་གདོང་ལེན་བྱུང་གི་ཡོད་རེད། ཉེ་བའི་ཆར་ལ་ཨ་རི་གི་གྲོས་ཚོགས་ཀྱི་ཨ་རི་གི་ད་སྲིད་འཛིན་གྱི་ཐོག་ནས་ད་ག་ཟེར་རེད། བཀའ་རྒྱ་གནང་བའི་ཐོག་ནས་ད་ལྟ་ཀོང་སུ་ལྟེ་གནས་ཐོག་ལ་མང་པོ་ཅིག་གསུངས་སོང་། རྒྱ་ནག་གི་Confucius Instituteགི་བཙུགས་བཞག་ཕྱོགས་འདི་ལ་འབྲེལ་བ་མ་བྱེད་ཡ་དང་ཨ་རིའི་ནང་ལོགས་ལ་མཐོ་སློབ། གལ་སྲིད་ཨ་རིའི་གཞུང་གིས་དངུལ་སྤྲད་བྱས་རྒྱ་ཡིག་རྒྱ་སྐད་སྦྱང་གི་ཡོད་པ་ཡིན་ན་དེའི་གཞུང་མཐོ་སློབ་ཀྱིས་རྒྱ་ནག་གི་དངུལ་ལེན་མ་ཆོག་པ་དེ་འདྲས་ཀྱི་ཁྲིམས་ཐག་བཅད་བྱས་ད་ལྟའི་ཆ་ལ་ཉེ་ཆར་ད་ཉེ་ཆར་དེ་ཕློ་རི་ཌ་གི་མཐོ་སློབ་དེ་གི་འབྲེལ་བ་བཅད་ཤག་དེ་ཡིན་དུས་ཁྱོན་ཡོངས་བྱས་རྒྱ་ནག་ལ་དངོས་གནས་གདོང་ལེན་དེ་རྣམ་པ་ཤུགས་ཆེན་པོ་ཅིག་ཡོང་བསྡད་པ་དེ་མངོན་གསལ་དོད་པོ་ཅིག་རེད་ཤག་ད་དཔལ་ལྡན་ཚོགས་གཙོ་མཆོག་ངས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་དྲི་བ་དེ། ད་སྐར་མ་1ལྷག་དེ། ལའང་གཙོ་བོ་དེ་གཅིག་དེ། ད་དེ་འདྲས་ཀྱི་གནས་སྟངས་འོག་ལ་ད་ང་ཚོའི་ཆ་ལ་གྲོས་མོལ་དགོས་ཡོད་རེད། ང་ཚོའི་ཆ་ནས་རྒྱ་ནག་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ལབ་ཀྱི་ཡོད་རེད་རེད་བ། ཡིན་ནའི་རྒྱ་ནག་གིས་ཡ་ལན་རྩ་བ་རང་ནས་བྱེད་ཀྱི་མེད་པའི་སྐབས་སུ་ལ་ཐབས་ཇུས་ཀྱི་ཐོག་ནས་ང་ཚོ་ག་རེ་བྱེད་དགོས་ཀྱི་རེད་རེད་བ། ཐབས་ཇུས་ཀྱི་ཐོག་ནས་ད་ལས་འགུལ་སྤེལ་ཡས་ཡིན་ན་འདི་ཐོག་ལ་གནད་འགག་ཆེན་པོ་ག་འདྲས་ཆགས་ཀྱི་ཡོད་རེད། ད་ང་རང་གི་ངོས་འཛིན་ཞུ་བ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གྲོས་ཚོགས་ཚོགས་ཀྱི་ཡོད་རེད། ང་རྡོ་རྗེ་ཚེ་བརྟན་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་གྲོས་ཚོགས་ནང་ལོགས་ཡར་སླེབས་པ་དང་སྤོབས་པ་དང་སྙིང་སྟོབས་ཤུགས་ཆེན་པོ་ཅིག་ག་རེ་སྐྱེ་དགོས་འདུག་ཟེར་བ་ན་གྲོས་ཚོགས་དབུ་བཙུགས་པ་དང་བོད་རྒྱལ་དར་ཡར་བསྒྲེངས། སྐྱབས་མགོན་རིན་པོ་ཆེ་སྐུ་པར་བཞག་དེ་ང་རང་ཚོ་གྲོས་ཚོགས་དེ་བཙན་བྱོལ་གཞུང་གི་རེད་བ། གྲོས་ཚོགས་དཔལ་ལྡན་ཚོགས་གཙོ་དབྱིན་སྐད་ནང་ལོགས་Tibetan Parliament in Exile། དེ་འདྲས་ཀྱི་གྲོས་ཚོགས་དེ་ཚོགས་པ་དེ་གི་བརྡ་ལན་གསལ་པོ་ཞེ་པོ་ཅིག་རྒྱ་ནག་ལ། ད་ལྟའི་ཆ་ལ་རྒྱ་ནག་གི་སྲིད་གཞུང་ལ་ང་ཚོའི་ངོས་ནས་སོ་སོའི་གི་རང་དབང་འཐབ་རྩོད་དེ་མུ་མཐུད་ནས་བྱེད་ཀྱི་ཡོད་པ་འདི་ཚང་མས་ཀྱི་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། འདི་གི་བརྡ་ལན་འདི་ང་ཚོ་ད་ལྟ་ལས་འགུལ་10་གསར་ལམ་ཐོག་ལ་སྤེལ་བ་དང་འདི་གྲོས་ཚོགས་གཅིག་ཚོགས་པ་འདི་གི་ཤུགས་ཆེ་ཅིག་ནུས་པ་ཐོན་གྱི་ཡོད་རེད། དེ་སོང་ཙང་ཚང་མས་དེ་ནང་བཞིན་མཉམ་ཞུགས་བྱེད་ཀྱི་ཡོད་པ་ངས་ཀྱི་དེ་ག་ནང་བཞིན་ངོས་འཛིན་ཞུས་པ་ཐོག་ནས་རེ་བ་ཞུ་གི་ཡོད། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ང་ཚོ་གྲོས་ཚོགས་ཟུར་ཉན་ར་བ་ནང་ལོགས་ལ་རྡ་རམ་ས་ལ་རྡ་ས་ས་གནས་འགོ་འཛིན་དང་ཧིན་བོད་མཛའ་ཚོགས་ཀྱིས་གོ་སྒྲིག་གནང་བའི་ཐོག་ནས་སྐུ་མགྲོན་ཁག་ཅིག་ཕེབས་བསྡད་ཡོད། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མཆོག་བཅས། སྐུ་ཞབས་བེ་རཱ་ཇ་མཆོག་བཅས། སྐུ་ཞབས་ཀ་རམ་ཅན་མཆོག་བཅས། སྐུ་ཞབས་ནི་ལེ་ཤ་སེ་ནི་མཆོག་བཅས། སྐུ་ཞབས་ཨ་ཤ་ཝར་ནི་བོམ་མཆོག་བཅས། སྐུ་ཞབས་ཝི་ཤལ་ནེ་ཡ་མཆོག་བཅས། སྐུ་ཞབས་པི་སི་ནེ་ཡ་མཆོག་བཅས། སྐུ་ཞབས་ནེ་རེན་དར་ཇམ་ཝལ་མཆོག་བཅས། སྐུ་ཞབས་ཧོ་ཤེར་སིང་མཆོག་བཅས། སྐུ་ཞབས་མུ་ནེ་ཤི་མཆོག་བཅས། སྐུ་ཞབས་ཤེ་ཀར་མཆོག་ཕེབས་ཡོད། ཨ་ནི་གྲོས་ཚོགས་ཀྱི་ཁོང་རྣམ་པ་འདིར་དེ་ཆེད་མངགས་ཕེབས་པ་ལ་དམིགས་བསལ་འཚམས་འདྲི་ཞུ་རོགས་གནང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དགོངས་དག་ཚོགས་གཙོ་སྐུ་མང་ཆ་ཚང་ཡོད་དེ་ག་རེ་ཕེབས་ནས་ཡར་བཞེངས་ཞུས་ཆོག་པ་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དྲིལ་བསྒྲགས་ལས་ཁུངས་ཀྱི་ལས་བྱེད་ལ་བསྔགས་བརྗོད་བྱས་པ་ཐུགས་རྗེ་གནང་། ལྔ་དང་50་གཞོན་སྐྱེས་ཀྱི་ཚོགས་འདུ་ལ་བསྔགས་བརྗོད་གནང་བ་ཐུགས་རྗེ་གནང་། ད་རང་ང་ཚོ་ཚོར་བ་བྱུང་སོང་། ཕྱི་རྒྱལ་ཁག་ནས་གཞོན་སྐྱེས་དེ་ཡོང་བྱས་ཆ་ཤས་ལེན་ཚར་བའི་རྗེས་སུ་ཨ་ནི་ཕལ་ཆེར་50%་ཟེར་ན་འགྲིག་ས་རེད། གངས་ཅན་སྐྱིད་གཤོངས་ལ་རྡ་རམ་ས་ལ་སླེབས་ཡོད་ནས་གངས་ཅན་སྐྱིད་གཤོངས་ཕེབས་མ་མྱོང་མང་པོ་ཞིག་ཡོང་གི་འདུག་བ། ཁོ་རང་ཚོ་ལ་བོད་མི་སྒྲིག་འཛུགས་ངོ་སྤྲོད་བྱས། གྲོས་ཚོགས་ལ་བཅར། ལྷན་ཁང་ཁག་བཅར་བྱས། སེམས་འགུལ་ཆེན་པོ་ཞེ་པོ་ཐེབས་བྱས། དགའ་ཚོར་ཆེན་པོ་ཞེ་པོ་ཞིག་སྐྱེས་བྱས་ཕར་ལོག་ཕེབས་སོང་། འདི་གས་ཨ་ནི་གཞི་རྩའི་ད་ང་ཚོ་ཕྱི་རྒྱལ་ཡོད་པའི་དང་རྒྱ་བལ་འབྲུག་གསུམ་ཡོད་པའི་བོད་མི་ཚོ་ད་50%་50%་ད་གཅིག་པར་ཆགས་འགྲོ་གི་ཡོད་དུས་ཁག་ལ་ཕྱིས་སུ་ཏན་ཏན་རང་གཞོན་སྐྱེས་དེ་གའི་ནང་ནས་ཨ་ནི་ད་ལན་ལོ་གཉིས་གསུམ་ལ་མེད་པའི་ནས་ལོ་50་ནང་ལ་སྲི་ཞུ་བ་གནང་མཁན་འགའ་ཤས་ད་ལྟ་ཡོང་གི་ཡོད་རེད། སྲི་ཞུ་བ་གནང་མཁན་མང་རུ་འགྲོ་གི་ཡོད་པའི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་འདི་དུས་ཁག་ལ་ཁོ་རང་ཚང་མ་བོད་པ་ཡིན་པའི་སྤོབས་པ་དང་། བོད་སྐད་གལ་ཆེན་པོ་ཡིན་པའི་མཁྱེན་མཁན་རྐྱང་རྐྱང་། ཨ་ནི་བོད་སྐད་ཁོ་རང་ཚོ་རྒྱབ་ཐུབ་ཀྱི་འདུག་དེ་ཡིན་ནའི་བརྗོད་གཞི་སྒང་ལ་ད་གསུང་བཤད་གནང་ཐུབ་ཀྱི་མེད་ཙང་ཨིན་ཇི་སྐད་ལ་སྐྱོན་མཁན་བྱུང་སོང་མ་གཏོགས་གཞན་མས་དངོས་གནས་རང་ཅིག་དོ་དབྱིངས་དང་དགའ་སྤོབས་བྱེད་དགོས་ཡ་གི་ཏན་ཏན་རང་གཞོན་སྐྱེས་རང་ཆགས་བསྡད་བཞག་ཅེས་ཞུ་ཡ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་རེད། ད་ཐབས་ཇུས་ལའང་ག་འདྲས་ཞིག་དགོས་རེད་གསུངས་སོང་། ད་ལས་འགུལ་ག་རེ་སྤེལ་ཡ་རེད་ཟེར་ན་ངས་དེ་སྔ་ནས་ཞུས་བསྡད་ཀྱི་ཡོད། ཨ་ནི་བོད་དོན་གྱི་གནད་དོན་སྒྲུབ་པ་ལ་ཨ་ནི་གཙོ་ཆེ་ཤོས་ད་མཛུབ་གུ་ལྔ་ནང་བཞིན་རེད། བོད་ནང་གི་ང་ཚོའི་ད་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་དོན་གྱི་བདག་པོ་ཚོ་གཙོ་བོ་རག་ལུས་བསྡད་ཡོད་རེད། ཁོང་རྣམ་པ་ཚོ་གི་ད་ལྟ་བར་དུ་ཞུམ་པ་མེད་པའི་སྙིང་སྟོབས་ཐོག་ནས་རྩ་དོན་མ་ལྷོད་པའི་ཐོག་ནས་ལས་འགུལ་རིམ་པ་སྤེལ་བྱས་འགྲོ་བར་བརྟེན་ནས་རང་བཞིན་གྱི་བོད་ཀྱི་གནད་དོན་འདི་གནས་ཡོད་རེད། འདི་ཨ་ནི་ད་ཁོང་རྣམ་པ་ཚོ་གི་སེམས་ཤུགས་སྙིང་སྟོབས་འདི་མུ་མཐུད་ནས་གནས་ཐུབ་ཡ། འདི་སྒང་ལ་གོང་འཕེལ་བཏང་ཐུབ་ཡ་ཨ་ནི་ང་ཚོ་ཚང་མའི་འགན་ཡོད་རེད། དེ་ནས་ཨ་ནི་རྒྱ་ནག་ནང་ལ་ཡོད་པའི་རྒྱ་རིགས་ཚོ་ལ་ང་ཚོ་སྙོབ་ཐུབ་ཡ། ནང་པ་ཚོ་ལ་སྙོབ་ཐུབ་ཡ། དེ་བརྒྱུད་ནས་ཟེར་ནའི་རེད། གཞན་བརྒྱུད་ནས་ད་རྒྱ་ནག་འགོ་ཁྲིད་ཚོ་ལ་ཨ་ནི་ཁོ་རང་ཚོ་སྲིད་ཇུས་འགྱུར་བ་བཏང་ཡ། སྲིད་ཇུས་གུ་ཡངས་བཏང་ཡ། འདི་སྒང་ལ་འབད་བརྩོན་བྱེད་ཡ། ཨ་ནི་གསུམ་པ་འདི་བྱས་པའི་མཉམ་དུ་གསུམ་པ་ད་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བཏང་བྱས་ད་ང་ཚོ་གི་གནོན་ཤུགས་ཟེར་ནའི་རེད། འབོད་སྐུལ་ཟེར་ནའི་རེད། ཨ་ནི་ལས་འགུལ་ཁག་ག་འདྲས་ག་འདྲས་སྤེལ་དགོས་ཀྱི་རེད། དགོངས་པ་ཞུ་དགོས་ཀྱི་རེད། དགོངས་པ་བཞེས་དགོས་ཀྱི་རེད། དེ་ནས་གལ་ཆེ་ཤོས་དེ་ད་རྒྱ་གར་གཞུང་མང་གཉིས་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། གལ་ཆེ་ཤོས་ཡིན་དུས་སྐབས་ལ་འདིའི་བརྒྱུད་བྱས་རྒྱ་གར་གཞུང་མང་གཉིས་ཀ་ལ་ང་ཚོ་ཞུ་གཏུག་ཕུལ་བའི་ཐོག་ནས་ལས་འགུལ་སྤེལ་བའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ནས་རག་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ལྔ་པ་འདི་བཙན་བྱོལ་བོད་མི་ཚོ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡ། ཨ་ནི་ང་རང་ཚོ་བོད་ནང་གི་བོད་མི་ཚོ་གི་མངོན་འདོད་སྒྲུབ་ཡ་གི་མགྲིན་ཚབ་པ་བྱས་པའི་ཐོག་ནས་ཨ་ནི་ལས་འགུལ་དང་འགན་ག་རེ་བཞེས་དགོས་ཡོད་མེད་འདི་གའི་ད་མཛུབ་གུ་ལྔ་དེ་ཚང་མ་མཉམ་དུ་རུབ་བྱས་ཨ་ནི་བྱས་པ་ཡིན་པ་ཡིན་ན་ཏན་ཏན་རང་གྲུབ་འབྲས་སྨིན་གྱི་རེད་ཟེར་བྱས་ འདི་གས་དགོངས་པ་བཞེས་ཡ་གལ་ཆེན་པོ་རེད་ཞེས་ཅིག་ཞུ་ཡ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་ཤིན་ཅང་དང་འབྲེལ་བའི་ཐོག་ནས་འདི་འདྲའི་གསུངས་སོང་། ཨ་ནི་རྒྱ་ནག་གཞུང་ད་ལྟ་བོད་ནང་ལ་གནོན་ཤུགས་དང་ཤིན་ཅང་གནོན་ཤུགས་འདི་འདྲའི་གནང་སྟངས་བལྟས་པ་ཡིན་ན། སྐུ་སྒེར་ཐོག་ནས་ཡིད་ཆེས་ཟེར་ནའི་རེད། རེ་བ་ཞེ་དྲག་མཐོང་གི་མི་འདུག་གསུངས་ཟེར། ད་འདི་དགོངས་པ་བཞེས་ཕྱོགས་རང་རེད། ངས་དུས་རྟག་ཏུ་ཞུས་ཏེ་སྔོན་མ་ལྷོ་ཨ་ཧྥི་རི་ཀ་གི་མང་གཙོ་བསྐྱར་གསོ་བྱེད་སྟངས་གནས་སྟངས་གཟིགས་པ་ཡིན་པ་ཡིན་ན། ནེལ་སན་མན་ཌ་ལ་ལོ་27བཙོན་ཁང་བཞུགས་པ་རེད། བཙོན་ཁང་གློད་གྲོལ་མ་བཏང་ནས་ཟླ་བ་གཉིས་གསུམ་སྔོན་གྱི་ཚགས་པར་གཟིགས་པ་ཡིན་ནའི་རེད། གཞུང་གི་གནད་ཡོད་མི་སྣ་ཚོ་ག་རེ་གསུང་གི་འདུག་གཟིགས་པ་ཡིན་ནའི་རེད། བེད་སྐོར་ཕར་ཚུར་གདོང་ཁ་རང་གཏུགས་བྱས། མཚན་སྨད་རང་ཞུས་བྱས་བསྡད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བྱང་ཨའེར་ལན་གྱི་གནད་དོན་ཡིན་ནའི་རེད། ཨིསྟ་ཏི་མོར་ཡིན་པ་ཡིན་ནའི་རེད། ཨ་ཆེ་ཡིན་པ་རེད། གནད་དོན་མང་པོ་འཚེ་མེད་ཞི་བའི་ལམ་ཐོག་ནས་སེལ་ཐུབ་པ་བྱུང་ཡོད་རེད། ཨ་ནི་མ་བྱུང་གི་ཟླ་བ་གཅིག་གཉིས་སྔོན་ལ་ཡིན་པ་ཡིན་ནའི་ཡང་གཅིག་མཚན་སྨད་ཞུ་ཡ་དང་ཕར་ཚུར་སྐྱོན་བརྗོད་བྱེད་ཡ་དང་སྲིད་བྱུས་མཁྲེགས་འཛིན་ཟིན་ཡ་དེ་ལམ་ལུགས་གཅིག་འགྲོ་བསྡད་ཡོད་རེད། ཡིན་ནའི་མཉམ་དུ་ད་ང་ཚོས་འབད་བརྩོན་མུ་མཐུད་བྱས་པའི་ཐོག་ནས་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་ང་ཚོའི་རྩ་ཆེ་བའི་འགན་ཡིན་ཙང་། ཨ་ནི་བོད་རྒྱ་འབྲེལ་མོལ་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཡིན་པའི་ཐོག་ང་ཚོ་ཚང་མས་འབད་བརྩོན་གནང་དགོས་རེད་ཅེས་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་ད་འདི་ནང་ལ་ཡ་ཞེ་པོ་ཅིག་རྒྱས་པོ་ཅིག་དང་དེ་འདྲ་གི་ཞུ་ཡ་གང་ཡང་མེད། དྲི་བ་གང་ཡང་མང་ཙམ་གང་ཡང་དྲི་བ་གཅིག་གཉིས་ཅིག་རང་མ་གཏོགས་ཞུ་ཡ་གང་ཡང་མི་འདུག་ད་གལ་ཆེ་ཤོས་དེ་ཕྱི་དྲིལ་ལས་ཁུངས་ཟེར་དུས་ཙང་ནས་ཡ་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེན་པའི་གནས་ཚུལ་དེ་གའི་དེ་ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་བཞག་གནང་ཡ་དེ་ད་དོན་རྐྱེན་གཙོ་བོའི་ནང་ནས་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ཨ་ནི་ལས་བསྡོམས་འདིའི་ནང་ལ་མར་འདུག་ལྟ་ཡོང་དུས་ཙང་ནས་ཡ་ཨ་ནི་གཅིག་ལས་བྱེད་པ་ལྷན་ཁང་རེད། ད་ག་ནང་བཞིན་ལས་བྱེད་རྣམ་པ་ཚོ་རེད། ལྷག་པར་དུ་ཡང་ཨ་ནི་གཅིག་ཕྱོགས་མཐའ་ཁག་ལ་ཡོད་པའི་གི་སྐུ་ཚབ་དོན་གཅོད་རྣམ་པ་ཚོ་ད་ཅིག་ག་རེ་བྱ་བ་རེད། མི་ཆའི་ཐོག་ནས་སྐུ་ངལ་ཡོད་རེད། ད་ག་ནང་བཞིན་པའི་མཐུན་རྐྱེན་ཐོག་ནས་སྐུ་ངལ་ཡོད་རེད། དེ་ཡིན་ནའི་ཡང་སྐུ་ངལ་དེ་ཚོ་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཅིག་ཕྱག་ལས་དེ་གའི་དེ་དུས་སུ་མར་ལྟ་ཡོང་དུས་ཙང་ནས་ཡ་ཡག་པོ་ཞེ་དྲག་ཡོད་བསྡད་པ་ཅིག་རྣམ་པ་དུས་སུ་མཐོང་སོང་། དེ་ཡིན་དུས་ཙང་ནས་ཡ་དེ་ལ་ཡ་ཚང་མ་ལ་ཡ་ད་ཅིག་ཐུགས་རྗེ་ཆེ་ཞུ་ཡ་འདྲ་བོ་ཅིག་དེ་དང་པོ་ཞུ་འདོད་བྱུང་། དེ་ནས་བྱས་བྱས་ནས་ད་ང་ཚོ་གལ་དེ་རིང་ང་རང་ཚོ་སྤྱི་ཚོགས་འདིའི་ནང་ལ་ཡ་ད་གལ་ཆེ་ཤོས་དེ་ཕྱིའི་གི་རྒྱལ་སྤྱིའི་གཙོ་བོར་གྱུར་པའི་གི་གནད་དོན་ཐོག་ལ་ཡ་ཅིག་གནང་དང་གནང་དགོས་ཡོད་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་ཁྲ་ཏག་ཏག་ཅིག་དང་ཡག་པོ་ཅིག་ཡོང་ཡ་དེ་ད་ང་ཚོས་དམིགས་ཡུལ་གཙོ་འདོན་གནང་དགོས་ཡ་ཅིག་ཏན་ཏན་རེད་བསམ་གྱི་འདུག་ད་ང་རང་དུས་རྒྱུན་དུ་བསམ་བློ། དེ་ཡིན་དུས་ཙང་ནས་ཡ། ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཡ་ངས་འདུག་སེ་ལྟ་ཡོང་དུས་ཙང་ང་ཚོ་ལ་ཞན་ཆ་ཟ་དགོས་རེད་པས། དེ་འདྲའི་ཅིག་གི་གསུམ་འདུག་དེ་གཅིག་བྱས་ན་འདི་གནས་ཚུལ་འདི་འདུག་ཞུས་པ་ཡིན་ན་ཐུགས་ཕན་གསོ་ཡག་གི་རེ་བ་རུ་བྱས་ནས་ཞུས་བསྡད་ཀྱི་ཡོད། དེ་ལྟ་འདི་ང་རང་སྒེར་གྱི་མཐོང་སྣང་དེ་རེད། གང་ཟག་ང་ཚོ་འདི་ང་རང་ཚོའི་རྒྱལ་ཁབ་དང་མི་རིགས་དང་ཆོས་དང་རིག་གཞུང་ལ་ཐད་ཀར་འབྲེལ་བ་ཡོད་པ། ང་ཚོའི་སྒྲིག་འཛུགས་བཅས་པ་ལ་ཡ་ཐད་ཀར་འབྲེལ་བ་ཡོད་བསྡད་པའི་དོན་དག་གསུམ་གྱི་ཐོག་ལ་ད་དུང་མང་ཚོགས་ནང་ལ་ཡ་ངོ་མ་འཕྲོད་པའི་དཀའ་ངལ་ཆེ། དེ་ངས་མང་ཚོགས་ནང་ལ་ངོ་མ་འཕྲོད་པའི་དཀའ་ངལ་གསུམ་ནམ་རྒྱུན་ངས་ལབ་བསྡད་ཀྱི་ཡོད། གཅིག་དེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཕ་མའི་ཁོག་པ་ནས་ཐོན། ཨ་མའི་ཁོག་པ་ནས་ཐོན་པ་ནས་བྱས་བྱས་ནས་མ་ཤི་བར་དུ་ལ་ཡ་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་དོན་དམ་གྱི་ཆོས་ངོ་མ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། གནས་ལུགས་དངོས་གནས་དྲང་གནས་རྟོགས་མཁན་མང་པོ་ཅིག་གིས་ཉམས་ལེན་ངོ་འཕྲོད་ཀྱི་ཡོད་མ་རེད། ཉིན་རེའི་གི་གནང་སྒོ་ཁག་ལ་ཡང་། ད་དེ་ཐོག་གི་རྒྱས་པ་གི་ཞུ་གི་མེད། ད་ནང་བཞིན་པའི་ད་ངོ་མ་འཕྲོད་པའི་གཅིག་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ད། རྩ་བའི་ཨ་ནི་1974ནས་བྱས་དུས་ད་ལྟ་བར་དུ་ལ་ཡ། དུས་རྒྱུན་དུ་ང་རང་ཚོ་བགྲོ་གླེང་བྱེད་དཀའ་སྡུག་མང་པོ་ཞིག་གནང་གི་ཡོད་རེད་དེ། ད་དུང་ཅིག་དབུ་མའི་ལམ་གྱི་གནས་ཚུལ་དང་དབུ་མའི་ལམ་གྱི་ལྟ་གྲུབ་ཅིག་སྐད་ཆ་བཤད་དུས་ཙམ་ནས་ཡ་ང་ཚོ་འཕྲི་ཐག་རེ་ག་དུས་རེ་ཅིག་འཕྲད་བསྡད་རེད་པ་ཅིག་དེ་འདྲའི་འཕྲི་ཐག་ཅིག་འཕྲད་ཡོང་གི་འདུག་མི་མང་ནང་ལ་ཡིན་པ་ཡིན་ན་ཡང་ངས་རྟག་པར་ག་རེ་ཞུ་དགོས་ཟེར་ན། དབུ་མའི་ལམ་གྱི་ལ་དངོས་གནས་དྲང་གནས་སོ་སོའི་རང་ནས་འདི་བྱས་བྱས་ནས་ཕ་གི་ཚང་མ་རྟོགས་པའི་ཐོག་ནས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ང་རང་ཚོ་ག་རེ་ཟེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཚང་མས་ཀྱི་ཅིག་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་མང་ཚོགས་ནང་ལ་ག་ཚོད་ཅིག་གོ་རྟོགས་ཡག་པོ་ཅིག་འཇགས་ཐུབ་ཀྱི་ཡོད་མེད་དེ་ཐེ་ཚོམ་རེད། མང་པོ་ཅིག་གིས་མི་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། བཙན་བྱོལ་བོད་མིའི་གཏན་ལ་ཕབ་པའི་སྲིད་བྱུས་རེད་ཙམ། དེ་འདྲ་གཅིག་པུའི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་དེས་དངོས་གནས་དྲང་གནས་ཅིག་ངོ་འཕྲོད་པོ་ཅིག་ད་དུང་མ་ཆགས་པ་ཅིག་ང་རང་ཚོ་གྲོས་ཚོགས་ནང་ལ་བཀའ་མོལ་ཡོང་བསྡད་ཀྱི་འདུག་ཨང་། ཞེས་དངོས་གནས་བྱས་ན་ད་འདི་གི་གྲོས་ཚོགས་འཐུས་མི་དེ་ཚོ་གང་ག་གི་དམིགས་བསལ་རིང་ཙམ་ཐུང་ཙམ་ཡོང་ཡ་རེ་ཞིག་མེད་བསྡད་པ་ཞིག་རེད་དེ། ཡིན་ནའི་ཡོང་བསྡད་ཀྱི་དེ་ཅིག་ངོ་མ་འཕྲོད་པ་ཅིག་ང་ཚོ་འདི་ཆགས་ཡོང་གི་འདུག་དེ་ནས་བྱས་བྱས་ནས་ད་ངོ་མ་འཕྲོད་པའི་ཅིག་དེ་ད་ལབ་ན་ལན་པོ་སྐད་མི་འདུག་སོ་སོའི་བརྒྱུད་ལམ་འདིའི་ཐོག་ནས་ཡོང་བ་རེད་བ། ང་ཚོ་མང་གཙོ་ད་དུང་ངོ་ཡག་པོ་ཞིག་འཕྲོད་དགོས་པ་མ་རེད། སྤྱི་ཚོགས་ནང་ལ་ཡ། མང་གཙོ་ངོ་མ་འཕྲོད་པ་ལ་བརྟེན་བྱས་ནས་ད་ལྟ་ང་ཚོས་ཁ་སང་ཁ་ཉིན་གང་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་བཏང་བྱས་ནས་ཅིག་སྒྲིག་དང་ཁྲིམས་ཅིག་མང་པོ་ཅིག་བསྒྱུར་བཅོས་ཅིག་བཏང་གནང་གི་ཡོད་རེད། དེ་གས་དེ་རྩ་བའི་དེ་སྒྲིག་དང་ཁྲིམས་དགོས་ཀྱི་ཡོད་རེད། དེ་གལ་ཆེ་ཤོས་དེ་རྒྱ་ཆེ་མང་ཚོགས་ནས་མང་གཙོ་ཟེར་མཁན་དེ་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད། ར་རྩོད་དུས་རྩོད། འགྲན་དུས་འགྲན། བཞག་དུས་བཞག་བྱས་པ་ཡིན་ན་ང་ཚོ་དཀའ་ངལ་ཞེ་དྲག་ཅིག་འཕྲད་ཡ་ཅིག་ཡོད་མ་རེད། ད་ང་ཚོ་དེ་བྱེད་ཐུབ་ཀྱི་མི་འདུག་ཨ། མུ་མཐུད་ནས་གནས་ཚུལ་འདི་གའི་གང་ག་པ་ཅིག་གནས་ཚུལ་འདི་གའི་དེ་ཅིག་ཚ་ཆ་ཚང་ཅིག་ཚ་ཚ་བ་ཡིན་ན་ཡང་ཁོ་ད་དུང་ཅིག་ཐག་རིང་མ་ཚོད་པར་ཟ་ར་ཟི་རི་བྱས་ནས་བསྡད་ཅིང་དེའི་རྐྱེན་བྱས་བྱས་ནས་དེ་ཡོང་གི་ཡོད་རེད། དེའི་རྐྱེན་བྱས་ནས་ད་ད་ལྟ་གཟིགས་དང་། དཔེར་ན་ནིའུ་ཡོག་དང་ནིའུ་ཇེར་སིའི་སྐོར་དུ་ཁ་སང་བཀའ་མོལ་བྱུང་སོང་། ངས་བསམ་པ་བྱས་ན་བཀའ་ཚོད་འདི་གའི་དེ་བཀའ་མོལ་ག་ཚོད་ཅིག་ད་ཉུང་ཉུང་ཅིག་གནང་ཐུབ་ན་ད་ཡག་པོ་འདུག་གང་ལ་ཟེར་ན་ད་ང་རང་ཚོ་གྲོས་ཚོགས་འཐུས་མི་དེ་གའི་དེ་ཚང་མ་ཚུར་རུག་རུག་བྱེད་རེད་བ། ཁ་སང་གསུངས་སོང་མང་པོ་ཅིག་ང་ཚོ་འདིའི་ནང་སླེབས་ཚར་བའི་གཞུག་ལ་བོད་མི་མང་སྤྱི་འཐུས་ཡིན་ཞེས་ང་ཚོ་དེ་གསུང་གི་ཡོད་རེད། དེ་གཞི་བཟུང་ཡིན་པའི་ཐོག་ནས་ཅིག་དམ་བཅའ་དེ་ཁ་ནས་གཅིག་པོ་ཞལ་ནས་གཅིག་པོ་མ་གསུངས་པ་བྱས་དོན་དག་ངོ་མའི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་འདས་ལ་བཀའ་མོལ་ཚིག་གཅིག་གཉིས་ཅིག་གནང་ཡག་གི་རྐྱེན་བྱས་བྱས་ནས། སྤྱི་ཚོགས་ནང་ལ་ཡང་ད་དུང་ཕ་གི་ལ་ཡ་ཤོག་སྦག་རེ་རྒྱག་ཡ་རེ་བཟོ་རེ་ཟེར་རེ་བྱུང་བ་ཁྱོན་ནས་ཡག་པོ་མི་འདུག་ད་ངུ་ཤུ་མི་ད། ད་འུ་ཐུག་སོང་། ཉན་ཉན་ཉིག་དེ་ཡིན་དུས་ཙང་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ན། ང་ཚོ་གང་ག་ད་ཚུར་རུག་རུག་བཟོ་ཐབས་ག་འདྲས་འདུག་བ། དེའི་ཐོག་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་བྱས་ནས་དེ་འབོད་སྐུལ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་ད་ཤག་རྩེ་དེ་དེ་གཟིགས་དགོས་ཡ་རེད་འདུག་ལོ། སྐར་མ་གཅིག་མ་གཏོགས་མི་འདུག་རེད་ནོ་ནི། བྱེད་དུས་ཙང་ན་ད་དེ་ངོ་མ་འཕྲོད་པའི་གསུམ་དེ་ང་རང་ཚོ་ངོ་འཕྲོད་ཡག་ཐོག་ལ་ཡ། ཚང་མས་འབད་བརྩོན་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཅེས་བཞིན་འདི་གཅིག་ཞུ་འདོད་བྱུང་། དེ་ནས་བྱས་རྗེས་ནས་བཀའ་ཤག་དང་། དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་ད་ཅིག་འབོད་སྐུལ་རང་ཡིན་ད། ངས་འབོད་སྐུལ་ག་རེ་ཞུ་ན་མང་ང་དེ་ད་ང་དྲི་བ་བཏང་ཡག་གི་དུས་ཚོད་ད་ཡོལ་འགྲོ་གི་འདུག་དེ་ཚོ་འབོད་སྐུལ་ཞུ་དགོས་མང་ང་། དེ་དུས་ཙམ་ནས་ད་སྐུ་སྒེར་ག་རེ་ཟ། དགའ་ལྡན་ཕོ་བྲང་གི་གནས་ཚུལ་ཞིག་དེ་འདྲའི་ཆགས་ཡོང་དུས་ཙམ་ནས་ཡ། བསྐྱར་དུ་དགའ་ལྡན་ཕོ་བྲང་དྲུང་ཆེ་མར་ཕེབས་བཀའ་སྩལ་གནང་དེ་འདྲའི་གནང་མ་དགོས་ཐོག་ལ་ཡ། ཡིན་གཅིག་མིན་གཅིག་འདས་གྲོས་ཚོགས་ཁོ་རའི་འདི་ནང་ལ་ཡ་གླེང་གཞི་དེ་བསླངས་ཡོང་དུས་ཙམ་ནས་ད་འདི་མ་གནང་ན་མཉེས་པོ་འདུག་ཟེར་བྱས་ནས་ཅིག་གསུངས་པ་ཡིན་ན་ཏན་ཏན་ང་ཚོ་འདི་གང་ག་བསམ་ཡོད་རྐྱང་རྐྱང་རེད། དེ་འདྲའི་གནད་འགག་བྱུང་ན་གླེང་གི་མེད་ཟེར་ཏན་ཏན་གསུང་མདོག་ཁ་པོ་རེད། དེ་ཚོས་དེ་གཅིག་གླེང་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཁོ་ནས་གླེང་བ་གླེང་བ་རང་རེད། དེ་གཅིག་དགོངས་འཇགས་གནང་རོགས་གནང་། དེ་ནས་ད་ལྟ་བར་སྐབས་བཀའ་ཤག་ནས་དོན་གཅོད་གསར་པ་དེ་འདྲ་བསྐོ་བཞག་གནང་ཡོད་རེད། དོན་གཅོད་གསར་པ་བསྐོ་བཞག་གནང་ཡག་སྐོར་ལ་ག་གེ་ཞུ་ཡ་མེད། ཡག་ཐག་ཆོད་རེད། ལམ་ལུགས་དང་མཐུན་པ་ཞིག་གནང་ཡོད་རེད། ཡིན་ན་ཡང་བྱུང་བ་ཡིན་ན་དོན་གཅོད་འདི་གས་དེ་ལས་བྱེད། དོན་གཅོད་ཙམ་མ་ཟད་པའི་གནད་ཡོད་ཀྱི་ག་རེ་ཟ་ད་ག་རེ་ཞུ་པོ་ཟི་ཤིན་ཐོག་ལ་ཡ་འོང་ད། དེ་ཚོའི་ཐོག་ལ་ཡ་ལས་བྱེད་པ་རང་ངོ་མ་གང་བཏང་གནང་ཐུབ་ཐུབ་ཅིག་ཟེར་དགོས་ད། ངས་ཡང་ཚང་མ་བཏང་དགོས་ཞུ་གི་མེད་དེ་རྒྱུས་ཡོད་རེད། ད་དཀའ་ལས་ཡོད་རེད། དེ་ཡིན་དུས་དེ་འདྲའི་ཐོག་ལ་འབད་བརྩོན་ཅིག་གནང་རོགས་གནང་། བྱས། ཨ་ནི་ལས་བྱེད་པ་ཅིག་བསྐོ་བཞག་གནང་ཡ་ཡིན་པ་ཡིན་ནའི་ག་ཚོད་ཉུང་ཉུང་ཅིག་གིས། ད་སྔོན་མ་འདྲ་པོ་ཞིག་དེ་འདྲའི་ལམ་སྲོལ་ཡོད་མ་རེད། ད་རེས་བཀའ་ཤག་བཀོད་རྒྱ་ནང་ལ་གསལ་གྱི་ཡོད་ན་ནི་མི་ཤེས། དེ་མཐོང་མ་སོང་ཁུ། དེ་མ་གཏོགས་པའི་དེ་ག་རེ་ཟ། རྒྱ་རིགས་འབྲེལ་མཐུད་པ་ བཀོད་པ་དེའི་ནང་ལ་ཨ་མདོ་རྔ་པ་ནས་ཡིན་པ་ཟེར་མཁན་བཟོ་འདྲ་དེ་འདྲས་བྲིས་གནང་གི་འདུག་དེ་གཅིག་བྱས་ན་བརྒྱུད་ལམ་དྲ་རྒྱ་ནང་སྤྲད་མཁན་གནས་ཚུལ་སྤྲད་པ་མ་གཏོགས་པའི་བཀའ་ཤག་བཀོད་རྒྱ་ནང་ཡིན་རྒྱུ་མ་རེད་བསམ་གྱི་འདུག་ང་ཚོས་ད་ལས་བྱེད་པའི་ནང་ལ་ཡ་ཐུགས་རྗེ་གཟིགས་ནས། ཆོལ་ཁའི་དབྱེ་བ་དེ་རྩ་བ་ཉིད་ནས་མ་ཕྱེ་རོགས་གནང་། ད་ལྟའི་དུས་ཚོད་འདིར་ཡག་པོ་ཞེ་པོ་ཅིག་ཡོད། ང་རང་དེའི་ཐོག་ནས་མཉམ་ཐོན་ཡོང་མཁན་མི་ཞིག་ཡིན་དུས་ཙང་ནས་ཡ། ད་འདི་ང་ཚོ་ག་ཚོད་གསུངས་པ་ཡིན་ན་དེ་ཙམ་གྱིས་ང་ཚོ་དངོས་གནས་དྲང་གནས་སྒྲིག་འཛུགས་དེ་སྲ་བརྟན་ལ་ཕན་ས་རེད་ཟེར་དེ་སྤྱི་ཡོངས་ཀྱི་ཐོག་ལ་ཞུ་གི་ཡོད། དེ་ཞུ་ཡ་ཡིན། ཨ་ནི་ད་ལྟ་རྒྱ་རིགས་འབྲེལ་མཐུད་པའི་སྐབས་དེར་དེ་རྒྱུ་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་སོང་། སྔོན་མ་ཨ་རིའི་གི་ཁུལ་ལ་ཡོད་པའི་གི་ད་ལྟ་རྒྱ་རིགས་འབྲེལ་མཐུད་པ་དེ་ཚོས་ཕྱག་ལས་གནང་ཡ་ཐོག་ལ་ཡ། ང་རང་ལྟ་དུས་ནས་ཞེ་པོ་ཡག་པོ་གནང་སོང་བསམ་དོན་རེ་ཞིག་འདུག་ད་ལྟ་མི་བཀའ་ཤག་གི་ཆེ་བསྟོད་གནང་རྗེས་ནས་འདི་ཚུར་ལ་ཡ། ཁོ་གནས་སྤོས་ཕྱིན་པ་རེད། ཁོ་དེ་ལས་བྱེད་པའི་འགྲོ་སྟངས་ཅིག་རེད་མ་གཏོགས་པའི་ཁོ་དེ་གལ་ཡོད་མ་རེད། ཡིན་ན་ཡང་དེའི་གི་རྒྱུན་འབབ་དང་ལྷག་པར་དུ་ཡང་ཁོ་རང་ལ་དམིགས་བསལ་གྱི་ང་ག་རེ་མཐོང་གི་ཡོད་རེད་ཟེར་ན། ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་འབྲེལ་བ་གནང་ཡ་དང་དེ་ཚོའི་ཐོག་ལ་བཀའ་མོལ་གནང་ཡ་དེ་ཚོ་ཞེ་པོ་ཅིག་ཡག་པོ་མཐོང་གི་ཡོད། དེ་འདྲ་ཡིན་དུས་དེ་ཚོ་བེད་སྤྱོད་དེ་ཡག་པོ་ཅིག་གནང་ཐུབ་ཡ་ཐོག་ལ་ཡ། སྐྱབས་འཇུག་གནང་རོགས་གནང་ཟེར་གྱི་མ་གཏོགས་གཞན་ད་ལྟ་ཁ་ཤས་ཞུ་ཡ་ཡོད། ད་དུས་ཚོད་མི་འདུག་ཐུགས་རྗེ་གནང་། ད་བཞག་གི་ཡིན། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་ཐེངས་མ་གཉིས་པ་དེ་གསོལ་རས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཁ་སང་ངས་བོད་མིའི་སྒྲིག་འཛུགས་དང་ཁེ་ན་ཌ་གཞུང་། Canada Project Tibet Society ངོས་ལེན་ཞུ་ཡ་ལས་ཤག་ཡིན་སོང་ཙང་ད་ད་རེས་གོ་སྐབས་འདི་བརྒྱུད་ནས་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། ད་ག་ཞུ་རེད། ཚང་མས་མཉམ་རུབ་དང་སྐུ་ངལ་བསྐྱོན། ཚང་མས་ཧ་རུ་བ་རུ་གནང་པའི་རྐྱེན་གྱིས་ད་ཨ་རུ་ན་ཅལ་པྲ་དེཤ་གི་བོད་མི་1000་ཨ་ནི་ཁེ་ན་ཌ་ལ་གཞིས་ཆགས་གཞི་ཡག་པོ་ཅིག་ཆགས་ཐུབ་གནང་བ་རེད། ད་གཙོ་བོ་ནི་ང་རང་ཚོའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དངོས་གནས་ཐུགས་རྗེ་བཀའ་དྲིན་རེད། ཨ་ནི་བོད་མི་1000་ལ་ད་འདུག་ཁོ་རང་ཚོའི་མི་ཚེའི་མདུན་ལམ་དང་ང་རང་ཚོའི་བོད་པའི་འཐབ་རྩོད་གོང་འཕེལ་ཡོང་ཡག་གི་ཐོག་ལ་ཨ་ནི་ཐུགས་ཕན་གསོས་ཡག་གསལ་པོ་རེད་བསམ་གྱི་འདུག་འདི་སོང་ཙང་ད་རེས་བརྒྱུད་ལམ་འདིའི་ཐོག་ནས་བཙན་བྱོལ་སྒྲིག་འཛུགས་དང་ཁེ་ན་ཌ་གཞུང་། Project Tibet Society ཨ་ནི་འགན་འཁུར་བཞེས་མཁན་ད་གང་ཟག་དེ་མིང་འདོན་ཞུས་ཆོག་པ་ཅིག་ཨ་ནི་ཀལ་ག་རི་ཉི་མ་རྡོ་རྗེ་ལགས་གཙོས་པའི་ད་དང་བླངས་གནང་མཁན་མང་པོ་ཅིག་ཡོད་རེད། ཁོང་ཚོ་ཚང་མ་ལོག་ལ་ཨ་ནི་ངས་ངོས་ལེན་ཞུས་པའི་ཐོག་ཨ་ནི་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་ག་རང་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཁ་སང་དུས་ཚོད་ཐུང་དྲགས་པའི་རྐྱེན་བྱས་ཟེར་ད་དོན་ཚན་གསུམ་ཞུ་འཕྲོས་ལྷག་ཡོད། སོང་ཙང་འདི་དོན་ཚན་རང་གི་ཐོག་ལ་མར་འགྲོ་ཡ་ཡིན། བདེན་པ་བཞི་གི་ཐོག་ལ་མར་ལའང་དོན་ཚན་གསུམ་རང་གི་ཐོག་ལ་མར་བབས་ཡ་ཡིན། ཐོག་མར་དེ་ད་ལྟ་མ་ཞུས་གོང་ལ་ཡ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ད་ཡུ་རོབ་ནང་ལ་ཡ་བོད་རིགས་ཆ་ཚང་བོད་རིགས་ཡོད་པ་དེ་གས་དེ་ཡ་ཡུལ་གྲུ་14་ནང་ལ་ཡ་ཁྲམ་བསྡད་ཡོད་རེད། སོང་ཙང་ཨ་ནི་ལུང་པ་14་གི་གཞུང་འཛིན་པ་རེད། ཨ་ནི་དེ་མི་མང་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། དམིགས་བསལ་ཨ་ནི་བོད་རིགས་རྒན་གཞོན་བར་གསུམ་ད་ལྟའི་བར་དུ་ཕྱག་ལས་གནང་པ་དང་ད་ལྟ་གནང་བཞིན་པ་དང་མ་འོངས་གནང་མཁན་ཚང་མ་ལ་ཡང་ཨ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་འདི་ཞུ་དགོས་པའི་རྒྱུ་མཚན་ཅིག་ཆགས་བསྡད་ཡོད། འདི་རྒྱུ་མཚན་གལ་ཞུ་གི་མེད། དུས་ཚོད་ཉུང་བའི་རྐྱེན་གྱིས་ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་རེད། དེ་ནས་ད་ལྟ་ཆེད་དུ་མངགས་ནས་མིང་འདོན་ཞུ་དགོས་ཡས་དེ་གཟའ་འཁོར་སྔ་མ་རི་ཀོན་ཆོས་འཁོར་དགོན་དབུ་བརྙེས་ནས་ལོ་50་ཐམ་པའི་དུས་དྲན་བཏང་བ་རེད། ཨ་ནི་སྐབས་དེ་དུས་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་གྲ་སྒྲིག་ཡག་པོ་གནང་བཞག་ཨ་ནི་དམིགས་བསལ་གྱི་དགོན་པ་དབུ་བརྙེས་ནས་བྱས་ནས་ཕ་གིར་རང་ལོ་50་ཧྲིལ་པོ་དགོན་པའི་གི་ཕྱག་ལས་གནང་བཞུགས་མཁན་རྒན་བསྟན་འཛིན་ཆོས་མཛད་ལགས་ད་མི་མང་ལ་ཡ་ཐུགས་ཕན་གསོས་པོ་ཞེ་དྲག་བྱུང་ཡོད་རེད། སོང་ཙང་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ལྷག་པར་དུ་དགོན་པའི་མཁན་རིན་པོ་ཆེ་མཆོག་ལོ་7་ཅིག་ཞབས་ཕྱི་ཞུས་བྱས་བཞུགས་ཡོད་རེད། སོང་ཙང་འདི་དང་ཨ་ནི་དགོན་པའི་ནང་གི་དགེ་འདུན་པ་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་ཡིན། ད་དེ་ནས་དོན་ཚན་གསུམ་རང་ཐོག་ལ་མར་བབས་བྱས་སྐར་མ་10་དེ་ནང་ལོགས་ལ་མཇུག་སྒྲིལ་ཐུབ་པ་ཞུ་གི་ཡིན། དོན་ཚན་དང་པོ་དེ་ག་རེ་ཞུས་པ་ཡིན་ན། ད་ཡུ་རོབ་ནང་ལོགས་ལ་ཡ་བོད་མི་20000་ཙམ་ཅིག་གནས་ཀྱི་ཡོད་རེད། སོང་ཙང་འདི་གས་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ མཚན་ཐོག་ཡང་ན་བོད་རིགས་མི་མང་སྤྱི་པའི་སྒྲིག་འཛུགས་ཅིག་གི་ཁྱབ་ཁོངས་འོག་ལ་ཚུད་བྱས་བཞུགས་ཀྱི་ཡོད་རེད། སོང་ཙང་བོད་རིགས་འདི་གས་འདི་གི་ཨ་ནི་ལས་དོན་འདི་བོད་མིའི་རྩ་དོན་གྱི་འཐབ་རྩོད་རེད། བོད་རིགས་གཞོན་སྐྱེས་ཚོ་ལ་ཡ་སྐད་ཡིག་བསླབ་ཡ་རེད། རིག་གཞུང་བསླབ་ཡ་རེད། སྒྲ་སྙན་དང་ཡང་ལྕི་དང་གླིང་བུ་དང་ཟློས་གར་ལབ་བྱས་བྱས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་འདི་གའི་ཆ་ཚང་ཅིག་བསླབ་ཀྱི་ཡོད་རེད། སོང་ཙང་དེ་འདྲ་ཡིན་པ་ཡིན་དུས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་བོད་རིགས་ཚང་མ་ཁྱབ་ཀྱི་ཡོད་དུས་ཨ་ནི་དང་བླངས་དཔྱ་ཁྲལ་འདི་ཡང་མངའ་སྡེ་མངའ་སྡེའམ་གྲོང་ཁྱེར་གྲོང་ཁྱེར་འམ་ས་ཁུལ་ཆེ་ཆུང་ལ་དཔག་པའི་གི་འཐུས་མི་རེ་རེ་ཡོད་པའི་ཐོག་ནས་ཕུལ་ས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བོད་རིགས་རེ་གཉིས་གཅིག་གིས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའམ་བོད་རིགས་མི་མང་གི་སྒྲིག་འཛུགས་འོག་ལ་མ་འཛུལ་བྱས་དང་བླངས་དཔྱ་ཁྲལ་ཕུལ་ས་ཅིག་དགོས་ཀྱི་འདུག་ཅེས་སྙན་སེང་ཞུ་མཁན་ཕོ་རོག་ཁ་པོ་དོན་འདོད་མཁན་དེ་འདྲས་རེ་གཉིས་ཅིག་བྱུང་གི་ཡོད་པའི་གི་གནས་ཚུལ་གོ་ཐོས་བྱུང་། སོང་ཙང་བོད་རིགས་ཅིག་ཡིན་པའི་ཆ་ནས་བོད་རིགས་སྤྱི་མཐུན་ཚོགས་པའི་འོག་ལ་འཛུལ་མ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་པས། སོང་ཙང་དེ་ཡིན་དུས་དེ་འདྲས་ཀྱི་རིགས་ཨ་ནི་ཡང་འཛིན་སྐྱོང་བཀའ་བློན་རྣམ་པ་ལ་ཡ་དེ་འདྲའི་སྙན་སེང་ཞུ་མཁན་ཡོང་གི་ཡོད་པ་ཡིན་ན། ད་ལྟ་ཞུས་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་བོད་མི་རིགས་ཀྱི་ལ་རྒྱ་རེད། བོད་མི་རིགས་ཀྱི་སྐད་ཡིག་རེད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཆ་ཚང་ལ་ཡ་ཕྱག་ལས་གནང་གི་ཡོད་དུས་ངེས་པར་དུ་སློབ་སྟོན་ཡག་པོ་ཞིག་གནང་ནས་ཁྱོད་རང་ཚོ་འདི་ནང་ལ་འཛུལ་དགོས་ཀྱི་རེད། བོད་རིགས་ཡིན་པའི་ཆ་ནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་འགྲོ་དགོས་རེད་ཟེར་བྱས་ལམ་སྟོན་ཡག་པོ་ཅིག་ངེས་པར་དུ་གནང་རོགས་གནང་། ང་ཚོའི་སྤྱི་པའི་སྒྲིག་འཛུགས་འདི་འཐོར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་སོང་ཙང་དེ་ལ་ཡང་ལམ་སྟོན་ངེས་པར་དུ་ཡག་པོ་ཅིག་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་དེ། བོད་རིགས་སྤྱི་མཐུན་ཚོགས་པའམ་བོད་རིགས་མི་མང་སྤྱི་པའི་སྒྲིག་འཛུགས་ཀྱི་འོག་ལ་ཡ་ད་སུད་སི་འདྲ་བོ་ཆ་བཞག་པ་ཡིན་ན་ལོ་60་མ་རན་ཅིག་དུས་ཡུན་ནང་ལོགས་ལ་ཡ་ཨ་ནི། ཆོལ་ཁ་རེད། ཆོས་བརྒྱུད་རེད། ཡུལ་ལུང་རེད། སྐྱིད་སྡུག་རེད་ཟེར་བྱས་སྒྲིག་འཛུགས་མང་པོ་ཅིག་ད་དུས་ནས་དུས་ཀྱི་དགོས་མཁོ་ལ་བལྟས་བྱས་མང་པོ་ཅིག་ཆགས་བསྡད་ཡོད་རེད། འདི་གི་ཨ་ནི་བོད་རིགས་མི་མང་སྤྱི་པའི་སྒྲིག་འཛུགས་ཀྱི་ཨ་ནི་ངོ་རྒོལ་ཡིན་ནའི་རེད། དུས་ཆེན་གྲ་སྒྲིག་བྱེད་ཡ་ཡིན་ནའི་རེད། ཆོས་ཕྱོགས་ཀྱི་མཛད་སྒོ་དེ་འདྲ་ཡིན་ནའི་རེད། དེ་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་མང་དྲགས་པའི་གི་སྐྱོན་བྱས་ཟེར་ད་སྐབས་རེ་འདུ་འཛོམས་དེ་ཡོང་ཐུབ་ཀྱི་མི་འདུག་སོང་ཙང་དེ་འདྲའི་གི་རྒྱུ་མཚན་ལ་བལྟས་ནས། ད་ད་ལྟ་ཡུ་རོབ་ནང་གི་ལུང་པ་གཞན་དག་ནང་ལོགས་ལ་བོད་པ་མང་ལ་འགྲོ་ཡ་འགོ་བཙུགས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་ཨ་ནི་རྒྱུ་མཚན་འདི་ལ་བལྟས་ནས་ཡུ་རོབ་ལུང་པ་གཞན་དག་ནང་ལོགས་ལ་ཡ་ཆོལ་ཁ་རེད། ཆོས་བརྒྱུད་རེད། ལུང་ཚན་རེད། སྐྱིད་སྡུག་རེད། དེ་འདྲས་ཀྱི་སྒྲིག་འཛུགས་རྩ་བ་ཉིད་ནས་བཙུགས་མ་རོགས་གནང་། ང་ཚོའི་གི་དམིགས་ཡུལ་འདི་ཨ་ནི་བོད་མིའི་བདེན་མཐའ་གསལ་ཐབས་རེད། བོད་མི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་རེད། འདི་གས་དེ་ལ་ཡ་ཨ་ནི་འཐུས་ཤོར་ཅིག་འགྲོ་གི་འདུག་སོང་ཙང་འདི་ཨ་ནི་ངེས་པར་དུ་ཨ་ནི། དེ་ནས་ཕར་དོན་གཅོད་བཏང་གནང་པ་ཡིན་ནའི་རེད། དེ་ནས་ཕར་དོན་གཅོད་ཁང་ལ་ལས་བྱེད་ཅིག་བཏང་གནང་པ་ཡིན་ནའི་རེད། ཁོང་ཚོ་ལ་ཡང་ལམ་སྟོན་ངེས་པར་དུ་ཨ་ནི་ཡག་པོ་ཞིག་གནང་བྱས་ཨ་ནི་ཕར་བཏང་གནང་རོགས་གནང་། ད་མ་གཞི་ས་ཁུལ་ལ་ཡང་ཕྱག་ལས་གནང་མཁན་ཉམས་མྱོང་ཡོད་རྒྱུ་དེ་འདྲས་ཡོད་རེད། ཨ་ནི་སྐབས་བབ་ང་ཚོས་ཡང་འགན་ཅིག་ཡོད་པའི་ཐོག་ནས་ཨ་ནི་ཡང་གནས་ཚུལ་དེ་འདྲས་བྱུང་པ་ཡིན་ན་ཏན་ཏན་ཁ་སྣོན་ཞུ་ཡ་རེད་ཞུ་ཡ་ཡིན། ད་དེ་ནས་དོན་ཚན་གལ་ཆེ་ཤོས་གཅིག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ནས་གསུངས་པ་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གོ་གནས་བབས་ནས་ཨ་ནི་མཛད་འཆར་ཉུང་འཕྲི་གནང་དགོས་རེད་ཟེར་བྱས་གནང་དགོས་ཀྱི་འདུག་གསུངས་པ་རེད། དེ་ལ་མོས་མཐུན་100%ཐམ་པ་ཞུ་གི་ཡོད་ཞུ་ཡ་ཡིན། ད་ཡིན་ན་ཡང་ནུབ་ཕྱོགས་ལུང་པའི་ནང་ལ་བོད་རིགས་གྲངས་འབོར་དེ་མང་ལ་མང་ལ་མང་ལ་འགྲོ་གི་ཡོད་རེད། ཨ་ནི་ས་གནས་ས་ཐོག་ལ་ཡ་ང་ཚོའི་ངོས་ནས་བོད་མིའི་དཀའ་སྡུག་སེལ་ཡག་གི་ཆེད་དུ་གཞུང་འཛིན་པ་ལ་ཕར་བཅར་བྱས་ཨ་ནི། དཀའ་ངལ་དེ་ཞུས། དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་དེ་འབོད་སྐུལ་ཞུ་གི་ཡོད་རེད། ད་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ས་གནས་ལ་ཕེབས་པའི་སྐབས་ལ་ཁོ་རང་ཚོའི་ངོས་ནས་སྔ་ས་ནས་ཚུར་འབྲེལ་བ་བྱས་ནས་མཛད་འཆར་ག་རེ་ཡོད་པས། ག་དུས་ག་དུས་ག་དུས་རེད་པས། ང་ལ་ཡང་དུས་ཚོད་ཅིག་གནང་རོགས་གནང་ཟེར་བྱས་ཚུར་ཨ་ནི་འབྲེལ་བ་བྱས་ཡོང་ཡ་གནས་ཚུལ་དེ་ཡོང་གི་འདུག་སོང་ཙང་དེ་ཡིན་དུས་ལོ་གཉིས་རེ་གཉིས་རེ་མཚམས་ལ་ངེས་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་ཕེབས་ཐུབ་པ་གནང་ཡ་དེ་དགོས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། སོང་ཙང་ཨ་ནི་ཕྱོགས་གཅིག་ནས་ད་གྲངས་ཀ་དེ་ཕ་གིར་མང་ལ་མང་ལ་མང་ལ་འགྲོ་གི་ཡོད་དུས་ཨ་ནི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གཅིག་བྱས་ན་ཕར་ནས་ཕར་ཕེབས་སྲིད་ཀྱི་རེད་བསམ་གྱི་འདུག་སོང་ཙང་དེ་ཡིན་དུས་ཡང་དགེ་མཚན་དེ་ཏན་ཏན་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་འདིའི་ཐོག་ནས་ཡ་ད་འདི་དོན་ཚན་གསུམ་འདི་འདུག་མཇུག་བསྡུ་ཡ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གསུམ་ནས་དགོངས་འཆར་རང་མང་ང་གནང་སོང་། བཀའ་འདྲི་དམིགས་བསལ་གང་བྱུང་མ་སོང་། བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་མི་མང་ལ་གོ་རྟོགས་ད་ལྟ་ཡིན་ནའི་དགོས་ཡ་དེ་ནང་པ་ཡིན་པ། དབུ་མའི་ལམ་གྱི་སྲིད་བྱུས། མང་གཙོ་ཡིན་པ། རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་འདི་ག་ལ་མོས་མཐུན་བྱས་པ་བྱས། སྲིད་བྱུས་པ་ལས་བྱེད་ནང་ལ་ཨ་ནི་ཆོལ་ཁ་གི་དབྱེ་འབྱེད་ཟེར་ནའི་རེད། ངོས་ལེན་ཟེར་ནའི་རེད། ཁ་གསལ་མ་དགོས་པ་བྱས། འདི་གསུངས་སོང་། འདི་ནས་བཀུར་འོས་སྤྱི་འཐུས་གཅིག་ནས་Project Tibet Society དེ་ཕྱག་ལས་ད་ལྟ་མི་965ཨ་རུ་ན་ཅལ་ནས་ཕར་ཁུལ་ ཕར་ད་ག་ཟེར་དགོས་རེད། ཚགས་ཚུད་པོའི་ངོས་ནས་ལག་བསྟར་བྱེད་ཐུབ་པ་དེ་ངོས་ལེན་གནང་སོང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་རེ་སྐུལ་དགོངས་པ་ལོ་50་འཁོར་བ་དང་འདི་ནང་ཕྱག་ལས་གནང་མཁན་ཚང་མས་ཚགས་ཚུད་པོ་བྱུང་བ་དེ་གའི་སྒང་གནང་སོང་། དེ་གའི་ཚང་མ་ལ་ངོས་ལེན་ཞུ་གི་ཡོད། དེ་ནས་དཔྱ་ཁྲལ་ལག་དེབ་གནང་མཁན་དམིགས་བསལ་སུད་སི་ནང་རེད། དེ་གའི་སྤྱི་མཐུན་ཚོགས་པ་ནང་ལ་འཛུལ་ཞུགས་གནང་དགོས། ཆ་ཤས་ལེན་དགོས། དེ་བརྒྱུད་ཀྱི་དཔྱ་ཁྲལ་ལག་དེབ་གནང་དགོས་གལ་ཆེན་པོ་རེད་གསུངས་པ་དེ་ལ་མོས་མཐུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་དྲི་བ་དང་བསམ་ཚུལ་ཁག་ཅིག་ཞུས་ཆོག་ཅེས་ཞུ་ཡ་ཡིན། དང་པོ་དེ་ལ་ཡ་དེ་སྔ་ད་ལྟ་གྲོས་ཚོགས་ཚོགས་དུས་འདི་གི་ཉིན་དང་པོ་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ཡ་སོ་སོའི་ངོས་ནས་འདས་པའི་ཟླ་བ་6་ཙམ་གྱི་ནང་ལོགས་ལ་ཡ་རྒྱལ་སྤྱིའི་གི་ཆབ་སྲིད་འཕོ་འགྱུར་ག་རེ་ག་རེ་འགྲོ་ཡོད་མེད་དཔེ་མཚོན་ཁ་ཤས་ཅིག་ཞུས་པ་ཡིན། དེ་ཞུ་དགོས་རྒྱུ་མཚན་དེ་གཅིག་ནས་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཆབ་སྲིད་འཕོ་འགྱུར་དེ་གས་དེ་ཚོད་དཔག་བྱེད་མ་ཐུབ་པ་གཅིག་དང་། གཉིས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་ཟེར་ཡ་དེ་ལ་ཡ་བཀག་རྡོ་མེད་པ་གཅིག་རང་བཞིན་གྱིས་ཡོང་གི་ཡོད་བསྡད་པ་གཅིག་འདི་སོང་ཙང་སོ་སོའི་ངོས་ནས་སྐབས་དེ་དུས་ཞུས་པ་ཡིན། སོང་ཙང་ད་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་ད་ད་ལྟའི་ཆ་ལ་ཡ་དཔལ་ལྡན་བཀའ་ཤག་གིས་དབུ་ཁྲིད་པའི་ཐོག་ནས་ང་ཚོ་རྩ་དོན་འདི་ད་ཅིག་མདུན་སྐྱོད་བྱས་བསྡད་ཡོད་རེད། དེ་ཡིན་དུས། དཔལ་ལྡན་བཀའ་ཤག་གི་ངོས་ནས་ཨ་ནི་ང་རང་ཚོའི་བོད་ཀྱི་རྩ་དོན་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ད་ལྟའི་གི་གནས་སྟངས་དཔལ་ལྡན་ཚོགས་གཙོ་མཆོག་སི་ཊེ་ཊ་སི་ཀོ་འདི་མ་ཡིན་པ་བྱས་བྱས་ཨ་ནི་ཅིག་གནས་སྟངས་འགྱུར་བ་འགྲོ་ཡ་ལ་ཡ་ཨ་ནི་དཔལ་ལྡན་བཀའ་ཤག་གི་ངོས་ནས་ལས་འཆར་དེ་འདྲས་བང་བསྒྲིགས་པ་དེ་འདྲས་ཡོད་པ་ཡིན་ན་ཞེས་བྱས་བཀའ་འདྲི་ཞུ་ཡ་དང་། ཡང་ལས་འཆར་ཁག་ཅིག་ཡོད་པ་གང་ཞིག་ལ་ཡ་ཡང་གྲོས་ཚོགས་འདི་ནང་ལ་ཡ་གསུང་མ་ཐུབ་ཡ་དེ་འདྲས་ཡོང་སྲིད་པ་རེད། དེ་འདྲས་ཡོད་པ་ཡིན་ན་མ་གསུངས་པ་ཡིན་ན་འགྲིག་གི་འདུག་ཞེས་བྱས་གཅིག་དེ་ཡིན། གཉིས་པ་དེ་ད་ལྟ་ད་མ་ཞུས་ན་བསམས་ཏེ་ཡིན་ནའི་ད་ཡར་ལངས་པའི་ཞོར་ལ་ཡར་ཞུས་བཞག་པ་ཡིན་ན་མ་འགྲིག་ཡ་གང་ཡང་མི་འདུག་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་ད་དེ་སྔ་སོ་སོའི་ངོས་ནས་ག་རེ་ཤེས་པ་དང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞིབ་ཕྲ་ཞུས་ཟིན་པ་རེད། ཡིན་པས་ནས་ད་རེས་ཕྱི་དྲིལ་ལས་ཁུངས་དང་ག་རེ་འབྲེལ་བ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བྱང་ཨ་རིའི་སྐུ་ཚབ་དོན་ཁང་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་དུས་ག་ལ་ཡ། དེ་སྔ་སོ་སོའི་གི་བཀའ་འདྲི་ཞུས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དང་བླངས་དཔྱ་དངུལ་བེད་སྤྱོད་བཏང་ཡ་དེ་སྐབས་སྔོན་མའི་གི་རྒྱུན་ལས་ཚོས་ཀྱིས་བཏང་པ་རེད། དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མ་རེད། ཡིན་པས་ནས་ཁོ་རང་ཚོའི་ངོས་ནས་2017་གྱི་སྤྱི་ཟླ་4་པའི་ཚེས་21་ལ་ཡ། བྱང་ཨ་རིའི་སྐུ་ཚབ་དོན་ཁང་ལ་ཡ་ཨི་མེལ་ཅིག་གློག་འཕྲིན་ཅིག་བཏང་གནང་ཤག་དབྱིན་ཇི་ཐོག་ནས། ད་ག་ནང་བཞིན་གྱི་2018་ཀྱི་སྤྱི་ཟླ་3་པའི་གི་ཚེས་31་ལ་ཡ། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་སྒང་ལ་ཡ་བོད་ཡིག་ཐོག་ལ་ཡ་ད་ལྟ་ཅིག་དོན་གཅོད་ཁང་ལ་ཡ་སྙན་སེང་ཞུས་ཤག་ངའི་ངོས་ནས་བཀའ་འདྲི་ཞུ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཡི་གེ་འདི་གཉིས་ལ་ཡ་སྐུ་ཚབ་དོན་གཅོད་ཁང་ངོས་ནས་བཀའ་ལན་ག་རེ་གནང་ཡོད་རེད། ལམ་སྟོན་ག་རེ་གནང་ཡོད་རེད་ཟེར་བྱས་ཅིག་འདི་རེད། དེ་ཡིན་དུས་ཕལ་ཆེར་དྲི་བ་དེ་གསལ་པོ་ཆགས་པའི་རེ་བ་ཡོད། དེ་ལ་ཡ་བཀའ་ལན་གསལ་པོ་ཅིག་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་དེ་སྔ་ད་ལྟ་ཉིན་དང་པོའི་ཐོག་ལ་ཡ་སོ་སོའི་ངོས་ནས་སུའི་ཌེན་གཞུང་ལ་ཡ་དེ་སྔ་རྒྱ་མི་གི་གསང་ཉུལ་བ་ཅིག་འཛིན་བཟུང་ཁྲིམས་ཆད་བྱས་པ་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞུས་པ་རེད། དེ་ཡིན་དུས་ད་རེས་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་ཨ་ནི་རྒྱལ་སྤྱིའི་གཞུང་གཞན་པ་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་བཀའ་ཤག་གི་ངོས་ནས་ཅིག་འདི་འདྲའི་གི་གནད་དོན་ཡོད་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐུགས་སྣང་གནང་རོགས་བྱེད་ཅེས་བྱས་འབོད་སྐུལ་ཞུས་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་འདི་ངེས་པར་དུ་ཞུ་དགོས་ཀྱི་འདུག་ཅེས་བྱས་དེ་རིང་སོ་སོའི་ངོས་ནས་ཡ་གསོལ་འདེབས་ཞུ་གི་ཡོད། དེ་སྔ་ད་ལྟ་ཨ་རི་ནས་ཚུར་ཡོང་བྱས་རྡ་རམ་ས་ལ་རི་འདི་སྒང་ལ་ཡ་ལོ་6་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འགན་འཁྱེར་བའི་སྐབས་ལ་ཡ་སོ་སོ་ལ་ཡ་དངངས་འཚབ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ལབ་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ལ་ཡ་རྒྱ་མི་གི་སོ་པ་ཡོང་བྱས་རྒྱ་མི་གི་མི་བཏང་བྱས་ཨ་ནི་ཅིག་རྒྱ་ཆེ་ས་ནས་ང་ཚོ་འཐབ་རྩོད་རེད། ཨ་ནི་ཆུང་ས་ནས་སྒྲིག་འཛུགས་ལ་ཡ་དོ་ཕོག་བཏང་ཡ་གི་ཇུས་ངན་ཅིག་བཏིང་གི་རེད་བསམ་པའི་གི་སོ་སོ་ལ་ཡ་དངངས་འཚབ་ཆེན་པོ་ཅིག་ཡོད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་སྤྱི་འཐུས་གཅིག་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་དེ་ཡ་མཉམ་དུ་ལ་ཡ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། སོང་ཙང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོའི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་ཚོ་ལ་ཡ་ཨ་ནི་ཅིག་ཚང་མས་ཀྱིས་སྤྱང་གྲུང་བྱེད་དགོས་ཡ་དང་དེ་ལ་ཡ་ཅིག་ཨ་ནི་བཀའ་ཤག་གི་ངོས་ནས་བཀོད་མངགས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་བྱས་འདི་ཞུ་ཡ་གཅིག་ཡིན། དེ་ནས་ད་འདི་དང་མཉམ་དུ་ལ་ཡ་ད་ལྟ་ད་སྤྱི་འཐུས་ཕྱག་སྦྲེལ་ཁ་ཤས་ཅིག་གིས་ད་ལྟ་གསུངས་གནང་བ་རེད། འདི་ང་ལ་ཡ་སོ་སོའི་ངོས་ནས་ཞིབ་ཕྲ་གང་ཡང་ཞུ་གི་མེད། ཁ་སང་ད་ལྟ་ཕྱི་ཚེས་25་ཉིན་ལ་ཡ་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་Reciprocal Access to Tibet ཟེར་གྱི་ད་ལྟ་ཁྲིམས་འཆར་ཅིག་གཏན་འབེབས་ཟིན་པ་རེད། འདིའི་ཐོག་ལ་ཡ་ཞིབ་ཕྲ་ཅིག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་གསུངས་ཟིན་པ་རེད། སོང་ཙང་ངས་བསྐྱར་ལྡབ་ཞུ་གི་མེད། ཡིན་པས་ནས་ཁྲིམས་འཆར་འདིའི་ནང་ལ་ཡ་གནད་དོན་གཉིས་ཅིག་ཁ་གསལ་རུ་ཅིག་བཏང་པ་ཡིན་ན་ཞེས་བྱས་སོ་སོ་གིས་ཞུས་ཆོག་པ་ཅིག་ཁྲིམས་འཆར་འདི་ནང་ལོགས་ལ་ཡ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཕྱི་རྒྱལ་བོད་ནང་ལོགས་ལ་ཡ་ད་ལྟ་འགྲོ་མཁན་ད་ད་ལྟའི་ཆ་ལ་ཡ་རྒྱ་ནག་གིས་བོད་བཙན་འཛུལ་བྱས་བྱས་ཨ་ནི་བོད་འདི་རྒྱ་ནག་གི་ཁོངས་ལ་ཡིན་དུས་ ཁོ་རང་ཚོ་གི་ཁྲིམས་འཆར་དེ་ནང་ལོགས་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ཡི་གེ་བྲིས་ཡ་དེ་Tibetan Areas of China ཞེས་ཅིག་འཁོད་ཡོད་རེད། དེ་ཡིན་དུས་ག་ལ་ཡ་ཕྱི་རྒྱལ་ས་ཁུལ་འདིའི་ནང་ལ་ཡ་འགྲོ་ཡ་གི་བཀག་སྡོམ་བྱེད་མཁན་རྒྱ་ནག་གཞུང་གི་ལས་བྱེད་སུ་ཡིན་པ་ཡིན་ནའི་འདི་གས་དེ་ལ་ཡ་ཨ་རི་ནང་ལོགས་ལ་ཡ་ཡོང་ཆོག་ཡ་གི་མཐོང་མཆན་སྤྲད་རྒྱུ་ཡོད་མ་རེད། དེ་ཕྱི་སྲིད་ལས་ཁུངས་ཀྱིས་བཀག་དགོས་རེད་ཅེས་བྱས་འདི་གཅིག་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ལྟའི་ཆ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གི་ལས་བྱེད་ཁོ་རང་ཚོ་ག་རེ་ཟེར་དགོས་རེད། ཨ་རི་ལ་ཡ་ཡོང་ཡ་གི་མཐོང་མཆན་ཡོད་བཞག་པ་ཡིན་པ་ཡིན་ན་འདི་གས་དེ་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་བྱས་གཅིག་དང་། ཨ་ནི་ཨ་རི་ཕྱི་སྲིད་ལས་ཁུངས་ངོས་ནས་ལོ་ལྟར་རེ་བཞིན་ཨ་ནི་རྒྱ་ནག་གི་ངོས་ནས་ཨ་རིའི་མི་སེར་བོད་ནང་ལོགས་ལ་ཡ་འགྲོ་ཡ་ལ་ཡ་བཀག་སྡོམ་བྱེད་ཀྱི་འདུག་མི་འདུག་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་ལོ་ལྟར་རེ་བཞིན་སྙན་ཐོ་བཏོན་དགོས་རེད་ཅེས་བྱས། འདི་གཅིག་ཡོད་རེད་ཅེས་ཞུ་བ་དང་། ད་ལྟའི་ཆ་ལ་ཡ་ད་ཁྲིམས་འཆར་འདི་གྲོས་ཚོགས་འོག་མའི་གི་གཏན་འབེབས་ཟིན་པ་དང་། ཁྲིམས་འཆར་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་དེ་སྔ་ཕྱི་ཟླ་4པའི་2017གྱི་ཕྱི་ཟླ་4པའི་ནང་ལོགས་ལ་ཡ་ཁྲིམས་འཆར་འདི་བཏོན་ཟིན་པ་རེད། ཨ་ནི་ཁྲིམས་འཆར་འདི་བཏོན་མཁན་འདི་ད་ལྟ་ཨ་རིའི་མངའ་སྡེ་ཕྷ་ལོ་རི་ཌ་གི་སེ་ནེ་ཊར་མར་ཁོ་རུ་བི་ཡོ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གིས་ད་ལྟ་ཁ་སང་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། ཁོ་རང་གིས་ཐབས་ཤེས་བྱས་བྱས་གྲོས་ཚོགས་གོང་མའི་ནང་ལོགས་ནས་ཁྲིམས་འཆར་འདི་གཏན་འབེབས་བྱས་བྱས་ཨ་རིའི་སྲིད་འཛིན་གྱི་ཅོག་ཙེ་སྒང་ལ་ཡ་ཨ་ནི་ལོ་འདི་གི་ལོ་མཇུག་སྔོན་ལ་ཡ་སླེབས་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ཞེས་བྱས་འདི་གཅིག་འདུག་ཞེས་བྱས་འདི་ཚང་མས་ཀྱི་མཁྱེན་རྟོགས་ཆེད་དུ་ལ་ཡ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ད་ཅིང་གོང་དུ་རེད། ཨ་ནི་ཁ་སང་ད་ལྟ་སྲུང་སྐྱོབ་ས་ཁུལ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཁག་ཅིག་ཕེབས་པ་རེད། ད་འདི་ལ་ཡ་རྒྱས་བཤད་ཞུ་གི་མེད། ཡིན་པས་ནི་གོང་དུ་ཕྱག་སྦྲེལ་གཅིག་གིས་འདི་ཐོག་ལ་ཡ་ད་ལྟ་ཕྱི་དྲིལ་བཀའ་བློན་དཔལ་ལྡན་ཕྱི་དྲིལ་བཀའ་བློན་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོངས་བཞེས་གནང་རོགས་བྱེད་ཞེས་བྱས་གསུངས་པ་རེད། འདི་ལ་ཡ་སོ་སོའི་ངོས་ནས་ཡ་རྒྱབ་སྐྱོར་ཞུ་གི་ཡོད། ད་ཕྱིས་སུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ང་རང་ཚོ་བོད་པ་མང་པོ་ཅིག་ཡོད་པའི་སྐབས་ལ་ཡ་ཨ་ནི་ཅིག་སྐབས་རེ་གློ་བུར་ཐོལ་རྒྱག་ཛ་དྲག་གི་ཕེབས་དགོས་པའི་སྐབས་ལ་ཡ་ཡང་ཅིག་སྐུ་ངལ་འཕྲད་ཀྱི་ཡོད་པས་ན་འདི་ལ་ཡ་བཀའ་ཤག་ནས་གཟིགས་རྟོག་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་སོ་སོའི་ངོས་ནས་དེ་རིང་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། དེ་སྔ་ད་ལྟ་ཕྱག་སྦྲེལ་གཅིག་གིས་ལྷང་ཅིག་ཞུས་སོང་། བྱང་ཨ་རི་རེད། ད་ག་ནང་བཞིན་ད་ཡུ་རོབ་ནང་ལོགས་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་ཚོགས་ཁང་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ད་ས་གནས་མང་པོ་ཅིག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ད་ལྟ་ད་ཅིག་ཚང་མས་ཀྱི་ཐབས་ཤེས་བྱས་དང་བྱེད་བཞིན་པའི་སྒང་རེད། ཨ་ནི་དཔལ་ལྡན་བཀའ་ཤག་ལ་ཡ་འབོད་སྐུལ་ཞུ་ཡ་དེ་ག་རེ་རེད་ལབ་པ་ཡིན་ན། དཔལ་ལྡན་བཀའ་ཤག་གིས་གལ་སྲིད་གནང་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་ཚོགས་ཁང་བརྒྱབ་པའི་སྐབས་ལ་ཡ་ཨ་ནི་རྨང་གཞི་གི་དངུལ་ཅིག་དཔལ་ལྡན་ཚོགས་གཙོ་མཆོག་སིཌ་མ་ནི་ཅིག་ཨ་ནི་དཔལ་ལྡན་བཀའ་ཤག་ནས་ཅིག་གསོལ་རས་ཤིག་གནང་ཐུབ་པ་ཡིན་ན། ཨ་ནི་དེ་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་པའི་ས་གནས་མི་མང་ཚོ་དང་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་བར་ལ་ཡ་འབྲེལ་བ་རེད། ཨ་ནི་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། དམ་ཚིག་རེད། འདི་ཅིག་ངའི་བསམ་པ་ལ་ཡ་ཟབ་རུ་འགྲོ་གི་རེད་བསམ་གྱི་འདུག་འདིའི་ཐོག་ལ་ཡ་ངེས་པར་དུ་དགོངས་བཞེས་གནང་རོགས་གནང་ཞེས་ཅིག་ཞུ་ཡ་དང་། ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་ད་ཅི་ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་ཡ་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ནང་ལོགས་ལ་ཡོད་པའི་ང་རང་ཚོ་བོད་མི་ཚང་མ་ག་པར་ཡོད་པ་ཡིན་ནའི་སོ་སོའི་ས་གནས་ལ་ཡ་མངའ་སྡེ་རེ་རེ་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་གཉིས་གཉིས་ཡོད་རེད། གྲོས་ཚོགས་གོང་མ་ལ་ཡ། དེ་དུས་ཚང་མས་ཀྱིས་ཨ་ནི་ཅིག་སོ་སོའི་གྲོས་ཚོགས་འཐུས་མི་ལ་ཡ་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ད་རེས་ད་ལྟ་ཁྲིམས་འཆར་འདི་ཨ་ནི་གང་ནས་མྱུར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཏན་འབེབས་ཡོང་ཡ་གི་ཚང་མས་ཀྱིས་ཐབས་ཤེས་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་མཚན་ཐོ་ཡར་ཞུས་ཟིན་པ། སྤྱི་འཐུས་23ནང་ནས་གོ་སྐབས་མཐའ་མ་དེ་ཆགས་བསྡད་ཡོད། ཡིན་དུས་བཀུར་འོས་སྤྱི་འཐུས་རིགས་གཅིག་གིས་ད་ལྟ་ཕྱག་བརྐྱངས་གནང་སོང་། དེ་ཡིན་དུས་ཚོགས་གཙོའི་སྔོན་ནས་ད་གོ་སྐབས་ཕུལ་གྱི་མེད་ཟེར་ཐག་གཅོད་བྱས་ཟིན་ཏེ། ཨ་ནི་གོ་སྐབས་དེ་ཕུལ་ཐུབ་མ་སོང་། དེ་ཡིན་དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་འདྲའི་གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ལོ་2017-18ཕྱི་འབྲེལ་ལས་ཁུངས་ཀྱི་ལས་བསྡོམས་ཐོག་ཤོག་གྲངས་12ནང་ཚན་དང་པོ་ལྡི་ལི་སྐུ་ཚབ་ལྷན་ཁང་། ཨ་ནི་སྐྱབས་བཅོལ་བོད་མི་ཚོའི་ཕྱི་སྐྱོད་ལག་དེབ་སེར་པོ་གྲངས་3344བཟོ་ཐུབ་ཡོད་པ་དང་གཞུང་འབྲེལ་ཆོག་མཆན་མཐུན་འགྱུར་ཞུས་པ་གྲངས་འོ་དེ་འདྲ་ཅིག་གསལ་འདུག་ཨ་ནི་དེའི་ཐོག་ལ་ཡང་དཔལ་ལྡན་ཕྱི་འབྲེལ་བཀའ་བློན་མཆོག་ལ་ཡང་བཀའ་འདྲི་ཅིག་ཞུ་འདོད་བྱུང་། དེ་ནས་བཟོས་བཞག་པ་དང་རྒྱབ་སྐྱོར་གནང་བཞག་པ་དེ་ཚོ་གསལ་ཁ་ཅིག་འདུག་ཚུར་བསྡུས་བཞག་པའམ་ཨ་ནི་ཅིག་རྩིས་སྤྲད་བཞག་པ་དེ་འདྲ་ཅིག་གསལ་ཁ་འདྲ་ཡོད་ན་མེད་ན་གསུང་བདེ་མིའི་ཐོག་ལའང་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་མེད་ཞེ་དྲག་ཧ་གོ་གི་མི་འདུག་དེ་འདྲའི་གི་གསལ་པོ་ཅིག་ཡོད་ན་དེ་གསུང་རོགས་ཞུ་བ་གཅིག་དང་། ཨ་ནི་རྒྱ་གར་གྱི་ཨ་ནི་ད་ཁོ་རང་ཚོ་གི་ད་བོད་པ་ལ་དུས་ཚོད་འདི་འདྲ་ཅིག་དང་འདི་འདྲ་ཅིག་འདི་འདྲ་ཅིག་ཐོག་ལ་ཡ་ཨ་ནི་དུས་ཚོད་ཚང་ཡོད་ན་ཨ་ནི་རྒྱ་གར་གྱི་ཐོབ་ཐང་ལག་ཁྱེར་ངོ་མ་སྤྲད་ཀྱི་ཡིན་ཟེར་གཞུང་འབྲེལ་གྱི་ད་ཕར་གསལ་པོ་འདྲ་ཅིག་དེ་གསལ་བསྒྲགས་གནང་ཡོད་རེད་བ། ད་དེ་ང་ཚོ་བོད་པ་མང་པོ་ཅིག་གིས་སྔོན་མ་བཟོས་ཡོད་རེད་ལ། བཟོ་བཞིན་པ་འདྲ་བོ་ཆགས་བསྡད་རེད། ད་མི་མང་ནང་ལ་ཡ་དེ་ནས་བསམ་ཚུལ་འདྲ་ཅིག་ཡོང་གི་འདུག་བ། ད་དེ་ཁག་པོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁག་པོ་ཆགས་ཡ་དེ་ཡང་ཕལ་ཆེར་ཅིག་ང་རང་ཚོ་གི་སྒྲིག་འཛུགས་ངོས་ནས་ ཁག་པོ་ཅིག་དེ་འདྲ་ཅིག་གནས་སྟངས་ཅིག་བྱུང་བ་མིན་ན་བསམ་པའི་ཁོ་རང་ཚོ་གི་བསམ་ཚུལ་འདྲ་བོ་ཅིག་ཡོང་གི་འདུག་དེ་དངོས་གནས་ཡིན་དང་མ་ཡིན་ད་སྤྱིར་བཏང་སྔོན་མ་དེའི་ཐོག་ལ་ཡ། དཔལ་ལྡན་ཕྱི་དྲིལ་བཀའ་བློན་འམ་དཔལ་ལྡན་སྲིད་སྐྱོང་གི་གསལ་བཤད་ནང་བྱས་ཐལ། ཁ་ཤས་ཀྱིས་ཅིག་དེ་ཙམ་ཅིག་གི་དོ་སྣང་མ་བྱས་པ་དང་། ཁོ་རང་ཚོ་གི་ཆ་རྐྱེན་མ་འདང་ནས་ཡང་དེ་འདྲས་ཀྱི་གསལ་བོ་མ་ཆགས་པ་ཡིན་ན་ག་ཞིག་ད་དེ་ལས་སླ་རུ་འགྲོ་ཡ་རེད་དཀའ་རུ་འགྲོ་ཡ་རེད། དེ་གི་ཐོག་ལ་ཡ་ང་རང་ཚོ་ཨ་ནི་མི་མང་ནང་ནས་བོད་མིའི་སྒྲིག་འཛུགས་ལ་ཡ་དོགས་པ་དང་རྣམ་རྟོག་འདྲ་བོ་ཅིག་དེ་འདྲས་ཡོད་དེ་ན་དེ་ཡག་པོ་རྩ་ནས་མི་འདུག་དེ་དོགས་པ་རྣམ་རྟོག་སེལ་ཆེད་དུ་ལ། སྤྱིར་བཏང་དཔལ་ལྡན་བཀའ་ཤག་དེ་ད་གནམ་གྲུ་གཏོང་མཁན་ཡིན་གསུང་གི་རེད། གནམ་གྲུ་གཏོང་མཁན་རང་ནི་ཡིན་གྱི་མ་རེད། ལྟ་བུ་ཡིན་གྱི་རེད་དྲན་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་སྐབས་ལ་ད་གནམ་གྲུ་གཏོང་མཁན་ལྟ་བུ་ཡིན་ན་དངོས་གནས་ཡིན་ན་དེའི་ནང་ལ་ཡ་མི་མང་བསྡད་མཁན་མེད་པ་ཡིན་ན་ཨ་ནི་གནམ་གྲུ་སྟོང་པ་ཅིག་བཏང་འཇུག་དེ་ན་ཨང་ཁྱད་མཚར་རོ་ཅིག་ད། དེ་འདྲ་ཡིན་དུས་རྩ་ལ་ཡ་ཨོ་གནམ་གྲུ་ཁ་ལོ་བ་འདི་ལས་དངོས་གནས་འདི་འདྲ་ཡག་པོ་འདི་འདྲ་ཡོད་ང་ཚོ་གནམ་གྲུ་སྤྱི་ཚོགས་མང་པོ་བདམས་གི་ད། མ་ཕ་དུ་རེ་ཡ་ཕོ་དུ་རེ་འདི་འདྲ་ཅིག་ད་འདི་ནང་ལ་དངོས་གནས་འགྲོ་དགོས་འདུག་གང་དེ་ཆེ་ན་ཡག་པོ་འདུག་སོ། དེ་འདྲའི་འདྲ་ཅིག་གི་གཞུང་དང་མི་མང་གཉིས་བར་ལམ་ལ་ཧེ་བག་ཆེན་པོ་མ་རོགས་དང་དེ་གཉིས་ལ་སེམས་ཐག་ཉེ་བོ་ཡོང་བ་ཆེད་དུ་ཨ་ནི་དེ་འདྲའི་ཅིག་གི་དོགས་པ་རྣམ་རྟོག་སེལ་ཡ་ཆེད་དུ་ཡ་ལམ་སྟོན་དང་ཨ་ནི་གསལ་བཤད་ཅིག་གནང་ཐུབ་ན་ཡག་པོ་འདུག་དྲན་གི་འདུག་སྤྱི་བཏང་གི་ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ཅིག་དོགས་པ་དང་རྣམ་རྟོག་དང་ཅིག་ཁ་ཆག་སྣ་རེ་ཞེ་པོ་རེད་དེ་ཡོད་པའི་གི་འདྲ་ད་ཚང་མ་གསུངས་བསྡད་གི་འདུག་བ། ང་གི་བསམ་ཚུལ་བྱས་ན་དེ་འདྲའི་ཅིག་རྩ་བ་ཉིད་ཆགས་ཡོད་མ་དྲན་གི་འདུག་ཆགས་གི་མ་རེད་དྲན་གི་འདུག་རྒྱུ་མཚན་ག་རེ་ཟེར་ན་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ཁོང་གི་ཐུགས་རྗེ་དྲི་ཟའི་འོག་ལ་ད་ལྟ་ང་རང་ཚོ་གནས་སྡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་ལ་ད་ལྟ་གནས་ཚུལ་ཕྲ་ལ་ཕྲན་བུ་ཡོང་ཡ་དེ་འཇིག་རྟེན་ཁོ་རང་སྤྱི་ཚོགས་སུ་ཡིན་ན་ཆོས་ཉིད་རེད། དངོས་གནས་ད་ལྟ་ང་ཚོ་གནས་ཚུལ་ཕྲ་ལ་ཕྲན་བུ་ཡོད་བསྡད་པ་དེ་ཚོ་ཁ་ཤུ་ནང་གི་མཛེས་ཤོས་རེད་དྲན་གི་འདུག་མ་གཏོགས་ཞེ་པོ་ཆགས་དེ་དྲན་གི་མི་འདུག་ད་འདི་འདྲའི་འདི་འདྲའི་ཅིག་ཞེ་པོ་ཅིག་ལབ་བྱས་དེ་བྱས་ན་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཁ་སང་བོད་ནས་ལྷ་ས་ནས་མི་གཅིག་སྨན་ཁང་ནང་བཅར་ནས། ཨ་ནི་ད་ཁྱེད་རང་ཟླ་བ་གཅིག་མ་གཏོགས་བསྡད་ཐུབ་ཀྱི་མི་འདུག་ལབ་འོང་དུས་སྐབས་ལ་སྨན་པ་ད་ཁོ་རང་ཡིན་གྱི་རེད། ད་དངོས་གནས་ཤི་འདྲ་ཟེར་ཤི་ཐག་བཅད་ནས་ཕར་གཟུགས་པོ་གི་མདོག་ཤོར། གཟུགས་པོ་དེ་མར་ཏོག་ཙམ་ཆུང་རུ་འདྲ་འགྲོ་ནས་སྐམ་པོ་འདྲ་བ་ཆགས་ཞེ་པོ་ཅིག་རེད་ཟེར་ལབ་གི་འདུག་དེ་འདྲས་བྱས་ནས་དོགས་པ་རྣམ་རྟོག་ག་ཨ་ནི་ང་རང་ཚོ་ཕུང་སྙིང་འདུག་ད་ལྟ་ང་རང་ཚོ་ཞེ་པོ་བཤད་ན་ཨ་ནི་རོ་མ་མཐོང་གི་ངུ་བསྡད་པའི་དཔེ་ལྟ་བུ་འདྲ་ཆགས་འགྲོ་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མ་འོངས་པ་ང་རང་ཚོ་གཞུང་དང་མི་མང་དེ་དག་ཐམས་ཅད་ཀྱི་ཧེ་བག་མ་འདྲ་བ་ཅིག་དང་དེ་དག་ཐམས་ཅད་ལ་དོགས་པ་རྣམ་རྟོག་མེད་ཡ་ཆེད་དུ་དེ་གི་ཐོག་ལ་ཡ་གཙོ་བོ་ལམ་སྟོན་དང་གསལ་བཤད་ཨ་ནི་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ད་ལྟ་ང་རང་ཚོ་ག་རེ་ཡིན་ན་ཡོ་བཅོས་དང་ནོར་བཅོས་དངོས་གནས་ཀྱི་ཡག་པོ་ཅིག་བྱེད་ཡག་ས་རེད་དྲན་བྱས་ནས་ད་ང་རང་དེ་ཞུ་ཡིན། སྤྱིར་བཏང་ང་དེ་ར་ཡར་ལངས་འདོད་མེད། ཡིན་ན་ཁ་སང་གང་ནས་ཕྱག་རོགས་སྤྱི་འཐུས་གཅིག་སྐུ་ཕྱྭ་གཅིག་གི་ལ་བསྡད་མང་དྲགས་ན་དྲི་མ་ཁ་གི་རེད་གསུང་གི་འདུག་བ། དེ་རེད། དྲི་མ་སེལ་ཡ་ཆེད་དུ་ད་ཡར་ལངས་བཞག་པ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་བཞག་ནས་མ་བཞག་ནས་དྲི་མ་རྩ་ནས་ཁ་གི་མི་འདུག་ཞེས་ཞུས། དྲི་མ་ཡོད་པ་ནི་དྲི་མ་སྔར་སངས་དེ་རེད་ཤག་ད་གང་ཟེར་ན་གཟན་ཐབས་ཆོད་ཀྱི་ཡོད་ཙང་། ག་དུས་ནས་ང་ཚོའི་སྐྱབས་གནས་དགེ་འདུན་གྱི་སྡེ་བཟོ་གི་ཡོད་ཙང་། ཨ་ནི་བཀུར་འོས་སྤྱི་འཐུས་ནས། ད་ལྟ་རྒྱལ་སྤྱིའི་ལམ་ཐོག་ནས་ང་ཚོའི་བོད་དོན་ཆེད་དུ་ག་རེ་བྱས་ཡོད་རེད་ཅེས་བཀའ་གནང་བ་ནང་བཞིན་རེད། གཞི་རྩའི་གནང་བསྡད་དེ་སྐོར་དུས་རྒྱུན་དུ་ནས་ངས་M5ཞེས་ཀྱི་དོན་གཅོད་ཁག་ལ་ལས་བགོས་རྒྱབ་པའི་སྐབས་ནས་ལམ་སྟོན་ཞུ་བ་འདི་ཞུ་བསྡད་ཀྱི་ཡོད། ག་དུས་ཡིན་ན་ཡང་གཞུང་ནང་གི་གནད་ཡོད་མི་སྣ་མཇལ་འཕྲད་གནང་ཡ་འདི་མི་ནི་སི་ཊར་རེད། དང་པོ་འདི། གཉིས་པ་འདི་ཨ་ནི་གྲོས་ཚོགས་འཐུས་མི་བཅར་བྱས་ཞུ་གཏུག་ཕུལ་ཡ་MP་འདི་རེད། གྲོས་ཚོགས་བརྒྱུད་ཀྱི་གྲོས་ཆོད་བཞག་ཐུབ་ཡ་འདི་གས་འདི་རེད། གསུམ་པ་འདི་མོ་བི་ལའི་ཛི་ཟེར་འདི་རེད་ད། མི་མང་ཡིན་ནའི་རེད། བོད་མི་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། ལྟེ་གནས་ཁང་ཡིན་པ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཁོར་ཡུག་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ཡང་འདི་གས་ལ་མོ་བི་ལའི་ཛི་བྱས་འདི་རེད། འདི་ནས་བཞི་པ་འདི་ཨ་ནི་མི་ཌི་ཡ་རེད། གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ལས་འགུལ་གཅིག་སྤེལ་བྱས་མི་སྟོང་ཕྲག་གཅིག་སླེབས་པ་དང་ཚགས་པར་ཅིག་ལ་ཐོན་བྱས་མི་ས་ཡ་གཅིག་ལ་ཁྱབ་པ་བྱས་ན་འགྲིག་གི་ཁོ་རང་མ་རེད། ཨ་ནི་ལྔ་པ་འདི་ཨ་ནི་དངུལ་དེ་རེད། ཨ་ནི་འདི་སོང་ཙང་མ་ནི་དེ་རེད། འདི་སོང་ཙང་ད་འདི་གའི་ལྔ་འདི་ཞུས་བསྡད་དགོས། ད་འདི་གའི་ནང་ལ་ནང་གསེས་དབྱེ་བ་བཅད་བྱས་ག་རེ་ག་རེ་བྱས་ཡོད་རེད་བྱས་བྱས་ཞུས་ན་ངས་ཞིབ་ཕྲ་མང་པོ་ཞུ་ཡ་ཡོད་རེད་བྱས་བྱས་ཞུ་ཡ་ཡིན། དུས་རྟག་ཏུ་འདི་ནས་ད་མོ་བི་ལའི་ཛི་ནང་ལ་ཨ་ནི་རྒྱ་མི་རྒྱ་རིགས་ཐུག་ཡ་གི་ཡོད་རེད། ཨ་ནི་འདི་ནས་ག་རེ་ཟེར་དགོས་རེད། ང་ཚོའི་གི་ཆོས་ཚོགས་ཁག་བརྒྱུད་བྱས་ད་མང་པོ་ཅིག་རེ་འདུན་ཞུ་ཡ་ཡོད་རེད། འདི་གའི་ཚང་མ་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་ད་སུའི་ཌེན་ལ་ཨ་ནི་ད་སོ་པ་ཟེར་ནས་ཅིག་འཇུས་པ་རེད་བ། དེ་ཨ་ནི་ལུང་པ་གཞན་དག་ལ་ཨ་ནི་ང་ཚོའི་གི་དེ་འདྲས་ཞུ་གཏུག་ཟེར་ནས་རེད། འབྲེལ་བ་བྱེད་ཀྱི་ཡོད་དམ་མེད་ཟེར། ཏན་ཏན་རང་མཚམས་མཚམས་འབྲེལ་བ་ཡོང་གི་འདུག་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ཚུར་འབྲེལ་བ་བྱས་བྱས་ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་ད་བྱེད་མཁན་ཡོང་མཁན་འདུག་ཞེས་ཞུ་ཡ་ཡིན། དེ་ནས་གྲོས་ཚོགས་གོང་མ་ལ་ད་ལྟ་འདི་ལ་ཨ་ནི་ ལ་Reciprocal Access་དེ་ལ་Senator Marco Rubio་གཙོས་པའི་གྲོས་ཚོགས་ཁོ་རང་ཚོ་ཕྱག་ལས་གནང་མཁན་འབད་བརྩོན་གནང་མཁན་ཚང་མ་ལ་ཨ་ནི་འབད་བརྩོན་བསྔགས་བརྗོད་ཞུས་པ་དང་སྦྲགས། ཨ་ནི་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་བྱས། ད་ལོ་ལོ་མཇུག་ནང་ལ་བྱུང་ཐུབ། ཨ་ནི་སྲིད་འཛིན་གྱི་གདེང་འཇོག་ཕུལ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་ཅེས་ཞུ་ཡ་ཡིན། དེ་ནས་སྤྱི་མཐུན་ཚོགས་པ་ཁག་ལ་ཨ་ནི་ག་སོ་ད་དངུལ་ཁྲ་ལ་ཕྲན་བུ་སྤྱི་ཁང་ཉོ་ཡ་དངུལ་ཁྲ་ལ་ཕྲན་བུ་ཕུལ་ན་གསུང་ཡ། ད་དེ་ང་ཚོ་གཞི་རྩའི་ད་དཔལ་འབྱོར་བཀའ་བློན་ནས་གསུང་གི་རེད། ད་ང་ཚོ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ད་རྒྱ་གར་ལ་ཕྱིའི་རོགས་དངུལ་ལེན་ཆོག་ཡ་FCRA་ཡོད་རེད། འདི་གི་སྒྲིག་ཁྲིམས་འདི་ག་རེ་རེད་ཟེར་ན། ཚུར་ལེན་ཆོག་གི་ཡོད་རེད། ད་དངུལ་ཌོ་ལར་ག་ཚོད་ཡིན་ན་ཚུར་ལེན་ཆོག་གི། ཕར་བཏང་ཆོག་གི་ཡོད་མ་རེད། འདི་སོང་ཙང་ཨ་ནི་འདི་FCRA་གི་ཁྲིམས་རང་རེད། འདི་གནས་སྟངས་འདི་འདྲས་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན། གཞི་རྩའི་ཨ་ནི་སྤྱི་ཁང་ཉོ་མཁན་ཚོ་ལ་ནིའུ་ཡོག་གཙོས་པའི་སྤྱི་ཁང་ཉོ་མཁན་ཚོ་ལ་ཨ་ནི་སྲིད་སྐྱོང་གཙོས་པའི་བཀའ་ཤག་རེད། དོན་གཅོད་ནས་འབད་བརྩོན་ཞུས་ཡོད་རེད། སྔོན་མ་ང་རང་ངོ་ཤེས་མཁན་གཅིག་གིས་ནིའུ་ཡོག་ནིའུ་ཇར་སི་ཉོ་ཡ་ཆེད་དུ་ཌོ་ལར་ས་ཡ་1་ཕུལ་བ་རེད། ད་ག་ནང་བཞིན་ཨ་ནི་ངོ་ཤེས་པ་ཚོ་ལ་དེ་གནང་རོགས་གནང་། སྤྱི་ཁང་རྒྱག་མཁན་དེ་འདྲས་ཡོད་པ་ཡིན་ན་ཨ་ནི་སྲིད་སྐྱོང་ཕ་གིར་སླེབས་པའི་ཞོར་ལ་བཀའ་བློན་རྣམ་པ་ཕེབས་པའི་ཞོར་ལ་gala dinner་ཟེར་གྱི་རེད་པ། ཞལ་ལག་བཏང་བྱས་ཨ་ནི་དངུལ་ཐབས་ཤེས་བྱས་དེ་འདྲས་ཡོད་པ་ཡིན་ན་ང་ཚོ་བཅར་ཆོག་གི་རེད། ད་ག་ནང་བཞིན་ཨ་ནི་དོན་གཅོད་ཁག་ནས་རྒྱབ་གཉེར་ཡི་གེ་དགོས་ཀྱི་འདུག་ན། སྤྱི་ཁང་དེ་རྒྱག་གི་ཡོད་རེད། བོད་པ་ལ་ངེས་པར་དུ་དགོས་ཀྱི་འདུག་དེ་སོགས་ལ་ཨ་ནི་རོགས་དངུལ་གནང་མཁན་ཡིན་ན་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་ཞུ་གཏུག་ཕུལ་ཡ་དེ་འདྲས་ཀྱི་ཨ་ནི་ཡང་རྒྱབ་གཉེར་ཕྱག་བྲིས་དེ་འདྲས་དགོས་ཀྱི་འདུག་ན་ང་ཚོ་དོན་གཅོད་ཁང་ནས་ཕུལ་དགོས་རེད་བྱས་བྱས་ཞུས་བཞག་ཡོད་ཅེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་དེབ་སེར་པོ་IC་འདི་ཨ་ནི་ཡར་བསྡུས་བཞག་པ་དང་ཡར་ཕུལ་བཞག་པ་ག་ཚོད་ཡོད་རེད་ཟེར་བཀའ་འདྲི་གནང་སོང་། ད་འདི་གའི་ཚང་མ་རྒྱ་གར་གཞུང་ལ་ཕུལ་དགོས་རེད། འདི་ཡིན་དུས་ང་ཚོས་ཀྱི་ཡང་གྲངས་ཀ་ཆ་ཚང་ང་རང་ཚོ་ལ་ཡོད་མ་རེད། ཡིན་ནའི་ཡང་ད་གྲངས་ཀ་ངེས་པར་དུ་དགོས་ཀྱི་འདུག་ཟེར་ན་མཇུག་མ་གྲོས་ཚོགས་ནས་ཐབས་ལམ་གཞན་དག་ཞིག་བརྒྱུད་བྱས་འབད་བརྩོན་བྱེད་ཀྱི་ཡིན་ཏེ། ཡིན་ནའི་ཡང་གསལ་པོ་ཆ་ཚང་ཞུ་ཐུབ་ཀྱི་ཡོད་མེད་ཧ་གོ་གི་མ་རེད་ཞེས་ཅེས་ཞུ་ཡ་འདི་ཡིན། དེ་ནས་རྒྱ་གར་མི་སེར་ཞུ་ཡ་ཐོག་ལ་འགའ་ཤས་ཅིག་ང་ལ་དྲི་བ་མི་སྒེར་ནས་དྲི་བ་དྲི་མཁན་བྱུང་སོང་། ཨ་ནི་ཡང་མ་རག་གི་རྒྱུ་མཚན་དེ་བོད་མི་སྒྲིག་འཛུགས་སྡེ་བ་ཅིག་ལ་དོ་ཕོག་ཟེར་ནའི་རེད། དམ་དྲག་ཟེར་ནའི་རེད། ཨ་ནི་དེ་འདྲ་བྱེད་ཀྱི་མེད་ན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། རྒྱ་གར་མི་སེར་དེ་གནང་མ་གནང་དེ་རྒྱ་གར་གཞུང་གི་སྐུ་དབང་ཆ་ཚང་རེད་མ་གཏོགས། ཨ་ནི་འདི་ལ་བོད་མི་སྒྲིག་འཛུགས་ནས་ཐེ་བྱུས་བྱེད་ཡ་གང་ཡིན་དགོས་ཀྱི་ཡོད་མ་རེད། ད་ད་ག་ནང་བཞིན་རྒྱ་གར་གཞུང་གིས་བཀོད་ཁྱབ་ག་རེ་བཏང་བ་ཡིན་ན་ཡང་། རྒྱ་གར་མི་སེར་ཞུ་མཁན་ཚོ་གཞིས་ཆགས་ལ་ཞུགས་ཆོག་དང་མ་ཆོག་གཞིས་ཆགས་ཐོབ་ཐང་ལེན་ཆོག་དང་མ་ཆོག་དེ་འདྲའི་བཀོད་ཁྱབ་དེ་འདྲ་ཡོང་གི་ཡོད་རེད། ག་རེ་སླེབས་པ་ཡིན་ནའི་འདི་ཡང་གསལ་བསྒྲགས་བྱེད་ཡ་དང་ལག་བསྟར་བྱེད་ཡ་དེ་ཡང་བོད་མི་སྒྲིག་འཛུགས་ཀྱི་འགན་རེད། ད་ག་རང་གནང་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས། ཨ་ནི་ཡང་མི་སེར་ཞུ་མཁན་ཚོ་ལ་བཀག་ཐུབ་ཀྱི་མ་རེད། གང་ཟེར་ན་ཁོ་རྩ་ཁྲིམས་དང་རྒྱ་གར་ཁྲིམས་གཞི་བཞག་པའི་གི་ཆ་རྐྱེན་ཟེར་ནའི་རེད། ཐོབ་ཐང་ཆགས་ཡོང་དུས་འདི་ལ་ང་ཚོས་བཀག་ཐུབ་ཡ་རྩ་ནས་ཡོད་མ་རེད། འདི་སྒང་ལ་ང་ཚོས་ཐེ་བྱུས་སུ་གང་ལ་བྱེད་ཀྱི་ཡོད་མ་རེད་བྱས་བྱས་ཞུ་ཡ་འདི་ཡིན། འདི་ཡིན་དུས་སྒང་ལ་ནི་བཀའ་ཤག་འདི་གནམ་གྲུ་བཏང་མཁན་རང་ཆགས་བསྡད་ཡོད་བྱས་ནི་གནམ་གྲུ་ནང་རྒྱབ་ལོགས་སྒོ་དེ་ཕྱེ་ཕྱེ་བ་རེད། སུ་ཕེབས་ནའི་ནང་ལོགས་འཛུལ་ནའི་ཨ་ནི་མི་ཏག་ཏག་ཡོད་རང་ཆགས་བསྡད་ཀྱི་འདུག་ཏག་ཏག་ཡོད་པ་ནང་ནས་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། 90%་ལྷིང་འཇགས་པོ་ཞེ་པོ་བྱས་བྱས་གནམ་གྲུ་འཕུར་ཡོང་དུས་སྒང་ལ་གཟིམ་བྱས་བཞུགས་བྱས་ཡིད་ཆེས་བློས་འགེལ་བྱས་བྱས་ཕེབས་བསྡད་ཀྱི་འདུག 10%་མཚམས་མཚམས་མགོ་ན་མཁན་དེ་འདྲས་ཡོང་གི་འདུག་མཚམས་མཚམས་ཡང་དབུ་འཁྲུག་མཁན་དེ་འདྲས་ཡོང་གི་འདུག་ད་དེ་གས་རིམ་པས་རིམ་པས་ཨ་ནི་ཡང་བཏང་སྟངས་ཐོག་ནས་ཡིན་མདོག་ཁ་པོ་རེད། ཡང་འགའ་ཤས་ཁོ་ཡང་སོ་སོ་ཡིན་མདོག་ཁ་པོ་དེ་རིམ་པས་རིམ་པས་ཉུང་རུ་ཉུང་རུ་དང་སྤྱི་ཚོགས་ནང་ལ་ང་ཚོའི་གཅིག་སྒྲིལ་ཡོང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུས་པ་དང་སྦྲགས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དྲི་བ་དང་སྦྲགས་ནས་ཡང་ང་ཚོའི་tibet.net་དྲ་རྒྱ་ནང་ལ་ད་ལྟ་གཟིགས་མཁན་2017་གྱི་ཕྱི་ཟླ་9་པའི་ནང་ལ་1053185་དེ་ཕོ་ལོ་ཝར་ཟེར་གྱི་རེད། ད་དུས་རྟག་ཏུ་ཕོ་ལོ་བྱེད་མཁན་འདི་2018་ནང་ལ་1069852་ཆགས་ཡོད་དུས་སྒང་ལ་16000་ལྷག་འཕར་ཡོད་རེད། ད་ནང་Tibet TV་ལ་ཡིན་པ་ཡིན་ནའི་ཡང་66000་ནས་104,000་ལ་དུས་སྒང་337,000་འཕར་ཡོད། དེ་ནས་བོད་ཨེ་ཤ་ཡ་ལ་ཡིན་པ་ཡིན་ནའི་7000་ཙམ་ནས་12000་ཆགས་ཤིང་5000་འཕར་བསྡད་ཡོད། ཤིས་ཙང་ཙི་ལ་ཨ་ནི་3600་ནས་4300་བྱས་བྱས་འཕར་བསྡད་ཡོད། ད་ག་ནང་ཨིན་སི་ཊ་གྷ་རམ་ཡིན་ནའི་ག་རེ་ཡིན་ནའི་འཕར་བྱས་གཟིགས་མཁན་མང་རུ་འགྲོ་གི་ཡོད་ཅེས་ཞུ་ཡ་འདི་ཡིན། དེ་ནས་tibet.net་ལྟ་བུ་ཡིན་པ་ཡིན་ན་ལོ་གཅིག་ལ་ཤོག་ལྷེ་གཟིགས་མཁན་རེད་ད་ཀློག་མཁན་ས་ཡ་8་ཆགས་བསྡད་ཡོད་རེད་ལོ་གཅིག་ནང་། དེ་ཡིན་ན་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་གཟིགས་མཁན་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་གའི་ཚང་མ་བསྡོམས་པ་ཡིན་པ་ཡིན་ན་ཉིན་རེ་ཉིན་རེ་ནང་ལ་ཨ་ནི་བོད་དང་འབྲེལ་བའི་གི་གནས་ཚུལ་མང་ཤོས་དེ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་བརྒྱུད་ནས་འགྲོ་གི་ཡོད། གཞན་དང་གི་རླུང་འཕྲིན་ཁང་དང་བརྙན་འཕྲིན་ཁང་མིང་འབོད་ཀྱི་མེད། གཞན་ཕྱིའི་ག་ཚོད་ཡོད་པ་ཡིན་ན་ཁོ་རང་ཚོ་ངོས་ལེན་ག་རེ་བྱེད་དགོས་རེད་ཟེར་ན། བརྒྱ་ཆ་60 70་མེད་ན་ཡང་ཉིན་རེ་ཉིན་རེ་གསར་འགྱུར་དེ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་བཏོན་བྱས་དེ་གསར་འགྱུར་བརྒྱུད་ལམ་ཁག་ནས་བཤད་ཀྱི་ཡོད་ཞེས་གསུང་གི་ཡོད་རེད། དེ་ཡོང་དུས་སྐབས་ལ་ནི་བོད་མི་སྒྲིག་འཛུགས་དྲ་རྒྱ་འདི་དང་གནས་ཚུལ་ཐོན་ས་གནས་ཚུལ་ག་ཚོད་བཀྲམ་མཁན་འབྱུང་ཁུངས་ཐུགས་ཆེ་ན་ད་ག་རང་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་དེ། དེ་ཡོང་དུས་སྐབས་ལ་ཅིག་ཚང་མས་ངོས་ལེན་བྱས་བྱས་ཨ་ནི་ད་ལན་ཡིན་པ་ཡིན་ན་ཡང་བརྙན་འཕྲིན་བརྒྱུད་བྱས་གྲོས་ཚོགས་དེ་ཐད་ཀར་རྒྱང་སྲིང་བྱེད་མཁན་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་ཞོགས་ཀས་སྔ་པོ་བཞེངས་བྱས་དགོང་དག་མ་གཟིམ་བྱས་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡང་ང་ཚོའི་ཁ་སང་སྔོན་མ་ང་རྒྱལ་ཁབ་ཅིག་ལ་འགྲོ་དུས་གཟིགས་གཟིགས་སོང་། དང་ཚོ་ད་བོད་ཀྱི་བརྙན་འཕྲིན་བརྒྱུད་བྱས་ཨ་ནི་བོད་མི་ཚང་མ་རང་བཞིན་གྱི་གཅིག་སྒྲིལ་ཆགས་ཡོང་གི་འདུག་ཚོར་བ་དེ་ཡིན་ན་ཡང་ག་ས་བོད་མི་སྒྲིག་འཛུགས་བཞུགས་སྒར་རྡ་རམ་ས་ལ་ལ་ཐག་ཉེ་རུ་སླེབས་ཡོང་གི་འདུག་བྱས་བྱས་འདི་དེ་འདྲའི་གི་ཁ་སོ་རེད་ནུས་པ་ཐོན་པ་ཆགས་བསྡད་ཡོད་རེད། འདི་ཡང་བོད་ནང་ལ་གཟིགས་མཁན་གྱི་ཨ་ནི་མང་རུ་འགྲོ་གི་ཡོད་རེད། འདི་སོང་ཙང་གཞི་རྩའི་བཀུར་འོས་སྤྱི་འཐུས་མང་པོ་ཅིག་ནས་ཕྱི་དྲིལ་གྱི་ལས་བྱེད་ཚོ་ལ་བསྔགས་བརྗོད་གནང་སོང་། བསྔགས་བརྗོད་གནང་འོས་པ་ཅིག་མཐོང་གི་ཡོད་བྱས་བྱས་ད་ང་ལས་ཐོག་བཀའ་བློན་ཅིག་གིས་ཞུས་པ་ཡིན་ན་ཨ་ནི་མ་ལེན་པ་ཅིག་ཡོད་མ་རེད་བསམ་གི། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གནས་ཚུལ། ནིའུ་ཡོག་སྤྱི་མཐུན་ཚོགས་པའི་ཚོགས་ཁང་འབྲེལ་བའི་གནས་ཚུལ་ཁག་ཅིག་གླེང་སློང་བྱུང་བ་རེད། དེའི་གོང་ལ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྐབས་སུ་བཀའ་འདྲི་གནང་དུས་གང་ཡིན་པ་གང་བཤད་པ་བདེན་པ་བདེན་རྐྱང་ཞུས་བཞག་ཡོད། འདི་གཅིག་ཞུ་ཡ་ཡིན། ད་ལྟ་ཕྱི་དྲིལ་ལས་དོན་འདིའི་སྐབས་སུ་སྤྱི་འཐུས་ཕལ་ཆེར་ལྔ་དྲུག་ཅིག་གིས་གསུང་སྟངས་མ་འདྲ་ཅིག་གང་ལྟར་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དང་འབྲེལ་བའི་ཐོག་ལ་བཀའ་གནང་བའི་སྐབས་སུ། ཨ་རི་དོན་གཅོད་ནས་གློག་འཕྲིན་ཕྱི་ཟླ་9་པའི་ཚེས་24་བརྒྱུད་བྱས། ཨ་ནི་ཡི་གེ་ངོ་མ་འདི་ཕྱི་ཟླ་9་པའི་ཚེས་22་འཁོད་པའི་ཕྱག་བྲིས་ཅིག་འབྱོར་སོང་། འདིའི་ནང་ལོགས་ལ་ཨ་རི་དོན་གཅོད་ཀྱིས་གསུང་ཡས་ལ། དོན་གཅོད་གོང་མ་ལ་ཡ་སྙན་སེང་བྱུང་བཞག་དངུལ་གཡར་ཡས་དེ་སྐོར་ལ་ཡིན་ནའི་བཀའ་འཁྲོལ་གནང་བ་གང་ཡང་བྱུང་མི་འདུག་གསལ་པོ་ཅིག་བྲིས་བཞག་དོན་གཅོད་ལས་ཐོག་གིས་སྙན་སེང་བྱུང་སོང་། བཀའ་འཁྲོལ་གང་ཡང་གནང་མེད། འདི་གསལ་པོ་ཅིག་བྲིས་བཞག་དེ་ག་ནང་བཞིན་དོན་གཅོད་ད་ལྟའི་དོན་གཅོད་ཀྱིས་ཕྱི་ཟླ་12་ཀྱི་ཚེས་15། 2017་གྱི་ཕྱི་ཟླ་12་ཚེས་15་ལ་སྤྱི་མཐུན་ཚོགས་པ་ལ་དངུལ་ཕུལ་དགོས་ཡ་གི་བརྡ་འདེད་ཅིག་བཏང་བཞག་འདི་ཡང་དཔལ་འབྱོར་ལས་ཁུངས་ཀྱི་2017་ཟླ་བ་12་ཚེས་14་འཁོད་པའི་ཡིག་ཆ་རིགས་ཅིག་ལུང་དྲངས་བྱས་བརྡ་འདེད་བཏང་བཞག་འདི་སྤྱི་ཡོངས་ཀྱི་རང་བདེན་ཚོགས་ཆུང་གཙོས་པའི་ཚང་མ་ལ་ང་ཚོ་ལོ་རྟག་པར་ལོ་མཇུག་ལ་བཏང་གི་ཡོད་རེད། སྔོན་རྩིས་ཀྱི་གཏམ་བཤད་ཆེད་དུ་འདི་དང་འབྲེལ་བྱས་བྱས་དངུལ་བསྡུ་དགོས་ཡ་སྐོར་བཏང་བཞག་དེ་ནས་ཁོ་རང་ཚོས་ཀྱི་ཡང་བསྐྱར་སླར་ཡང་ཨ་རི་དོན་གཅོད་ཀྱིས་ཕྱི་ཟླ་3་པའི་ཚེས་26་ལ་ཡང་མར་བརྡ་འདེད་བྱས་ཤག་ད་དོན་གཅོད་རང་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་གློག་འཕྲིན་བརྒྱུད་ནས་འབྲེལ་ཡོད་ལས་བྱེད་འདི་གིས་གློག་འཕྲིན་བརྒྱུད་ནས་བརྡ་འདེད་བྱས་ཤག་ཁོ་རང་ཚོ་གིས་ཡང་3་པའི་26་ལ་ཡང་ཡི་གེ་གློག་འཕྲིན་ཐུང་ཐུང་ཞིག་བཏང་ཤག་མཐའ་མ་འདི་ཕྱི་ཟླ་3་པའི་ཚེས་31་ཉིན་མོ་འདི་ཨ་ནི་དངུལ་ད་ལྟ་ཕུལ་ཐུབ་པས་འདི་ཞི་འགྲིག་ཚར་ཕུལ་ཐུབ་ཀྱི་འདུག་དེ་མིན་འདི་གས་འདི་འདུག་ཞུས་ཤག་གང་ལྟར་ད་ལྟའི་དོན་གཅོད་ཀྱི་ཐོག་ནས་ཨ་ནི་ཡིག་ཐོག་ངག་ཐོག་ལྷག་པར་དུ་ཡང་ཕྱི་ཟླ་3་པའི་ཚེས་ག་བ་ར་གཅིག་ལ་དོན་གཅོད་ནིའུ་ཡོག་ལ་ཕེབས་པའི་སྐབས་སུ་སྤྱི་མཐུན་ཚོགས་པའི་རྒྱུན་ལས་ཟུར་པ་ཚོ་ཐུག་བྱས་འདིའི་སྐོར་ལ་བཀའ་མོལ་ཞུས་ནས་གང་ལྟར་དངུལ་འདི་གཞུང་གི་དངུལ་ཡིན་པ་དང་ལྷག་པར་དུ་ཡང་མི་མང་གི་བཅའ་ཁྲིམས་ནས་བསྐུར་བཞག་པའི་ལས་འགན་སྒྲུབ་པའི་ཐོག་ནས་དང་བླངས་དཔྱ་དངུལ་འདི་ཨ་ནི་གཞུང་གི་བང་མཛོད་ལ་བླུག་དགོས་ཡ་འདི་འགན་ཡིན་པ་དེ་ཚང་མ་ཡིག་ངག་གཉིས་ཐོག་འགྲེལ་བཤད་བརྒྱབ་བཞག་ད་ད་ལྟ་ངས་ཞུ་དོན་གཙོ་བོ་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གོང་མ་ད་ལྟ་མ་ཡིན་པ་རྒྱུན་ལས་གོང་མ་ཚོས་ཀྱི་དངུལ་དེ་ཟ་བཞག་པ་དེ་འདྲ་གང་ཡང་མ་རེད། ད་འདི་གསལ་པོ་ཅིག་ཞུ་གི་ཡིན། ཁོང་ཚོས་དངུལ་འདི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་བཏང་བ་དེ་རེད་བཞག་ཡིན་པ་ནང་བཞིན་སྤྱི་མཐུན་ཚོགས་པ་གསར་པ་རྙིང་བར་དུ་རྩིས་སྤྲོད་ལེན་སྐབས་སུ་ཁང་གཙང་མ་བཟོས་བཞག་གང་ལྟར་ཡང་ཉིན་ད་ལྟའི་སྤྱི་མཐུན་ཚོགས་པའི་རྒྱུན་ལས་གསར་པའི་ཁ་ཚན་ཚོགས་གཙོ་ཐོག་མ་ཉིད་ངས་ཞུས་ཡིན། ལྔ་དང་50་ཚོགས་འདུ་སྐབས་སུ་ང་མཇལ་སོང་། ཁོ་རང་ཚོ་གིས་ཟླ་བ་རྗེས་མའི་གདམ་ཤོག་ལ་ཚུར་དངུལ་ཕུལ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ད་ག་འདྲས་སེ་འཐུས་ཤོར་ཤག་ཟེར་ངས་ཟེར་བ་ཡིན་ན། འབུམ་གཉིས་དང་ཁྲི་ལྔ་ཅིག་གཏའ་འཇོག་དངུལ་ཅིག་ཡོད་རེད། སྤྱི་མཐུན་ཚོགས་པ་གོང་མ་ལ་ དངུལ་ཁང་ནང་བཞག་ཤག་ད་འདི་མགྱོགས་པོ་ཐོན་ཡ་དེ་སྤྱི་མཐུན་ཚོགས་པ་ཚར་ན་འདི་བཏོན་བྱས་ཕུལ་དགོས་ཕུལ་དགོས་བསམ་གྱིན་བསམ་གྱིན་བར་དུ་ལ། སྤྱི་མཐུན་ཚོགས་པའི་ཚོགས་ཁང་འདི་ཕར་ཕར་འགྱངས་བྱས་དེ་འདྲའི་ཅིག་བར་དུ་ལ་ཆགས། ཨ་ནི་བཀའ་འཁྲོལ་མ་ཞུས། གང་ལྟར་ཡང་ནི་དཔལ་འབྱོར་ལས་ཁུངས་ལ་ཡང་བཀའ་འཁྲོལ་རྩ་བ་ནས་ཞུས་ཡོད་མ་རེད། ད་འདི་ནོར་བ་འདི་དང་པོ་ནས་ངས་བཤད་ཡོད། འདི་ཨ་འདྲའི་རང་འཇགས་ཡིན། འདི་གཅིག་ཡིན། ད་དེ་ནས་འདི་དང་འབྲེལ་བའི་ཐོག་ནས་གང་ལྟར་བདའ་འདེད་གནང་མཁན་གྱིས་བདའ་འདེད་གནང་འདི་འདྲ་བྱས་ཤག་ད་གང་ལྟར་མ་འོངས་པ་ད་རེས་འདིའི་གི་བརྒྱུད་ནས་ངན་པ་ལང་ཤོར་མ་ཤོར་བྱས་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དཔལ་འབྱོར་ལས་ཁུངས་ཀྱིས་དངུལ་བདག་པོ་བརྒྱབ་ཐུབ་མ་ཐུབ་བཀའ་མོལ་ཅིག་གས་བྱུང་། འདི་དངུལ་དེ་ཚོ་ང་ཚོ་དབོར་གྱི་ཡོད་མ་རེད། དོན་གཅོད་ལ་དངུལ་ཁང་མ་འདྲ་ཁ་ཤས་ཤིག་ཡོད་རེད། གཅིག་དེ་གཞུང་གི་བང་མཛོད་ཆེད་དུ་དངུལ་ཚང་མ་འདི་ནང་བླུགས་བཞག་དགོས། འདི་ནང་ལ་ཡར་བླུགས་དགོས་ཡ་འདི་བོད་རིགས་སྤྱི་མཐུན་ཚོགས་པ། ད་ངས་ཨ་རི་དང་འབྲེལ་བའི་བྱང་ཨ་རི་འབྲེལ་བའི་བོད་རིགས་སྤྱི་མཐུན་ཚང་མས་ཀྱི་དངུལ་ག་དུས་བསྡུས་པ་ན་ཟླ་བ་གཅིག་ནང་ཁུལ་ལ་ཡ་དོན་གཅོད་ལ་ཡ་དངུལ་ཁང་བརྒྱུད་ནས་ཡར་བླུགས་དགོས་ཀྱི་རེད། འདི་བླུགས་ཡས་འདི་སྤྱི་མཐུན་ཚོགས་པའི་ལས་འགན་རེད། འདི་ཙམ་འདི་འདྲའི་ཐོག་ནས་ད་བླུགས་མ་ཐུབ་དུས་ཆགས་ནས་ཁོ་རང་ཚོ་སྔ་འདོན་བཏང་གིན་བཏང་གིན་ཆགས་རྒྱུ་ཡིན་ས་ཇི་ལྟར་གང་ལྟར་ཡང་ཉིན་ད་ལྟ་གནང་བ་འདི་འགྲིག་མེད་པ་འདི་ཁྲིམས་འགལ་ཆགས་པ་དང་ལྷག་པར་དུ་ཡང་ཨ་ནི་ང་ཚོ་སྔོན་རྩིས་སྟངས་འཛིན་སྒྲིག་གཞི་ནང་ལོགས་ལ་བཀའ་འཁྲོལ་མེད་ལབ་ཡས་འདི་ཁོང་ཚོ་གི་ཁང་པ་རྒྱག་ཡས་བཀའ་འཁྲོལ་ང་ཚོ་འདི་ནས་སྤྲད་ཀྱི་ཡོད་མ་རེད། དེ་ཡིན་ནའི་ག་ད་ནོར་འཁྲུལ་ཅིག་ཆགས་པ་འདི་དངོས་ཡོད་གནས་ཚུལ་རེད་ཟེར། འདི་ཙམ་པ་ལ་འདི་ད་ག་ད་མ་འོངས་པ་འདི་འདྲའི་ངན་པ་ལང་ཤོར་མ་ཆགས་ཡས་ལ། ད་ཨ་རི་དོན་གཅོད་ཀྱིས་ཚུར་ཕྱག་བྲིས་འབྱོར་སོང་། དཔལ་འབྱོར་ལས་ཁུངས་ནང་ལ་གོ་བསྡུར་བྱས། བཀའ་ཤག་ལ་ལམ་སྟོན་ཞུས། ཕར་མ་འོངས་པ་འདི་འདྲ་རྩ་བ་ནས་མ་ཡོང་བ་བྱས་ཏེ། ད་ལྟ་ལངས་བསྡད་མཁན་གང་ཟག་འདི་གིས་ཁས་ལེན་ཞུ་ཆོག་དམ་དོན་བྱས་ནས་མི་ལ་མིས་མངགས་ཡས་རེད། མི་ལ་མིས་ཡི་གེ་ཐོག་ནས་མངགས་ཡས། ཁ་པར་ཐོག་ནས་མངགས་ཡས། མི་དང་མི་ཐུག་ནས་མངགས་ཡས་རེད། འདི་ལས་སྤྲོས་པའི་གི་བྱེད་ཐུབ་ཡ་གལ་མེད། འདི་གས་ཚང་མ་ཁྲིམས་དང་སྒྲིག་གཞིའི་ཐོག་ནས་མ་འོངས་པ་འདི་འདྲའི་དཀའ་ངལ་མ་ཡོང་བྱས་ཏེ་འགན་གཙང་མ་འཁྱེར་གྱི་ཡིན་ཞུ་ཡས་ཡིན། འདི་གཅིག་བྱས། དེ་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཁ་སང་གསུངས་སོང་། དེ་རིང་གིས་གསུངས་སོང་། མ་དངུལ་གནང་ཡས་སྐོར་དེ་ཚོགས་ཁང་ཆེད་དུ་ཏན་ཏན་རེད། གལ་ཆེན་པོ་ཞེ་པོ་རེད། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་འདི་ཁ་སང་ལྷང་ཚེ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། དེ་སྔ་སྐབས་15འི་སྐབས་སུ་བཀུར་འོས་སྤྱི་འཐུས་གཅིག་གིས་བོད་རིགས་སྤྱི་མཐུན་ཚོགས་པ་འདི་གི་དཔེ་གལ་ཆེན་པོ་རེད། བོད་རང་དབང་བདེན་པའི་ལས་འགུལ་ཚུགས་ནང་བཞིན་དགོས་ཀྱི་འདུག་བཅའ་ཁྲིམས་ནང་ལ་བཅུག་ཡས་ཀྱི་འབད་བརྩོན་གནང་བ་རེད། བཅའ་ཁྲིམས་བསྐྱར་བཅོས་ཁྱོན་ནས་ཚུད་ཡོད་མ་རེད། དེ་དུས་ཙམ་པ་ལ། དེ་བ་ཁག་ཅིག་གིས་ཐབས་ལམ་བཏོན་བྱས་བཅའ་ཁྲིམས་ནང་ལ་མ་བླུགས་པ་ཡིན་ན་འཛིན་སྐྱོང་གི་སྒྲིག་གཞིའི་གི་ཆ་ཤས་ནང་ལོགས་ལ་ཕྱི་འབྲེལ་ལས་ཁུངས་འོག་ཚུད་བཅུག་ན་དེ་དུས་དེ་ངོས་ལེན་གནང་མ་སོང་། དེ་འདྲ་བྱས་བྱས་ལྷག་བསྡད་པ་རེད། གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་འདི་གཟའ་མཇུག་སློབ་གྲྭའི་སྐབས་སུ་ཤེས་རིག་གི་ལས་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། སྤུན་སྲིང་སྐབས་སུ་ནང་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། དང་བླངས་དཔྱ་དངུལ་དང་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། འབྲེལ་བ་མ་ཆགས་པ་མ་རེད། ནས་འབྲེལ་བ་ཆགས་ཀྱི་རེད་ལབ་པ་ན་ཐད་ཀར་ཁྲིམས་ཐོག་ནས་ཆགས་ཀྱི་ཡོད་མ་རེད། དེ་འདྲའི་གནས་བབ་ཐོག་ནས་མང་པོ་ཅིག་ཡོད་རེད། གང་ལྟར་ཡང་ཉིན་སྐུ་ཚབ་དོན་གཅོད་རྣམ་པ་ཚོ་ལ་གང་ལྟར་སྤྱན་རས་ངས་ནམ་རྒྱུན་ཅིག་བཤད་དུས་སྤྱན་རས་གཟིགས་ཀྱི་ཕྱག་སྟོང་དང་ཞུ་ཡས་ཕྱག་རོགས་ཞུ་ཡས་དེ་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་ཚོགས་པ་བོད་རིགས་མི་མང་དེ་གི་ཕྱག་འདི་གོ་ཚོ་ན་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་མི་མང་ད་ལྟ་བར་དུ་ཚང་མ་ལ་ཡ་སྒོར་མོ་གཅིག་ཕོགས་མེད་པ་ཐོག་ནས་དང་བླངས་གནང་ཕྱག་ལས་ཡག་པོ་གནང་གི་ཡོད་རེད། སྐབས་སྐབས་ལ་དེ་འདྲ་བྱུང་བའི་སྐབས་སུ་ཁོ་དཀའ་ངལ་ཆགས་བསྡད་ཀྱི་འདུག་གང་ལྟར་མདོ་དོན་ཡང་ཉིན་ཞུ་ཡས་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ག་དེ། ལས་དོན་གྱི་གནས་བབ་ཐོག་ནས་གཞུང་དང་འབྲེལ་བ་ཡོད་པ། སྐབས་དེ་ལ་རང་རྐྱ་འཕེར་བ་བསྡད་དགོས་ཡ་དེ་འདྲའི་གནས་བབ་ཅིག་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་དེ་རིང་འདི་ངས་བསམ་བྱས་ཞུ་ཡ་གང་ཡང་མེད། རྣམ་པ་ཚོ་གལ་སྲིད་བཀའ་འདྲི་གནང་བ་འགྲིག་གི་རེད། ཉེ་ཆར་རྩིས་ཞིབ་འགན་འཛིན་གསར་པ་ང་ཚོས་འོས་ཐོན་བྱུང་བ་རེད། གསར་པ་ཕེབས་པ་དང་ལས་ཁུངས་ལ་ཚུར་གདན་འདྲེན་ཞུས་བྱས་དྲུང་ཆེ་སྐད་བཏང་བྱས། ད་ང་ཚོ་སྔོན་མ་ཡིན་ན་དང་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་དངུལ་བསྡུ་ཡའི་ཐོག་ལ་ཟུར་ཟ་དང་མི་འདུག་ལ་རྩིས་ཞིབ་ཀྱི་རྩིས་ཞིབ་གནང་དགོས་པ་མ་རེད། བར་སྐབས་ཀྱི་ང་ཚོ་བཅུག་པ་རེད། འདི་རྩིས་ཞིབ་བྱེད་དགོས་གལ་ཆེན་པོ་ཆགས་འདུག་རང་ཉིད་ཕྱི་རྒྱལ་ཡུལ་གྲུ་མང་པོ་ཕྱིན་པའི་སྐབས་སུ་གནས་བབ་མང་པོ་ཤེས་ཀྱི་ཡོད། མཐོང་གི་འདུག་སྐབས་སྐབས་ལ་ཆེད་མངགས་བྱས་བཞག་པ་གལ་མ་རེད། དེ་འདྲའི་ལྷོད་ཡངས་ཤོར་ལྷོད་ཡངས་ཤོར་ཡོང་ས་རེད། བྱས་ན་ཡིན་གཅིག་མིན་གཅིག་ང་ཚོ་འདི་ནས་ཕར་བྱུང་འཛིན་ག་ཚོད་ཕར་བཏང་གི་འདུག་ང་ཚོ་གི་ད་ལྟའི་བྱས་ན་ཨ་རི་དོན་གཅོད་ཡིན་ནའི་དང་སྐུ་ཚབ་དོན་གཅོད་འདི་གི་དེ་རེད། སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་བྱུང་འཛིན་འདི་བོད་རིགས་སྤྱི་མཐུན་ཚོགས་པ་དང་ཕར་བཀྲམ་དགོས་པ་འདི་ཚང་མ་ཞིབ་འཇུག་བྱས་རྩིས་ཞིབ་ངེས་པར་དུ་བྱེད་དགོས་ཀྱི་འདུག་ངས་རྩིས་ཞིབ་འགན་འཛིན་དང་དྲུང་ཆེ་ལ་དཔེ་ནན་པོ་བྱས་མངགས་ཡོད། འདི་གང་ཡིན་ན་དེ་འདྲའི་མ་ཡོང་གི་མཐའ་སྡོམ་བཀག་ཡ་དེ་སྔོན་མ་ནས་སོ་སོ་དེ་ཚོར་བསྡད་ཀྱི་ཡོད་ཞུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་2016ལ་ང་བཀའ་བློན་ཆགས་ཚར་ནས་2016ཕྱི་ཟླ་11ནང་ལོགས་ལ་ཁོ་ལོ་ར་ཌོ་ཌེན་ཝར་ལ་ང་ཕྱིན་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྐབས་དེའི་ཚོགས་ཆེན་སྐབས་སུ་སྐུ་མགྲོན་གཙོ་བོ་ཞིག་བཅར་བ་ཡིན། དེ་དུས་ཙམ་པ་ལ་བཀའ་མོལ་བྱུང་བ་དེ་བདེན་པ་རེད། ཁྱེད་ང་ཚོ་དེ་དུས་ཙམ་པ་ལ་ཕར་མ་ཡོང་སྔོན་ལ་ས་ཆ་ག་བ་ག་བ་འགྲོ་དགོས་འདུག་འདི་ཕྱིན་པའི་ཞོར་ལ་ཟབ་སྦྱོང་ཕུལ་གཏམ་བཤད་བྱས། དེ་ནས་འདི་ག་བ་ག་བ་འགྲོ་ལས་རིམ་གྱི་བང་བསྒྲིགས་ཡོད་རེད། འདི་དུས་ཙམ་པ་ནིའུ་ཡོག་ལ་ངས་ཉི་མ་གཉིས་མ་གཏོགས་བཞག་མེད། སྐབས་དེ་དུས་ནིའུ་ཡོག་གི་ཚོགས་གཙོ་གཞོན་པ་གིས་ཨ་ནི་ཉི་མ་གཉིས་འདང་གི་མ་རེད། མ་གིར་ཕེབས་རོགས་བྱེད། ཉི་མ་བཞི་ལྔ་བཞུགས་རོགས་བྱེད། ང་ཚོ་གནམ་གྲུ་འགྲོ་སོང་ཚང་མ་ཁོང་བཏང་གི། འགྲོ་སོང་ཆ་ཚང་ནིའུ་ཡོག་གིས་བཏང་སོང་། ད་ང་མ་གིར་དངོས་སུ་ནིའུ་ཡོག་སླེབས་པའི་སྐབས་སུ་གང་ཟག་དེ་མཐོང་ཡ་ཡོད་མ་རེད། དེ་དུས་ཙམ་པ་ངེད་ཀྱིས་དངུལ་དེ་ཤེས་ཀྱི་ཡོད་མ་རེད། ད་ཡང་ད་བཀའ་མོལ་གནང་སྟངས་ཅིག་གི་འགྲོས་ལ་ཧ་ལམ་དཔལ་འབྱོར་བཀའ་བློན་དེ་དུས་ནས་ཤེས་ཀྱི་ཡོད་པ་འདྲ་བོ་འདྲ་བོ་ཅིག་བཀའ་མོལ་གནང་སྟངས་མ་སོང་སྟེ་འགྲོས་དེ་འགྲོ་ཡ་ཉེན་ཁ་འདུག་བྱས་ཙང་དེ་དུས་ངས་དངུལ་ཤེས་ཀྱི་ཡོད་མ་རེད། ད་ངས་ཅི་ད་ཉི་མ་དང་པོ་ལ་ཁོང་ཕེབས་ཡ་མི་འདུག་ཉི་མ་མི་ཚང་མ་ཉི་མ་དང་པོ་ཕེབས་ཐུབ་ཡ་ཡོད་མ་རེད། ད་ཁོང་ཚོ་སོ་སོ་གི་ལས་ཀའི་ཞོར་ལ་རེད་བ། ཉི་མ་རེ་རེ་མི་མ་འདྲ་མ་འདྲ་བྱས་ཕྱག་རོགས་གནང་མཁན་དཔེ་མི་སྲིད་ཡག་པོ་བྱུང་སོང་། ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་ཉི་མ་བཞི་པ་ལ་སླེབས། ངས་ཨོ་ཚོགས་གཙོ་གཞོན་པ་ག་པར་ཕྱིན་མཐོང་ཡ་ཅིག་མི་འདུག་བཀའ་འདྲི་སྐད་ཆ་དྲིས་པ་ཡིན། གས་གསུང་གི་མི་འདུག་ཚུར་སླེབས་དུས་ཨ་ནི་དཀའ་ངལ་དེ་གོ་སོང་། དཀའ་ངལ་གོ་དུས་ལམ་སང་ཁ་པར་རྒྱག་བྱས། ད་གང་། སྔ་རྗེས་གཉིས་ཀྱི་སྒོར་མོ་3000་ཅིག་བཀའ་མོལ་བྱས་པ་རེད། འདི་ཚང་མ་བརྗེད་ཚར་བཞག་འདི་བརྗེད་པ་འདི་བརྗེད་བཞག་ཞུ་ཡ་ཡིན། ད་འདི་མིང་འདི་ནི་བོད་ནས་ཆོས་སུ་གས་མ་སྐབས་དེའི་ཚོགས་གཙོ་གཞོན་པ་རེད། དངུལ་འདི་ཆད་པ་དཀའ་ངལ་འཕྲད་ནས་ཕལ་ཆེར་འདི་གཉིས་ཕེབས་ཐུབ་ཡོད་ས་མ་རེད། དེ་འདི་རྗེས་ལ་དངུལ་འདི་བརྗེད་བཞག་བརྗེད་ཚར་ནས་གཙང་མ་ཆགས་ནས་འདི་གཙང་མ་ཆགས་བསྡད་བཞག་འདི་ངས་གསལ་པོ་བྱས་ཏེ་ཞུ་ན་བསམ་སོང་། གཙང་མ་ཆགས་བསྡད་བཞག་ད་གང་ལྟར་ཡང་སྙིང་དེ་ག་ནང་བཞིན་གྱི་ད་འདི་དང་འབྲེལ་བའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་གི་ཆེད་དུ་མ་དངུལ། ཁ་སང་གི་དེ་གསུངས་སོང་། དེ་རིང་གི་གསུངས་སོང་། ད་ངས་དཔལ་ལྡན་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་བ་ནང་བཞིན་ང་ཚོའི་ངོས་ནས་ད་ལྟའི་གནས་སྐབས་ལ་གནང་ཐུབ་ཡ་རྩ་བ་ནས་ཡོད་མ་རེད། ཐག་ཆོད་པོ་བྱས་བྱས་གཞུང་གི་བང་མཛོད་བདག་པོ་ཡིན་པ་སོང་ཙང་དེ་ལ་དཀའ་ངལ་མང་པོ་ཡོད་རེད། དེ་ཙམ་གནང་ཐུབ་ཡ་ཡོད་མ་རེད། ད་ད་རེས་སྔོན་རྩིས་ནང་བཀའ་འཁྲོལ་གང་ཡོད་མ་རེད། མ་འོངས་པ་གནང་ཡོང་བཀའ་འཁྲོལ་ཞུས་པ་ནས་དོ་གྲངས་ག་ཚོད་འགྲོ་ཆ་གི་འདུག་གནང་ཐུབ་ཡ་གི་གཞི་རྩ་གང་ཡོད་མ་རེད། ད་ལྟའི་གནས་སྐབས་འདི་ལ་གང་ཡིན་ཟེར་ན་ད་རེས་ལམ་སང་སྤྲད་པ་ན་གནས་སྟངས་འདི་ལ་རྐྱེན་བྱས་ནས་ང་ཚོ་ཡག་པོ་ཡོང་ས་མ་རེད། དཔེ་གཟིགས་དགོས་རེད། ད་ལྟ་རྐྱེན་དེ་བྱུང་ནས་དེ་འདྲའི་ཐོག་ལམ་ཁ་གཏོད་པ་ནི་འདི་ཙམ་མ་འོངས་པ་ཚེ་ལ་ག་རེ་ཆགས་སྐབས་དེའི་ཚེ་དེ་དུ་ལྟ་ཡ་རེད་བ། ད་ལྟའི་གནས་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ང་ཚོའི་ངོས་ནས་མཐུན་འགྱུར་གཞན་པ་ག་རེ་ཞུ་དགོས་ཀྱི་འདུག་ཁོང་ཚོས་ཕྱག་ལས་གནང་ཡ་ལ་བསྔགས་བརྗོད་ཞུ་ཡ། རྒྱབ་སྐྱོར་ཞུ་ཡ། མི་སྣ་ངོ་སྤྲོད་བྱེད་ཡ། དེ་ནས་ཤེས་ཡོན་ཐོག་ནས་ཤེས་རིག་གི་མཐུན་འགྱུར་བྱ་ཡ། དེ་ག་ཚང་མ་སྦྱར་བསྡད་དགོས་རེད། བྱ་ཡ་དེ་མང་པོ་སྦྱར་བསྡད་དགོས་ཙམ་པ་ད་ལྟའི་གནས་སྐབས་ལ་ཚོགས་ཁང་རྒྱག་ཡ་མ་དངུལ་གནང་ཡ་དེ་རྩ་བ་ཉིད་ནས་ཡོང་ཡ་ཁོ་ཡོད་མ་རེད། ད་མ་འོངས་པ་ཟེར་ཡ་རེད། ཁོ་སྐབས་དེ་དུས་ལྟ་ཡ་རེད་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་གོ་མདོར་བསྡུས་བསྡུས་གསུང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ། དེ་ནས་ད་སྒྱུ་རྩལ་མ་དངུལ་སྐོར་ལ་སྐུ་ངོ་སྤྱི་འཐུས་ཀྱིས་བཀའ་འདྲི་གནང་སོང་། འདི་ཡང་སྒྱུ་རྩལ་མ་དངུལ་སྐོར་ལ་ད་ལྟའི་གནས་སྐབས་ལ་རྩ་འཛིན་ལམ་སྟོན་གང་ཡང་ཡོད་མ་རེད། མ་དངུལ་ཉུང་ཉུང་ཞིག་འདི་སྒྱུ་རྩལ་བ་རི་མོ་འབྲི་མཁན་དེ་ག་ནང་བཞིན་གྱི་གཞས། དེ་ག་ནང་བཞིན་གྱི་གླུ་གར། དེ་ག་ནང་བཞིན་གྱི་ཐང་ག་དེ་ག་ནང་བཞིན་གོས་ག་རེ་ནས་འདི་གས་ལ་རོགས་སྐྱོར་བྱེད་ཀྱི་ལམ་བཙལ་ནས་བྱེད་རྒྱུ་རེད། འདི་གཅིག་ཡིན། འདི་སྒྲུབ་པའི་ཐོག་ནས་ང་ཚོ་སྒྱུ་རྩལ་ད་ལྟའི་གནས་སྐབས་ལ་ལམ་སྟོན་གང་ཡང་མེད། ཡིན་ནའི་སྐུ་ངོ་སྤྱི་འཐུས་དགོངས་པ་བཞེས་པ་ནང་བཞིན་ཏན་ཏན་འདི་འདྲའི་མ་འོངས་པ་ལས་གཞི་ཆེན་པོ་ཆགས་ན་ཡང་རྩ་འཛིན་ལམ་སྟོན་ན་ཕན་ཐོགས་ཀྱི་བསམ་བློ་ན་ཏན་ཏན་བཀའ་ཤག་ནང་བཀའ་བསྡུར་ཞུ་ཆོག་གི་རེད་ཞུ་ཡིན། འདི་གཅིག་ཡིན། དེ་ནས་དཔྱ་དངུལ་བསྡུ་ཕྱོགས་སྐོར་འདི་ད་ད་གིན་ངས་གོང་དུ་ཞུ་བ་ནང་བཞིན་ཆུ་སྔོན་ལམ་ཤོར་མ་ཆགས་ཡའི་ཆེད་དུ་ཨ་ནི་ད་རིང་གནད་དོན་དེ་བྱུང་ཚར་བའི་རྗེས་ལ་ཏན་ཏན་ཕར་ལམ་སང་དཔལ་འབྱོར་ལས་ཁུངས་ནང་གོ་བསྡུར་ཞུས། ང་གོ་བ་དེ་སྐྱག་རྫུན་མིན་ད་བདེན་པ་བདེན་རྐྱང་ཡིན། སྤྱི་མཐུན་ཚོགས་པའི་ང་ཚོས་50་ཚོགས་འདུ་ཉིན་མོ་དུ་གོ་གོ་མ་སོང་། ཁ་ཡོད་ལག་ཡོད་གོ་བ་འདི་ཉིན་མོ་དང་པོ་དང་རྐྱང་ཡིན། འདི་གོ་བྱས་གནས་ཚུལ་བྱུང་ཚོགས་གཙོ་སྐད་བཏང་འདི་སྐད་ཆེན་པོ་དང་པོ་ཡིན། འདི་ཙམ་པ་ལ་འདི་ང་འགན་བཟོས་མ་སོང་། འདི་ད་དཔལ་འབྱོར་དྲུང་ཆེ་ལས་ཀ་ནས་ཡིག་ཐོག་རྩ་བ་ནས་འབྱོར་མི་འདུག་ད་འདི་དཀའ་ངལ་ཆེ་ཤོས་འདི་རེད། བཀའ་འཁྲོལ་མེད་པ་ལ་དེ་སྔའི་ལམ་ལུགས་རྩ་བ་ནས་མི་འདུག་བཀའ་འཁྲོལ་སྤྲད་མི་འདུག་བྱས་ན་མ་འོངས་པ་འདི་འདྲའི་མ་ཡོང་ལ་ང་ཚོ་ཐབས་ལམ་ག་རེ་བསྟེན་དགོས་འདུག་ག་བ་ཤུགས་ཆེ་རུ་བཏང་དགོས་འདུག་ག་འདྲས་བྱེད་དགོས་ཀྱི་འདུག་འདི་བསམ་བློ་བཏང་བསྡད་ཀྱི་ཡོད། དེ་ག་ནང་བཞིན་ཁ་སང་སྔོན་དུ་ངས་ཞུས་པ་ནང་བཞིན་རྒྱ་གར་གྱི་ད་ང་ཚོ་ཁེ་ལས་པ་ཆེན་པོ་མཉམ་དུ་གོ་བསྡུར་བྱས་དྲ་རྒྱའི་ཐོག་ནས་དངུལ་བསྡུ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད། དྲ་རྒྱའི་ཐོག་ནས་དངུལ་བསྡུ་ན་རང་བཞིན་དངུལ་ཁང་ནང་ཐད་ཀར་འཛུལ་ཡས་རེད། ད་འདི་ལ་ཡང་དགེ་དང་སྐྱོན་གཉིས་ཆ་ཡོད་རེད། ད་ལས་ག་རེ་བྱས་ན་དགེ་སྐྱོན་གཉིས་དེ་འདྲའི་ཐོག་ནས་འདི་ཆགས་དུས་ཙམ་པ་ལ་ད་ལྟ་ངེད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ནིའུ་ཡོག་དང་འབྲེལ་བའི་གི་ཚོགས་ཁང་སྐོར་འདི་ཕལ་ཆེར་འདི་ནས་ཐག་ཆོད་པ་ཞུ་ཡ་དང་། དེ་རིང་གི་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཕྱག་ལས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་བྱས། གང་ལྟར་དང་བླངས་དཔྱ་དངུལ་འདི་ཡིན་གཅིག་མིན་གཅིག་དུས་ཚོད་ནང་ལོགས་ལ་དོན་གཅོད་སོ་སོ་གི་དངུལ་ཁང་ལ་བཏང་དགོས་ཡ་འདི་ཚང་མའི་ལས་འགན་རེད་ཞུ་ཡིན། འདི་དང་སྦྲགས་བྱས་ཡང་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་གཅིག་གིས་སུད་སི་དང་སྦྲགས་ནས་སུད་སི་གི་ནང་ལོགས་ལ་དངུལ་བསྡུ་སྟངས་འདི་ཁ་སང་ངས་གསལ་བཤད་གཙང་མ་ཞུ་ཡིན་བསམ་གྱི་འདུག་ཡིན་ན་ཡང་དེང་སང་གནས་ཚུལ་འདུག་བྱུང་བ་དང་དྲ་རྒྱ་ནང་ཐོན་ལམ་སང་ཡི་གེ་སླེབས་ཏེ་དཔེ་ཆ་ཆ་ཆ་སླེབས་ཡོང་གི་འདུག་ལས་རིམ་གནང་ཕྱོགས། ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་རྣམས་ལས་རིམ་རྣམས་ཀྱང་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དཔལ་འབྱོར་བཀའ་བློན་གྱིས་ནིའུ་ཡོག་ལ་སྐོར་སྐྱོད་དང་འབྲེལ་བའི་ཐོག་ནས་གནད་དོན་དེ་གསལ་པོ་ཤེས་ཀྱི་མེད་གསུངས་རེད། ད་ལྟའི་གཞི་རྩའི་ཆ་ནས་དཔལ་ལྡན་བཀའ་བློན་ཨ་རིར་ཡོད་པའི་སྐབས་ལ་ཤེས་ཀྱི་ཡོད་དང་ཚུར་ཕེབས་ནས་ཤེས་ཀྱི་ཡོད་མེད་ངས་ཁ་གསལ་བྱས་ནས་ཤེས་མ་སོང་སྟེ། ཡིན་ནའི་སྐབས་དེ་དུས་ཀྱི་དཔལ་ལྡན་བཀའ་བློན་གྱིས་ལམ་སྟོན་ཡང་གནང་བཞག་ལམ་སྟོན་གནང་ས་དེ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་ཚོགས་གཙོ་ཟུར་པ་དེ་ལ་ལམ་སྟོན་གནང་ལ་ལམ་སྟོན་གྱི་ནང་བཞིན་ཁོང་ཚོ་མ་འགྲོ་ནས་ད་ལྟའི་གི་ད་སྐབས་དེ་དུས་དཔྱ་ཁྲལ་ལག་དེབ་3800་དེའི་གནད་དོན་དེ་བདའ་འདེད་བཏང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 ་བདའ་འདེད་བཏང་ནས་ཟླ་བ་གཅིག་ལྷག་ཙམ་གྱི་གཞི་ནས་འཕྲད་པ་རེད། སྐབས་དེ་དུས་དཔལ་ལྡན་བཀའ་བློན་ཕ་ན་ཡོད་པའི་སྐབས་ལ་ཁ་པར་བརྒྱུད་ནས་འབྲེལ་བ་བཟུང་། སྐད་འཕྲིན་བརྒྱུད་ནས་འབྲེལ་བ་བཟུང་ནས་གང་ལྟར་ཡང་སྐབས་དེ་དུས་དཔལ་ལྡན་བཀའ་བློན་ཕ་ན་ཡོད་དཔལ་འབྱོར་བཀའ་བློན་ཡོད་པའི་སྐབས་ནས་མཇལ་འཕྲད་བྱུང་ཡོད་མ་རེད། དེ་ཚོ་གནད་དོན་དེ་གསལ་པོ་བྱུང་གི་འདུག་ཁྱད་པར་དུ་2017་ལོ་ཕྱི་ཟླ་3་པའི་ཏ་རིག་17་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བསྡད་ཡོད་ན་གསལ་བཤད་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ནས་གལ་སྲིད་2017་ལོ་གི་ཕྱི་ཟླ་3་པའི་གི་ཏ་རིག་17་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁ་གསལ་པོ་བྱེད་འདོད་མེད་པ་ཡིན་ན་ངས་ཨུ་ཚུགས་ཞེ་དྲག་རྒྱག་གི་མེད། ད་ག་ནང་བཞིན་གྱི་ད་དུང་གི་ཚོགས་གཞོན་དེ་གིས་ཁོང་ཚོ་གི་དཔྱ་ཁྲལ་ལག་དེབ་ལ་ད་རྦད་དེ་མར་ཕུད་དགོས་ན་འགྲིག་གི་མེད་པ་ཡིན་དུས། དཔྱ་ཁྲལ་ལག་དེབ་ཀྱི་འགན་འཛིན་དེ་བརྗེ་པོ་བླུགས་ནས་རྩ་ནས་ལག་པ་འཆང་མ་ཆོག་པའི་བཞག་ནས་ཡང་དེ་ནས་གནད་དོན་བྱུང་ཤག་དེ་རྗེས་ལ་ཡང་དངུལ་གྱི་དཀའ་ངལ་འཕྲད་ཤག་དཀའ་ངལ་འཕྲད་ནས་ཡང་ཟླ་བ་ནས་ཟླ་བ་ལྷག་ཚོང་ཁང་ནང་དངུལ་སྤྲད་མ་ཐུབ། ཕྱིས་སུ་རྒྱུན་ལས་ལ་དཀའ་ངལ་རྙོག་དྲ་མང་པོ་བྱུང་ས་ཡིན་ན། ངས་དེ་ཚོ་རགས་ཙམ་ཞིག་ཞུ་བ་ཡིན་མ་གཏོགས་ཞིབ་ཕྲ་བ་ཞུ་མེད། མ་འོངས་པ་འདི་རྗེས་ཀྱི་ཞིབ་ཚགས་རག་སོང་ན་ཞུ་གི་ཡིན་ཞུ་བ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གོང་མདོར་བསྡུས་བསྡུས་ཀྱི་ཐོག་ནས་གསལ་བཤད་གནང་གནང་རོགས་ཞེས་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཚུར་སླེབས་པ་དང་གནས་ཚུལ་གོ་ནས་ད་གིན་འདི་ནས་གསུངས་པ་ནང་བཞིན་ཚོགས་གཙོ་ལ་ངས་ཞལ་པར་ཕུལ་བྱས་གང་ལྟར་འདི་འདྲའི་གནས་ཚུལ་གོ་ཡས་འདུག་དོ། ཁ་སང་ཕལ་ཆེར་ང་ཕ་གིར་ཡོང་དུས་གདོང་པ་མ་བསྟན་ཡས་འདི་ཕལ་ཆེར་འདི་འདྲ་ཡིན་ས་རེད་དོ། སྐད་ཆ་གོ་ཡས་འདུག་ལབ་དུས་ཙམ་པ་ལ་འདི་ནས་གང་གསུངས་པ་བདེན་པ་རེད། འདི་བདའ་འདེད་བྱས་ནས་ད་དངུལ་འདི་ཁ་སང་འདི་རྗེས་ལ་སྤྱི་མཐུན་ཚོགས་པའི་ཟུར་པ་གི་རྒྱུན་ལས་ཅིག་འདུག་བ་ཕེབས་སོང་། གནད་དོན་འདི་ག་རེ་ཆགས་སོང་གཙང་མ་ཆགས་སོང་གསུངས་འདུག་འདི་ཁོ་སྐབས་དེ་དུས་དངུལ་མ་སྤྲད་པ་དང་ལྷག་པ་དང་དེ་ནས་ད་འདི་འདྲས་རེད་ཤག་མང་པོ་གཅིག་གིས་ཨོ་ཁྱེད་རང་འགྲོ་གི་འདུག་དངུལ་འདི་ཁུར་ཡ་ཟེར་ཁྱེད་མཉམ་དུ་ཁུར། གཅིག་ཁྱེར་གཉིས་ཁྱེར། ཨ་ནི་དངུལ་འདི་ཕ་གིར་མ་སྤྲད་པ་བྱས་བྱུང་འཛིན་འདི་ཕར་སྤྲད་འདི་འདྲས་འདི་འདྲས་བྱས་ལྷག་བསྡད་རྒྱུ་ཡིན་ས་རེད། ད་ཡིན་ནའི་གང་ལྟར་ཡང་ནི་གནང་སྟངས་གནང་ལུགས་འདི་སྐབས་དེའི་ཚོགས་གཞོན་གྱིས་འགྲིག་མི་འདུག་ད་བྱོས་བཤད་ན་ཕལ་ཆེར་འདི་འགྲིག་ཡོད་ས་རེད། འདི་འགྲིག་མི་འདུག་ཞུ་ཡ་ཡིན། བྱས་ན་སུད་སི་དང་འབྲེལ་བའི་ཐོག་ནས་སུད་སི་ནང་ལོགས་ལ་སུད་སི་གི་ཚོགས་ཆུང་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་སུད་སི་གི་ཁོ་རང་ཚོ་གི་གཏན་འབེབས་བྱས་པའི་སྒྲིག་གཞི་ཅིག་འདུག་ཡོད་ཡོད། སྒྲིག་གཞི་དེ་དེ་སུད་སི་ལ་ཡང་བོད་རིགས་མི་མང་ཡང་ནང་བཞིན་སུད་སི་བོད་རིགས་མི་མང་དེ་ས་གནས་འཐུས་ཚོགས་ངོ་བོ་ཡིན་པ་ང་ཚོ་གྲོས་ཚོགས་ར་བ་འདིའི་གི་སྐབས་གཅིག་གི་དཔལ་ལྡན་ཚོགས་གཙོ་གིས་བཀའ་ཡིག་གནང་བྱས་ས་གནས་འཐུས་ཚོགས་ཀྱི་ཕྱག་ལས་གནང་གི་ཡོད་རེད། ཁོ་རང་ཚོའི་སྒྲིག་གཞི་བཟོ་དུས་ནང་ལོགས་ལ་ཡིན་གཅིག་མིན་གཅིག་བོད་པ་ཚང་མ་ཚོགས་ཆུང་ནང་འཛུལ་དགོས་ཡ་གི་ཆ་རྐྱེན་ཅིག་བཟོས་ཤག་འདི་བཟོས་པ་ལ་བརྟེན་ནས་ཨ་ནི་མང་པོ་ཅིག་ཚོགས་ཆུང་འཛུལ་བྱས་དཔྱ་དངུལ་ཕུལ་ཡ་དེ་གི་ས་གནས་ཀྱི་ཚོགས་ཆུང་ཚགས་ཚུད་པོ་ཆགས་ཡ་དོན་དག་ལ་དངོས་སུ་གང་ནས་བཟོས་རྒྱུ་རེད། འདི་ཙམ་པ་འདི་ཡང་ཁོ་ཡང་སྤྱི་པའི་དོན་དག་ལ་བཟོས་བཞག་པ་ཡིན་ཙང་འདི་གལ་ཆེན་པོ་ཆགས་བསྡད་ཤག་བྱས་ཙང་ད་རིང་འདི་བརྒྱུད་ནས་ཨ་ནི་ཡིན་གཅིག་མིན་གཅིག་ཚང་མས་ཀྱི་ད་སུད་སི་ནང་ལོགས་ལ་བོད་ཚོགས་ཆུང་ནང་འཛུལ་དགོས་རེད་ཟེར་ནས་དེ་ནས་ཞུ་བདེ་བོ་གང་ཡང་མི་འདུག་ཁོ་ཡང་གནས་སྟངས་མང་པོ་ཅིག་ཡོད་རེད། ད་འདི་ཚང་མ་ང་ཚོ་ཆམ་པ་ལ་ཕན་ཡ་མ་ལ་གནོད་ཡ་མ་ལ་ཕན་ཆམ་དེ་འདྲ་ངས་སྐབས་འདི་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། གང་ལྟར་ཡང་སྙིང་མདོ་དོན་ཞུ་ཡ་ལ་ས་གནས་ཀྱི་ཚོགས་ཆུང་འདི་ཚགས་ཚུད་པོ་དགོས་ཡ་ལ་ཆ་རྐྱེན་བཟོས་པ་འདི་ལ་ཡ་ཚང་མས་ཕྱར་གྲུ་མཉམ་འདེགས་གནང་ཡ་འདི་གལ་ཆེན་པོ་རེད་ཤག་འདི་གནང་བའི་ཐོག་ནས་ཨ་ནི་དངུལ་འདི་རྒྱུ་ཡོད་པ་ཡིན་ན་ཞེ་པོ་ཅིག་གང་ཡང་དཀའ་ངལ་གང་ཡང་ཡོད་རེད་བསམ་གྱི་མི་འདུག་ད་འདི་ཁོ་རང་འགྲོ་སྟངས་གཅིག་སུད་སི་རང་གི་བོད་རིགས་མི་མང་གིས་གཏན་འབེབས་བྱས་པའི་གི་སྒྲིག་གཞི་ཡིན་དུས་ཙམ་པ་ལ་ད་སྒྲིག་གཞི་འདི་ཡང་ཕར་བསྡུར་བ་ན་ཏོག་ཙམ་དཀའ་ངལ་ཡོད་རེད། ད་འདི་ཚང་མ་དེ་རིང་ང་ཚོ་ཐེ་ལེ་བཟོས་ན་ཆོག་ས་གང་ཡང་ཡོད་རེད་བསམ་གྱི་མི་འདུག་ད་ས་གནས་ཀྱི་ས་གནས་ལ་དཔག་པའི་གི་སོ་སོ་གི་ཐབས་ལམ་བཙལ་བ་རེད། ས་གནས་ཀྱི་ཚོགས་ཆུང་ཚགས་ཚུད་པ་འདི་གནས་དགོས་ཡ་གལ་ཆེན་པོ་ཡང་འདི་འདྲ་བྱས་འདུག་ཚོགས་ཆུང་གི་ཚོགས་མི་ཡིན་པ་གང་ཞིག་ལ་དཔྱ་དངུལ་མ་ཕུལ་མཁན་དེ་འདྲ་ཡོད་རེད། ད་མང་པོ་མ་རེད། རེ་གཉིས་ཡོད་རེད། ད་འདི་ག་ཚང་མ་གི་ཚོགས་ཆུང་གི་ཚོགས་མི་ནང་ལ་ཡོད་རུང་མེད་རུང་དཔྱ་དངུལ་ཕུལ་དགོས། ཚོགས་མི་མེད་མཁན་ཚོ་གིས་ཚོགས་ཆུང་ལ་འཛུལ་ནས་ཕུལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་དེ་ངས་གསལ་འདེབས་རང་ཡིན་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ཡན་ཆད་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་རྒྱས་པ་ཞིབ་འཇུག་གནང་བའི་སྙན་ཐོའི་ཐོག་ལ་བགྲོ་གླེང་དང་། དཔལ་ལྡན་ཕྱི་དྲིལ་ལས་ཁུངས་ནས་འཛིན་སྐྱོང་གི་ལན་འདེབས་གསལ་བཤད་ཡོངས་སུ་རྫོགས་པ་གྲུབ་པ་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་དུས་ཚོད་ཕར་འགྱངས་བྱེད་དགོས་ཀྱི་འདུག་དེ་འདྲ་གི་ཐོག་ནས་ཕྱག་ཚོད་5་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།